ལགས་སོ། དེ་ནི་ད་ཚང་མ་ལ་དང་པོ་གར་དགོང་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་རེད་བ། ད་ངའི་སྐད་ཆ་ཅིག་ཡོད་ར། འདི་ད་ལྟ་འདི་ནི་མ་རེ་སྐུལ་གནང་བ་ནང་བཞིན་རེད། ད་དེ་ལས་བྱས་ནི་དམིགས་བསལ་གྱི་ད་དེ་འདྲ་ཞིག་མ་བཤད་རོགས་བྱེད་གསུངས་པ་རེད། ད་རྩ་བའི་གི་ང་འབྱུང་ཁུངས་པའི་ཞེ་པོ་ཅིག་ཤེས་ཡོན་ལྡན་པ་དེ་འདྲ་ད་གང་ཡང་མ་རེད། ད་ཡིན་ནའི་ག་ལ་གང་འཚམ་གྱི་སོ་སོའི་མི་ཚེའི་ནང་ལོགས་ལ་ཡ་རེད་བ། ག་རེ་ཟེར། ལོ་44ད་ངས་སྨན་རྩིས་ཁང་ནང་ལས་ཀ་བྱས་པ་རེད། ཨན་ཕྱི་རྒྱལ་ཡུལ་ལ་འགྲོ་ཡས་ཀྱི་ད་ང་ལ་གོ་སྐབས་མང་པོ་རག་པ་རེད། དཔེར་ན་1989དེ་བ་ལ་སུད་སི་ལ་འགྲོ་ཡས་གོ་སྐབས་རག་པ་རེད། དེ་འདྲའི་ལབ་པ་ནང་བཞིན་རེད། ཨན་ཕ་གི་ལ་གཅིན་སྙི་གི་ཉམས་ཞིབ་ཐོག་ལ་ལས་ཀ་བྱེད་རོགས་གྱིས། པད་མ་28ཟེར་ཞིག་ད་ཁྱོད་ཚང་མས་གོ་ཡོད་ཀྱི་རེད། འདི་གི་གཙོ་བོ་སྦྱིན་བདག་བྱས་པ་འདི་གི་ཨ་ནི་ང་ལ་རེ་སྐུལ་བྱས་པ་རེད། ཡིན་ནའི་ངས་ད་སོ་སོ་ཅིག་ཕྱི་རྒྱལ་དེ་བ་སླེབས་པ་ཡིན་ན་ལམ་སང་གོ་སྐབས་རག་པ་ཙམ་ཅིག་གོ་སྐབས་འཚོལ་ག་འགྲོ་གི་ཡོད་མ་རེད། ང་ག་དུས་ཡིན་ནའི་སེམས་ནང་ལ་བསམ་བློ་གཅིག་མ་ཞིག་ཡོད་མ་རེད། ང་ད་ག་རེ་ཟེར་དགོས་རེད། བོད་ནས་ཅིག་ནང་མིའི་ལོ་རྒྱུས་འདྲ་པོ་བཤད་པ་ཡིན་ན་རོ། ང་ཕ་མ་གཉིས་མེད་ཀྱི་སྤུ་གུ་ཅིག་རེད། གང་ཟེར་ན་ངའི་ཕ་ལགས་འདི་སྟོད་ནས་བྱས་དམག་མི་རེད། ཨ་མ་ལགས་འདི་གཞིས་ཀ་རྩེ་ནས་རེད། ད་ཨ་མ་ལགས་དང་པཱ་ལགས་གཉིས་བར་དུ་ལ་འབྲེལ་བ་བྱུང་རྗེས་ང་སྐྱེས་ཚར་བའི་གཞུག་གུ་ལ་ཁོ་གཉིས་ཁ་ཁ་བྱས་པ་རེད། པཱ་ལགས་ཀྱི་མི་རྒྱུད་འདི་གའི་ཚང་མ་བོད་གཞུང་གི་དམག་མི་རེད། ཨ་མའི་གི་ད་མི་རྒྱུད་འདི་གའི་ཚང་མ་གྲོང་གསེབ་རེད། ཞིང་པ་བཏང་མཁན། ཞིང་ཁ་ད་ཅིག་བཏབ་མཁན་ཅིག་ཡོད་ར། སྟོད་ཤིང་རི་དིང་རི་ཟེར་ས་དེ་ས་ཆ་འདི་བ་ནས་རེད་ཤག་ད་ངའི་ལོ་རྒྱུས་གོ་ཡས་དེ་ལ་ག་རེ་གོ་རེད་ཟེར་ན། ང་ཆུང་ཆུང་སྒང་ནས་ད་སྐྱེས་ཚར་བའི་གཞུག་ལ་ཕ་མ་གཉིས་བར་དུ་ལ་ལྟ་བ་མ་མཐུན་པའི་དཀའ་ངལ་བྱུང་རྗེས་ཨ་མ་མི་ཚང་ཁྲག་ཁ་བྱས། པ་ཕ་མི་ཚང་དེ་སྐྱོ་རེད་འདུག་ཨ། དེ་བྱེད་དུས་ཙམ་པ་ད་བོད་ལ་ནང་ལ་མནའ་མ་ཞིག་སླེབས་སོང་ན་མནའ་མ་དེ་གི་ནང་མི་གི་འགན་ཚང་མ་འཁྱེར་དགོས་ཀྱི་འདུག་ཨ། ད་གཡོག་པོ་རྒྱུག་ཡས་ད་ལས་ཀ་མང་པོ་ཞེ་པོ་བྱས། ཡིན་ན་ངའི་པཱ་ལགས་ཀྱི་ནང་མི་དེ་ལ་སྤུ་གུ་མང་པོ་ཞེ་དྲག་ཡོད་ས་རེད། སྤུ་གུ་ཧ་ལམ་10ཙམ་ཡོད་ས་རེད། དེ་འདི་འདྲ་ཡིན་དུས་ཙམ་པ་ད་ནང་མི་ནང་ལོགས་མཐུན་མ་མཐུན་དང་འདི་འདྲའི་དཀའ་ངལ་འདི་ཨ་ནི་མཐུན་པོ་མ་བྱུང་ཙང་ད་ཨ་མ་ཁོ་རང་ཏོག་ཙམ་ཅིག་དཔལ་འབྱོར་དང་ག་བ་ཡིན་ནའི་དཀའ་ངལ་མེད་དུས་མ་ལོག་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་ས་རེད་བ། དེ་ཡོད་དུས་ཨ་ནི་རྨོ་མོ་འདི་དབང་ཆེན་པོ་ཞེ་པོ་ཡོད་རེད་ས། རྨོ་མོ་འདི་ཁྱེད་རང་འདི་གཉིས་མ་འགྲོ་ན་རྒྱུགས། ངས་བུ་བཏང་གི་མེད་ལབ་བྱས་བཀག་བཞག་འདུག་བ། བྱས་ཙང་བོད་ལ་ཡ་ཁྲིམས་ཅིག་ཡོད་རེད། ཁྲིམས་ཡག་པོ་ཞེ་དྲག་ཡིན་ས་རེད། ངས་འདུག་བསམ་བཏང་ན། རྒྱ་གར་དང་འདི་བ་ནང་ལོགས་དང་ཕྱི་རྒྱལ་འདི་བ་ནི་རྙོག་དྲ་ཞེ་དྲག་ཞི་མ་བ་ཁྲིམས་ཅིག་རེད་ཤག་བུ་ཕ་བཏགས་དང་བུ་མོ་མ་བཏགས་ཟེར་སྐད་ཆ་ཅིག་ཡོད་རེད་ས། བུ་སྐྱེས་པ་ཡིན་ན་པ་ཕས་ཉར་ཆོག་གི་ཡོད་རེད་ས། པ་ཕ་ལ་100%ཐམ་པ་དབང་ཆ་འདུག་བ། ད་བུ་མོ་སྐྱེས་པ་ཡིན་ན་ཨ་མའི་གི་ཁྲིད་ཆོག་ཡས་ཀྱི་དབང་ཆ་དེ་ཨ་མ་ལ་འདུག་བ། ད་ཡིན་ནའི་ཁྲིད་མ་ཁྲིད་བྱས་ན་ཕ་མ་གཉིས་ཀྱི་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་རེད། ཡིན་ནའི་ཁྲིམས་ཐོག་ནས་འདི་འདྲས་ཅིག་རེད་ས། འདི་ཡིན་པ་ཡིན་ཙང་ད་ང་བུ་ཕ་བཏགས་བྱེད་དུས་ཙམ་པ་ང་པ་ཕས་ཀྱིས་ཉར་བ་རེད། པ་ཕ་ཆང་ས་བརྒྱབ་རེད། ཡང་སྤུ་གུ་བཞི་ཙམ་ཡོད་རེད་ད། ང་ཕ་མའི་གི་གདོང་པ་མཐོང་མ་མྱོང་ལབ་ན་ཧ་ལམ་འགྲིག་གི་ཡོད་རེད་ད། གང་ཞེ་ན་པཱ་ལགས་ནི་དམག་མི་ཡིན་དུས་ཙམ་པ་དམག་སྒར་ལ་འགྲོ་བསྡད་ཀྱི་ཡོད་ཟེར་བ། ནང་ལ་ཞེ་དྲག་ཡོང་གི་ཡོད་ས་མ་རེད། ཨ་ནི་ཨ་མ་དང་ཁ་ཁ་བྱས་ཚར་བའི་གཞུག་ལ་ངས་མཐོང་མ་མྱོང་ལབ་ན་འགྲིག་གི། ང་གདོང་པ་གི་དབྱིབས་འདྲ་བོ་དང་གདོང་པའི་བཟོ་ལྟ་འདི་འདྲའི་འདྲ་བོ་ཅིག་ཡོད་བསམ་པའི་ང་དམིགས་ཡུལ་ལ་འཆར་གྱི་མེད། འཆར་གྱི་མེད་པ་ཡིན་ནའི་ང་ཕ་མ་ཞེ་པོ་དྲན་ཡས་དང་འདི་འདྲའི་གི་ཡང་ཅིག་ཕྱི་རྒྱལ་ནང་ལ་འདི་འདྲའི་ཡོང་གི་འདུག་ཨ། འདི་འདྲའི་གི་བསམ་བློ་གི་ཡང་སླེབས་ཀྱི་མེད། ཡང་ང་ལ་ཡང་དམིགས་བསལ་གྱི་སོ་སོ་ལས་འདྲ་བོ་ཅིག་སྤོ་བོ་དེ་ཡང་ཡག་པོ་ཞེ་པོ་ཅིག་ཡོད་ས་རེད་འདུག་ཨ། སྤོ་བོ་དེ་ང་རྒྱལ་བ་ལ་འཁྱེར་ཡོང་རྗེས་ཕལ་ཆེར་ལོ་གསུམ་བཞི་ལ་ཡོད་དུས་ཙམ་པ་ནས་བོད་ནས་ཚུར་ཁྲིད་ཡོང་རྗེས་ནེ་པཱལ་ལ་སླེབས་འདུག་ཨ། ནེ་པཱལ་སླེབས་དུས་ཙམ་པ་ནེ་པཱལ་ལ་དེ་འདྲ་ཤར་ཁུམ་བུ་ཟེར་ཅིག་ཡོད་རེད། དེ་ས་ཆ་དེ་སླེབས་ཤག་དེ་ལ་ཡང་ནི་ཁོ་རང་སྤུན་ཀྱག་ཚོ་ལ་ཕར་བཅོལ། ཨ་ནི་ངའི་པ་ཕ་དེ་ཚུར་ཡོང་ཐུབ་ཡོད་མ་རེད་བ། ནང་མི་དང་སྤུ་གུ་ཡོད་དུས་ཁོ་རང་ཕར་ལོག་ཕྱིན་འདུག་ཨ། དེ་འདྲ་བྱས་ནས་ཨ་ནི་ཕལ་ཆེར་60ཙམ་བ་ཅིག་ལ་ང་ད་ལྟ་ཡི་གེ་ནས་བལ་ཡུལ་ནས་མར་སླེབས་རྗེས་རྡ་རམ་ས་ལ་སླེབས་ཤག་རྡ་རམ་ས་ལ་སླེབས་དུས་ཙམ་པ་རྡ་རམ་ས་ལ་ལ་ད་སློབ་གྲྭའི་ནང་ལ་ད་བུ་གསོ་ཁང་ལ་ཚུད་ཀྱི་ཡོད་མ་རེད། ཡང་ང་དེ་ཆེ་གྲས་ཡིན་ས་རེད། ད་ཆུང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 ་དེ་འདྲ་བུ་གསོ་ཁང་བྱེད་དུས་དེ་ཚོ་མ་བུ་དམར་འབྱར་འདྲ་བོ་དེ་འདྲའི་ད་ལོ་གཉིས་གསུམ་དེ་འདྲའི་འོག་ལ་མ་གཏོགས་དེའི་ཐོག་ལ་ཡ་ཞེ་དྲག་ཉར་གྱི་ཡོད་ས་མ་རེད་པ། ང་ཟུར་ཚོགས་ལ་བཞག་པ་རེད། ཟུར་ཚོགས་ཟེར་དུས་སློབ་གྲྭ་ད་སྤུ་གུ་ཆགས་ས་རེད། ང་རང་ཚོ་བཙན་བྱོལ་བོད་མི་ཚོ་རྒྱ་གར་ཕྱིན་ན་ད་ནེ་པཱལ་ནས་བ་ད་སྤུ་གུ་ཆུང་ཆུང་དུས་བསྡད་ས་ཨ་ནི་འདི་ནི་མ་སུ་རི་དང་ཌལ་ཧོ་སི་དང་བ་བཏང་གི་འདུག་ཨ། ད་ང་ལ་ཐོབ་ཐང་ཞིག་ན་ང་མ་སུ་རི་འགྲོ་ཡ་རེད་ཤག་ཧོམ་སི་ལ་ཁ་ཆེ་ཕ་མ་གཉིས་མེད་ཀྱི་སྤུ་གུ་ཚང་མ་ཧོམ་སི་ལ་ཕར་བཏང་གི་འདུག་ཨ། ད་དེ་ཁ་ཐུག་དེ་ལ་འགྲོ་ཡས་ཀྱི་ཉི་མ་གཅིག་གཉིས་སྔོན་ལ་ང་ཆམ་པ་བརྒྱབ། ཚ་བ་ན་གྲོད་ཁོག་བཤལ་འདུག་ཨ། བཏང་ཐུབ་མི་འདུག་དེའི་གཞུག་ལ་ནི་ང་ཌལ་ཧོ་སི་སླེབས་རེད། ཌལ་ཧོ་སི་སླེབས་དུས་ཙམ་པ་ཟམ་གདོང་རིན་པོ་ཆེ་ད་ང་ཚོའི་པི་རིན་སི་པལ་རེད། སློབ་སྤྱི་རེད། ད་ངས་འདི་འདྲ་10པ་བར་དུ་ཌལ་ཧོ་སི་སློབ་སྦྱོང་བྱས་པ་རེད། དེའི་གཞུག་ལ་ང་ཐེངས་མ་གཅིག་ལ་ང་ལ་ཨེ་ལར་ཇིག་བྱས་པ་རེད། ད་ད་ལྟ་འདི་ངས་ད་དེ་དུས་ཙམ་པ་ཨེ་ལར་ཇིག་ཟེར་ན་མགོ་ཚོས་ཀྱི་ཡོད་མ་རེད་པ། སློབ་གྲྭ་རེད་པ། ཆི་པ་ཀི་ཟེར་རྒྱ་གར་གྱི་སྐད་ཞིག་འདུག་བ། དེ་འབུར་རྡོ་དེ་ལེ་ལེ་ལེ། ང་ཚོ་ཡིན་ན་ད་ཁམས་འདི་བ་ལ་བི་ར་ཟེར་གྱི་ཡོད་རེད་ཟེར། དེའི་མིང་ལ་གྲ་མ་ཟུག་པའི་གི་ག་རེ་ཟེར། གྲ་མ་ཟེར་དུས་ཤིང་གྲ་མ་ཟེར་ཡས་དང་ཚེར་མ་འདྲ་བོ་དེ་འདྲ་དང་། ཡང་འདི་དོ་ཟབ་ཚོད་བཟུང་ན་ཨ་ནི་ཟབ་ར་ལངས་བྱས་པགས་པ་དེ་ཡར་སྐྲངས་ཡོང་ཞིག་འདུག་བ། འདི་ཅིག་ན་བ་རེད། དེ་ན་དུས་ཙམ་པ། ད་དེ་དུས་CRC་མ་གཏོགས་མ་ཡོད་མ་རེད། སྨན་ཁང་རྒྱ་གར་སྨན་ཁང་ཡག་པོ་དེ་འདྲ་རྒྱ་གར་ལ་རང་བཙན་ཐོབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད། 47་ལ་རང་བཙན་ཐོབ་པ་རེད། ང་ཚོ་61་དུ་བ་སླེབས་ཚར་ར། ལོ་20་མ་གཏོགས་འགྲོ་གི་ཡོད་མ་རེད། དེ་ག་ཅིག་གི་སྨན་ཁང་དང་ཨ་ནི་ཌོག་ཊར་དང་དགེ་རྒན་ཞིག་དུས་ཙམ་པ་ཕུན་སུམ་ཚོགས་པ་ཞིག་ཡོད་མ་རེད། ཡིན་ནའི་CRC་ཟེར་དེ་Central Relief Committee་ཟེར་སྨན་ཁང་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལ་ཁྲིད་ཟེར་བ། ད་འདི་ཁྲིད་དུས་ཁོང་ཚོ་ལ་སྨན་སྤྲད་ས་གང་ཡང་མི་འདུག་གདོང་པ་ལ་ཡ་འཇུ་ཡའི་ཁི་རིམ་ཟེར་ན་གི་འདི་སི་པི་རིཊ་ཟེར་ན་ད་ང་ཚོ་ཡིན་ན་འདི་རེད་བ། ཏི་ཇབ་འདྲ་བོ་ཅིག Oxygen peroxide་ཟེར་འདི་སྨན་འདི་མིང་ལ། འདི་ང་ལ་འཇུ་ཟེར་འདི་བ། འདི་འཇུ་དུས་ངའི་གདོང་པ་ཚང་མ་ནག་པོ་ཆགས་ཟེར་བ་ཚིག་བྱས། ད་འདི་ནི་ང་བསམ་བློ་ཅིག་འཁོར་བ་རེད། ད་ཨེམ་ཆི་ཞིག་སྦྱང་དགོས་བསམ་པའི་བསམ་བློ་དང་པོ་བརྒྱུད་སྐུལ་འདྲ་བོ་འདི་འདི་ནི་བྱུང་བ་རེད། དེ་བྱས་ནས་ད་ངས་བོད་པའི་སྨན་འདི་འདྲའི་སློབ་སྦྱོང་བྱེད་ཡས་ཡོད་པ་ཤེས་ཀྱི་ཡོད་མ་རེད་ད། གང་ཟེར་ན་སྨན་རྩིས་ཁང་འདི་61་ལོར་བཙུགས་པ་རེད་བ། ང་61་ལོ་ལ་ད་རྡ་རམ་ས་ལ་སློབ་གྲྭ་ལ་སླེབས་ད་སླེབས་ཡོད་རེད། ཡིན་ནའི་དེ་དུས་ཙམ་པ་འདི་འདྲའི་གོ་རྟོགས་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ད་ཕྱི་རྒྱལ་གྱི་སློབ་གྲྭ་དེ་བོ་ད་MBBS་འདྲ་བོ་དེ་འདྲའི་སློབ་སྦྱོང་བྱེད་གར་འགྲོ་ཡས་ཀྱི་བསམ་བློ་གཅིག་སླེབས་ཚར་བ་རེད། གང་ཟེར་ན་ང་ལ་རྐྱེན་འཕྲད། རྐྱེན་འཕྲད་པ་དེ་སོ་སོས་མྱོང་། མྱོང་བ་དེ་ཚོར་བ་དེ་ད་བདེ་དང་སྡུག་ཟེར་གྱི་ཡོད་རེད་བ། ག་རེ་ཡིན་མིན་གྱི་ཚོར་དུས་ཙམ་པ་མི་ག་རེ་ཡིན་ནའི་དཀའ་ངལ་ཅིག་འཕྲད་པ་ཡིན་ན་དཀའ་ངལ་དེ་སེལ་ཐབས་དང་དེ་དཀའ་ངལ་དེ་གཞན་པ་ཅིག་ལ་འཕྲད་ན་ཨ་ནི་སོ་སོ་ལ་མྱོང་བ་དེ་ད་ཅིག་བདེ་བ་མྱོང་ན་བདེ་བའི་གི་ཚོར་བ་དེ་ལས་རིགས་བསམ་པ་རྒྱ་ཆེན་པོ་ཅིག་སླེབས། སྡུག་བསྔལ་ཅིག་ཡོང་ན་སྡུག་བསྔལ་འདི་ནི་སེལ་ཡས་ཀྱི་ཐབས་ལམ་ཅིག་ག་རེ་ཡོད་མིན་ཅིག་ཡང་འཚོལ་ཡས་ཅིག་ཡོད་རེད་བ། དེ་འདྲའི་རྐྱེན་འདྲ་བོ་ཞིག་འཕྲད་བྱས་ད། ཕྱི་རྒྱལ་སློབ་སྦྱོང་བྱེད་ཡས་དང་ཨེམ་ཆི་བྱེད་ཡས་ཀྱི་བསམ་བློ་ཞིག་འཁོར་དུས་ཧོབ་ཏེ་སྒང་ལ་ཌལ་ཧོ་སི་ནས་ཌལ་ཧོ་སི་ལ་ད་འདིར་སླེབས་པ་རེད། སྨན་རྩིས་ཁང་གི་དབུ་འཛིན་སྐུ་ངོ་བློ་བཟང་བསྟན་འཛིན་ཟེར་གྱི་ཡོད་རེད། ཁམས་འབའ་པ་རེད། ཁོ་རང་སྔས་མ་དགེ་རྒན་འོས་སྦྱོང་ཐོན་ཆོག་རེད་འདུག་ཨ། ཁོ་རང་སླེབས་བྱས་ད་ཁོ་རང་གི་ཡང་འདི་རེད། ངའི་གི་ཁམས་ཚན་དགེ་རྒན་ཅིག་ཡོད་རེད། རྒན་བསྟན་འཛིན་རྒྱ་མཚོ་ཟེར་གྱི་ཡོད་རེད། ཁོ་རང་མིང་ལ་ཏོག་ཙམ་ཁོ་རང་གི་འབའ་པ་ཅིག་ཁོ་གཉིས་ལུང་པ་གཅིག་པ་རེད། རྒན་འབུ་ཏྲ་ཟེར་གྱི་ཡོད་རེད། ད་མིང་འདོགས་དེ་ལ་རྒན་ལགས་ཀྱིས་གསུང་གི་རེད། ང་དགེ་རྒན་འོས་སྦྱོང་ཡིག་ཚད་བཏང་དུས་ཙམ་པ་འདི་དུས་རྒན་ལགས་ཚོ་གིས་ཁྱེད་རང་ཡིག་གཟུགས་ཡག་པོ་མི་འདུག་ཨ་ཟེར་ལབ་ཀྱི་འདུག་ཟེར། ང་ཡིག་གཟུགས་ཡག་པོ་ཡོད་ཟེར་ནས་ཡོང་གི་མ་བྱུང་ཟེར། རྒན་ལགས་ཏོག་ཙམ་རླུང་ཚ་པོ་འདྲ་བོ་ཅིག་ཡོད་རེད། བྱས་ཙང་ཁོ་རང་གཉིས་གྲོགས་པོ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་འདི་ནས་ཨ་ནི་བོད་སྨན་སྦྱང་མཁན་འདི་འདྲ་ཡོད་ན་ཨ་ནི་གོ་སྐབས་ཡོད་རེད། ངས་ཀྱི་ཐོ་རྒྱག་གི་ཡིན། ཡོད་ན་དེ་སྐད་ཆ་དྲིས་ལབ་བྱས། ད་ང་ཚོ་ཌལ་ཧོ་སི་ལ་ངའི་བེ་ཆི་ལ་ཕྲུ་གུ་བཞི་ཕྱིན་པ་རེད། བུ་མོ་གཉིས་དང་བུ་གཉིས་ཕྱིན་པ་རེད། ད་ང་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་ང་ལ་གོ་སྐབས་འདི་རག་བྱས་དེ་དེའི་ཤུགས་ཐོ་བརྒྱབ་བྱས་ང་ཌལ་ཧོ་སི་སླེབས་དུས་ད་ཌལ་ཧོ་སི་སློབ་སྦྱོང་བྱེད་གོ་སྐབས་རག་པ་རེད་བ། བྱས་ཙང་འདི་རག་ནས་ཕྱིན་ད་ལྟ་བར་དུ་ལ་ངའི་གི་བསམ་བློ་དེ་ལ་སོ་སོ་མི་ཚེ་ནང་ལོགས་ཨེམ་ཆི་བྱེད་དགོས་བསམ་པ་ཅིག་དང་ནད་པ་འདྲ་བོ་ཅིག་ལ་ད་ཅིག་ཕན་ཐོགས་བྱེད་ཐུབ་ཡས་ཀྱི་བསམ་བློ་འདྲ་བོ་ཅིག་མ་གཏོགས་ཅིག་ནས་ཅིག་ཕྱི་ལོགས་འདི་བ་ཕར་འགྲོ་ཅིག་བྱེད་ཡས་ཅིག་ཡོད་ར། འདི་གོ་སྐབས་འདི་རག་པ་རེད་དེ། ཡིན་ནའི་གོ་སྐབས་འདི་རྩ་བ་ཉིད་ནས་ལེན་ཡོད་མ་རེད། གང་ཞེ་ན་ང་མ་ལེན་པའི་རྒྱུ་མཚན་ག་རེ་ཟེར་ན་ང་ཁེ་ན་ཌ་ལ་འགྲོ་ཡས་ཀྱི་གོ་སྐབས་རག་པ་རེད། ཨ་རི་འགྲོ་ཡས་གོ་སྐབས་རག་སུད་སི་འགྲོ་ཡས་གོ་སྐབས་རག་རེད། ཨིང་ལན་ལ་Tibet Foundation་ཟེར་མཁན་ཅིག་ཡོད་རེད། བོད་དོན་དགེ་རྩ་ཚོགས་པ། ལོ་གཉིས་contract base་ལ་ཡོང་རོགས་བྱེད་ལབ་པ་རེད། དེ་ལ་ངས་ཕྱིན་ཡོད་མ་རེད། གང་ཞེ་ན་ད་གཅིག་ནི་སོ་སོ་language་དཀའ་ངལ་ཅིག་ཡོད་རེད་པ། ཨ་ནི་ཕ་གིའི་མི་ཚེ་སྐྱེལ་ཡོད་དུས་ཙམ་པ་དཀའ་ངལ་འཕྲད་པ། བྱས་འདི་འདྲ་ཡོད་དུས་ཙམ་པ་ད་དཀའ་ངལ་མང་པོ་ཅིག་ཐོག་ནས་སོ་སོ་གི་ད་སྨན་རྩིས་ཁང་ཟེར་ན་འདྲ། ད་ང་རང་ཚོ་བོད་སྨན་གྱི་ཐོག་ནས་སློབ་སྦྱོང་བྱས་པ་དེ་སྔས་མ་ང་ལ་སྐུ་ངོ་བློ་བཟང་བསྟན་ལགས་སྐུ་མདུན་གྱི་ཇོ་ལགས་ཀྱིས་ཨ་རི་འདི་བ་འགྲོ་དུས་ང་ལ་ག་ལ་ཟེར་appointment་གི་འདི་སླེབས་པ་རེད། appointment་གི་དུས་ཚོད་སླེབས་ནས་ཁྱེད་རང་ཟླ་བ་འདི་གི་ཏ་རིག་དེ་ལ་མར་ཤོག་interview་བྱེད་དགོས་འདུག་ཟེར་ལབ་རེད་བ། སྐུ་ངོ་ལ་ཞུས་པ་རེད། ངས་ཀྱིས་ད་ང་ཨིན་ཌ་སི་ནས་interview་ཤོག་ལབ་ཀྱི་འདུག་ཨ་རི་འགྲོ་ཡ་ཡིན་ནི་ག་རེ་བྱེད་དགོས་རེད། ད་དགོངས་པ་གནང་རོགས་ཞུས། སྐུ་ངོ་གིས་མ་འགྲོ་གསུང་གི་འདུག་ང་ཨ་རི་ནས་ཚུར་ཡོང་པ་རེད་ད་གསུང་གི་འདུག་ཁྱེད་རང་ཚོའི་གྲས་ཚོ་ལྷག་པར་དུ་འགྲོ་རྒྱུ་ཡོད་མ་རེད་གསུང་གི་འདུག་གང་ཡིན་ན་རིག་གཞུང་སྦྱངས་པ་རེད། སློབ་སྦྱོང་བྱས་པ་རེད། ཕ་གིར་ཕྱིན་ན་མི་གི་གཡོག་པོ་བྱེད་ཡས་མ་གཏོགས་ཅིག་ནི་དེ་ལ་ཡ་དེ་འདྲ་ནང་བཞིན་རེད། འདི་སྨན་ཁང་ཟིན་ཡས་འདྲ་བོ་དང་ཅིག་བསམ་བློ་བཏང་པ་ཡིན་ནའི་གོ་སྐབས་ཁོ་རང་ཡོད་མ་རེད། ཧ་ཡང་གོ་གི་མ་རེད། བྱས་ཙང་དཀའ་ངལ་ཚ་པོ་ཞེ་པོ་ཆགས་དུས་ཙམ་པ་དེ་འདྲ་འགྲོ་ནི་ཆོ་ཡོད་མ་རེད། མ་གཞི་ཁོ་རང་ནི་འགྲོ་ནའི་གི་ཕན་ཐོགས་ཤིག་ཡོད་མ་རེད། ང་ཚོ་ཡིན་ནའི་ཕ་གིར་དཀའ་ངལ་ཞེ་པོ་ཞིག་མྱངས་རྗེས་ཚུར་ཡོང་རྒྱུ་རེད་གསུངས་ཟེར་བ། འདི་བྱས་ནས་ད་ངའི་appointment་འདི་དུས་ཚོད་འདི་ཚུར་སྤྲད་པ་འདི་ལ་ཕར་ཕྱིན་ཡོད་མ་རེད། ཨ་ནི་ང་ཚོའི་སློབ་ཕྲུག་འདི་འདྲ་གཉིས་གསུམ་ཅིག་དང་དགེ་རྒན་ཁ་ཤས་ཅིག་ལ་སྐུ་ངོ་གསུངས་ཤག་ཁོ་བསླབ་བྱ་དེ་བརྒྱབ་ཤོག་ཟེར། ད་ང་འཕྲོ་བརླག་འགྲོ་གི་རེད་གསུངས། དགོངས་ཡིན་གྱི་རེད། ཁོ་ཕར་འགྲོ་ཡ་རེད་ཤག་འདི་འདྲའི་བསམ་བློ་བཏང་གི་འདུག་ངས་མ་འགྲོ་ལབ་ཚར་ཡིན་ན་ང་གཅིག་པོ་ལབ་ནས་ཕན་གྱི་མ་རེད། ཁྱེད་རང་ཚོས་ཁོ་ལ་ཅིག་ལབ་ཤོག་གསུངས་རྗེས་ང་ལ་འདི་འདྲའི་གསུངས་ཟེར་བ། ང་རང་གི་སེམས་ནང་ལ་ཞེ་པོ་ཅིག་ཕྱི་རྒྱལ་འགྲོ་ཡ་གི་འདོད་པ་དང་པོ་ནས་གང་ཡང་ཡོད་མ་རེད། དེ་འདྲ་ཞུས་པ་ནང་བཞིན་རེད། ག་རེ་ཐོག་ནས་དཀའ་ངལ་ཡོང་གི་རེད་བ། ཕ་གིར་སླེབས་སོང་ན་གསར་པ་ཅིག་རེད། ཨ་ནི་རིག་གཞུང་རེད། ལས་ཀ་བྱེད་ཡས་ད་དེ་ཚོ་ཡོད་མ་ཡོད་མང་པོ་ཅིག་ལ་འབྲེལ་བ་འདུག་བ། བསམ་བློ་ཅིག་བཏང་གི་མེད། དེ་འདུག་བསྡད་བྱས་ད་ལོ་44་དེ་ག་ཅིག་སྐྱེས་པ་རེད་བ། ད་སྐྱེས་ནས་ད་ངས་དོན་དག་བཤད་དེ་ག་རེ་ཟེར་ན། ཁྱེད་རང་ཚོས་འདི་ནང་བཞིན་རེད་བ། ང་ག་དུས་ཡིན་ནའི་ང་ཚོ་སྨན་རྩིས་ཁང་ལ་སྨན་སློབ་གསར་པ་སླེབས་དུས་གཏམ་བཤད་བྱེད་རོགས་ཞེས་ལབ་ཀྱི་རེད། བྱས་ཙང་ངས་གཏམ་བཤད་བྱེད་ཡས་དེ་ཚིག་དང་པོ་དེ་ལ་ངས་འདི་ད་ག་རང་བཤད་ཀྱི་ཡོད། ཁྱེད་རང་ཚོ་དེར་སློབ་སྦྱོང་བྱེད་གར་ཡོང་དུས་ཙམ་པ་དམིགས་ཡུལ་གཉིས་གསུམ་ཅིག་ཡོད་ཀྱི་རེད། སོ་སོ་སྒེར་གྱི་དམིགས་ཡུལ་ཡོད་རེད། ཕ་མའི་དམིགས་ཡུལ་ཡོད་རེད། ཡང་རྒྱུ་མཚན་གཞན་པ་ཅིག་ལ་བརྟེན་བྱས་སོ་སོ་འདི་བར་སླེབས་བྱས་པ་དང་ཀུ་རི་ཡོ་སི་ཊི་ཟེར་ཡས་ཅིག་འདུག་བ། ཕྱི་རྒྱལ་ཡིན་ན་ད་དེང་སང་ཚིག་འདི་མང་པོ་བེད་སྤྱོད་འགྲོ་བསྡད་ཀྱི་ཡོད་རེད། ཅིག་ཡ་མཚན་མཚན་འདྲ་པོ་བྱས་བྱས་དེ་འདྲས་ཅིག་དོན་དག་ག་རེ་འདྲ་པོ་ཡོང་པ་ཡིན་ནའི། ཨ་ནི་དོན་དག་འདི་ད་གཙོ་ཆེ་ཤོས་འདི་ད་སོ་སོ་ཕ་མའི་གི་ཐོག་ནས་ཚུར་བཏང་པ་ཡིན་ན་འདྲ། སོ་སོ་འདོད་མོས་བྱས་ནས་ཚུར་ཡོང་པ་ཡིན་ན་འདྲ། ཨ་ནི་ཡང་ཅིག་ཡ་མཚན་མཚན་འདྲ་པོ་བྱས་ནས་ཡོང་པ་ཡིན་ན་འདྲ། དེ་དུས་ང་ཚོ་གི་སློབ་གྲྭའི་ནང་ལ་འཛུལ་བ་ཡོང་དུས་ཙམ་པ་རྐུབ་བཀྱག་དེ་དཔེ་སྐྱོ་པོ་དཀོན་པོ་ཡོད་རེད། སིཊ་ཅིག་ཡོད་རེད། སིཊ། དཔེར་ན་ང་ཚོ་ཡོད་དུས་སྤུ་གུ་བཞི་བཞི་རེད། དེ་ནས་ཤབ་རུ་ཟེར་ས་དེ་བལ་ཡུལ་དེ་བ་ནས་སྤུ་གུ་བཞི་ཟེར་ལ་སྤུ་གུ་བརྒྱད་ཟེར་ལ་མ་གཏོགས་རྐུབ་བཀྱག་དེ་རག་ཡོད་མ་རེད། ང་ཚོ་དེ་དུས་ཙམ་པ་ད་སློབ་གྲྭ་ནང་ལ་འཛུལ་ཞུགས་བྱེད་དུས་ཙམ་པ་བོད་ཡིག་ཙམ་ཅིག་ཤེས་པ་ཡིན་ན་འགྲིག་གི་ཡོད་རེད། དབྱིན་ཇི་དང་དེ་འདྲའི་འཛིན་གྲྭ་བརྒྱད་པ་11་12་10+2་དེ་འདྲའི་སའེན་སི་བེག་གྷ་རའུན་ཌི་དེ་ཚོ་ཆ་རྐྱེན་ཡོད་མ་རེད། དེ་དུས་ཙམ་པ་སྨན་རྩིས་ཁང་རང་ལོགས་ལ་སློབ་གྲྭ་བེ་ཆི་ད་དང་པོ་འདི་རེད་བ། རྣམ་རྒྱལ་གྲྭ་ཚང་སྐུ་ཞབས་ཚོ་རེད། འདི་61་ལོ་ལ་རེད། བེ་ཆི་གཉིས་པ་འདི་ཀ་ལོན་སྦུག་དང་རྡོ་རྗེ་གླིང་དང་དེ་མ་སུ་རི་བྱས་ནས་སྤུ་གུ་ས་15་སླེབས་པ་རེད། སྤུ་གུ་བདུན་མ་གཏོགས་ཐག་ཆོད་ཡོད་མ་རེད། ང་ཚོའི་ཁ་ཐུག་ལ་ཡིན་ནའི་སྤུ་གུ་15་བྱུང་བ་རེད། སྤུ་གུ་བདུན་མ་གཏོགས་སློབ་སྦྱོང་བྱུང་ཡོད་མ་རེད། བྱས་འདི་འདྲའི་དཀའ་ངལ་མང་པོ་ཞེ་པོ་འཕྲད་བསྡད་ཡོད་རེད་བ། བྱས་འདི་ཡིན་དུས་ཙམ་པ་སློབ་གྲྭའི་སྤུ་གུ་ཚོ་དང་པོ་ཡོང་དུས་ཙམ་པ་ནས་ད་སློབ་སྟོན་འདྲ་པོ་བྱེད་དུས་ཙམ་པ་སོ་སོ་གི་ད་ལྟ་སློབ་སྦྱོང་བྱེད་གར་ཡོང་སའི་གི་ད་དམིགས་ཡུལ་ཡིན་ན་འདི་ང་རང་ཚོ་ཕྱི་རྒྱལ་གྱི་ནི་སློབ་སྦྱོང་བྱེད་གར་འགྲོ་མཁན་གྱི་སྤུ་གུ་དང་བོད་པའི་གི་སྤུ་གུ་དེ་གསོ་བ་རིག་པ་ཡིན་ན་འདྲ་སློབ་སྦྱོང་བྱེད་གར་ཡོང་མཁན་དེ་དམིགས་ཡུལ་འདི་ཧ་ལམ་མ་འདྲ་བ་འདྲ་པོ་ཅིག་རེད། ཕྱི་རྒྱལ་ཡོང་མཁན་དེ་ཚོ་སོ་སོ་རང་སྒེར་གྱི་བསམ་བློ་རང་ཤུགས་ཆེ་འཁྱེར་ནས་སློབ་སྦྱོང་བྱེད་གར་འགྲོ་གི་རེད་བ། ང་ཌོག་ཊར་བྱེད་ཀྱི། ང་ཨིན་ཇི་ནི་ཡར་བྱེད་ཀྱི། ཕ་མའི་དམིགས་ཡུལ་ད་ག་རང་རེད། རྗེས་མ་ཁོ་དངུལ་བཟོ་མཁན་ཅིག་བཟོ་ལྟ་བཟོ་ཡས་ཀྱི་སྤུ་གུ་ཅིག་རེད་མ་གཏོགས་ཅིག་ནས་སྤྱི་ཚོགས་དང་རིག་གཞུང་དང་ཨ་ནི་དེ་འདྲ་ཅིག་ལ་ཡ་ལས་ཀ་བྱེད་མཁན་ཅིག་ཆགས་ཀྱི་རེད། ཧ་ལམ་དཀོན་པོ་ཞེ་པོ་ཅིག་རེད་བ། ད་ཡིན་ན་མི་སྒེར་སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ངས་འདི་ཡོང་དུས་ཙམ་པ་ང་རང་ཚོ་བོད་པའི་གི་སྨན་པ་བྱེད་གར་ཡོང་མཁན་གྱི་སྤུ་གུ་ཡིན་ན་ད་དམིགས་ཡུལ་ལོགས་ཀ་རེད། ཨ་ནི་དེ་སློབ་སྦྱོང་བྱེད་དུས་ཙམ་པ་གི་བསམ་བློ་རྦད་དེ་ལོགས་ཀ་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེ་ཡོང་དུས་ཙམ་པ་ཅིག་ཡིག་ཚད་འཁྱོལ་འཁྱོལ་ཟེར་གི་སློབ་སྦྱོང་བྱས་ཏེ་ག་པར་ཡིན་ན་བྱེད་ཐུབ་ཀྱི་རེད། འདི་བྱས་ནས་ཆོ་ཡོད་མ་རེད། ང་ཚོ་གི་སྨན་གྱི་སློབ་སྦྱོང་བྱས་ཏེ་མི་ཚེ་ཁོ་རང་སོ་སོ་མ་ཤི་བར་དུ་ལ་ད་ག་རང་སོ་སོ་སེམས་དང་ལུས་དང་ཚང་མ་ལ་ཡང་ལག་ལེན་སྒང་ལ་འགྲོ་དགོས་ཡ་གི་སློབ་སྦྱོང་ཅིག་ཡིན་དུས་ཙམ་པ་ཕན་མ་ཐོགས་ཅི་ཡོད་མ་རེད། དཔེར་ན་འཛིན་གྲྭ་10་པ་11་གི་སློབ་སྦྱོང་དེ་ཚོ་ནི་ད་ག་རང་རེད་བ། སོ་ཤལ་སི་ཊ་ཌི་སའེན་སི་ཏོག་ཙམ་དྲག་གི་རེད་མ་གཏོགས་གཞན་པ་དེ་ཚོ་ནི་སོ་སོ་སོ་གི་སྐབས་ཐོག་སྐབས་ཐོག་གི་སློབ་སྦྱོང་རེད་མ་གཏོགས་མི་ཚེ་ནང་ལོགས་ལ་ཞེ་པོ་ཅིག་ཕན་ཐོགས་ཆེ་ཟེར་མཁན་མ་རེད་བ། ང་རང་ཚོའི་བོད་པའི་གི་སྨན་བཟོ་རུ་དང་ནང་ཆོས་བཟོ་རུ་དེ་ཚོ་ད་སོ་སོ་སྐྱེ་བ་ཕྱི་མ་དམྱལ་ལམ་དུ་མ་འགྲོ་བར་དུ་ལ་སོ་སོ་གི་འདི་གཟུགས་སེམས་དང་ལུས་ནང་ལ་ད་ཡོད་པ་རེད། བེད་སྤྱོད་ཡོད་པ་རེད། ཁོ་འདི་དགོས་པ་ཡོད་པ་རེད་བ། འདི་འདྲ་ཡིན་དུས་ཙམ་པ་བསམ་བློ་འདི་བཏང་དུས་ཙམ་པ་ནས་སློབ་གྲྭ་ཡོང་དུས་སློབ་སྦྱོང་བྱེད་དུས་དཀའ་ངལ་ད་ཡོད་རེད། དཀའ་ངལ་ཆེན་པོ་ཡོད་རེད། ཁྱེད་རང་ཚོ་ཡིན་ནའི་ད་ཉམས་མྱོང་བྱུང་ཡོད་རེད། སྔོན་མ་འཛིན་གྲྭ་10་པ་11་12་འདི་བ་ལ་སྐད་ཆ་ཁྱོན་ནས་གོ་མ་གོ་བའི་ཚིག་གསར་པ་ཤ་གཅིག་རེད། རླུང་མཁྲིས་པ་བད་ཀན་འཕེལ་བ་ཟད་པ་འཁྲུགས་པ་ཟེར་གྱི་ཡོད་རེད་བ། ཨ་ནི་སྐྱ་ཟད་དང་སྣུམ་ཟད་དང་ཟེར་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དྲང་སྲོང་རིག་པའི་ཡེ་ཤེས་ཟེར་དུས་ད་ཁྱོན་ནས་གོ་ག་རེ་ཡོད་མ་རེད་བ། བྱས་ཙང་ད་གཞི་ནས་སློབ་སྦྱོང་བྱེད་དུས་དཀའ་ངལ་ད་ཡོད་རེད། ཡིན་ནའི་དཀའ་ངལ་ཡོད་པ་དེ་ལ་དཀའ་ངལ་ལ་གདོང་ལེན་བྱེད་དགོས་རེད། གདོང་ལེན་མ་བྱས་པ་ལ་འབྲས་བུ་ཟེར་དུས་ལམ་སང་ས་ལ་མར་ཅིག་འབྲུ་འདྲ་པོ་ཅིག་གཡུགས་པ་ཡིན་ན་ལམ་སང་ཁོ་སྐྱེ་ཐུབ་ཀྱི་མ་རེད། ད་ཁོ་ཅིག་ཡག་པོ་ཅིག་བྱེད་པ་ཡིན་ན་རྩ་བ་བརྟན་པོ་ཅིག་བྱེད་དགོས་རེད། བྱས་ཙང་ང་ཡིན་པ་ཡིན་ན་ང་ཚོའི་ཁ་ཐུག་ལ་རྒྱུད་གསུམ་ཟེར་མཁན་དེ་མ་གཏོགས་རྒྱུད་བཞི་ཟེར་དེ་ཡོད་མ་རེད། རྒྱུད་གསུམ་དེ་ཆོས་དོན་ལས་ཁུངས་ཀྱི་སྨན་རྩིས་ཁང་དང་པོ་དེ་ལ་ཆོས་དོན་ལས་ཁུངས་འོག་ལ་རེད་འདུག་བ། ཆོས་དོན་ལས་ཁུངས་ནས་པར་རྒྱབ་རྒྱུ་དེབ་མཐུག་པོ་ཅིག་ཡོད་རེད། རྒྱུད་གསུམ་རེད། རྩ་རྒྱུད་བཤད་རྒྱུད་ཕྱི་མ་རྒྱུད་རེད། མན་ངག་རྒྱུད་ཡོད་མ་རེད། འདི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་མན་ངག་ལྷན་ཐབས་དང་མན་ངག་རྒྱུད་ཟེར་དེ་དེབ་ཁོ་རང་ཡོད་མ་རེད། དེབ་གཅིག་ལ་སྤུ་གུ་ཚང་མ་ལ་སྐོར་ར་བརྒྱབ་འགྲོ་དགོས་པ་རེད། ད་འདིའི་དེབ་དེ་ག་ནས་བྱུང་བ་རེད་ཟེར་ན་བཀྲ་ཤིས་ཡར་འཕེལ་ལགས་ལ་དྭགས་ཀྱི་ཨེམ་ཆི་ཅིག་ཡོད་རེད། ཁོ་རང་གིས་ཨ་མི་རི་ཀན་གྱི་ད་ལྟ་འདི་ལའི་བྷི་རེ་རི་ཡན་གྱི་དོན་དག་ལ་ བོད་པའི་གི་ད་ཅིག་ཡོད་ར་རིག་གཞུང་གི་ཐོག་ནས་དེབ་ད་སྔོན་མ་ནས་ཡོད་པ་ཅིག་ལ་དེང་སང་དཀོན་པོ་ཡིན་པ་ཚང་མ་ཁོས་དེབ་པར་རྒྱག་དེབ་དཔེ་ཆེན་པོ་བྱས། ཕལ་ཆེར་སྒོར་མོ་400་རེ་ཅིག་རེད་དེ་དེབ་དེ་ལ། དེ་འདྲའི་དེབ་ཅིག་དཔེ་མཛོད་ཁང་ལ་ཡ་གི་ད་ལྟ་Tibetan Library འདུག་ཨ། ང་ཚོ་མི་ཡ་གི་རྡ་རམ་ས་ལ་དཔེ་མཛོད་ཁང་ལ་ཡོད། འདི་ང་ཚོ་གཡར་གྱི་ཡོད་རེད་ད། འདི་གཡར་ནས་ང་ཚོས་ག་རེ་འགྲེལ་པ་ཚོ་ད་བྲིས་ནས་དཔེ་ལག་པ་ཚོ་ལ་རྨ་བཟོ་མྱོང་། དྲང་པོ་བཤད་ན། དེ་ག་ཟིག་དཀའ་ལས་བརྒྱབ་བྱས་སློབ་སྦྱོང་བྱས་པ་རེད་བ། བྱས་ཙང་སློབ་སྦྱོང་བྱེད་དུས་ཙམ་པ་དཀའ་ལས་ཞེ་པོ་བརྒྱབ་པ་ཡིན་ན་འབྲས་བུ་ཆེན་པོ་ཅིག་བསམ་བློ་བཏང་བྱས་སློབ་སྦྱོང་བྱེད་ག་ཡོང་ནས་སོ་སོ་མི་ཚེའི་ནང་ལོགས་ལ་ད་ཨེམ་ཆི་ཅིག་བྱེད་དགོས་བསམ་པའི་བསམ་བློ་བཏང་རེད། རྐྱེན་ངན་འདྲ་བོ་ག་རེ་འཕྲད་པ་ཡིན་ནའི་སྡུག་རུས་བརྒྱབ་མཐར་འཁྱོལ་བ་ཅིག་བྱེད་དགོས་བསམ་པའི་བསམ་བློ་ཅིག་རེད་མ་གཏོགས་ཅིག་ནི་དཀའ་ངལ་བྱུང་ན་ཨ་ནི་བཞག་ཡས་ད་དེ་འདྲའི་བསམ་བློ་ཞིག་འཁོར་གྱི་མི་འདུག་ལ་བསམ་བློ་སླེབས་ཡས་མ་སོང་། དེ་འདྲའི་གི་དང་པོ་ནས་དམིགས་ཡུལ་ཁོ་ཟིན་མི་ཡོད་མ་རེད་བ། བྱས་འདི་མེད་དུས་ཙམ་པ་ད། ངས་དེ་ཁོ་རང་ཚོ་ལ་ལབ་དགོས། ཁྱེད་རང་ཚོ་དེ་ཡོང་དུས་ཕ་མས་བཏང་པ་ཡིན་ནའི་འདྲ། སོ་སོ་འདོད་མོས་བྱས་ནས་ཡོང་པ་ཡིན་ནའི་གོ་སྐབས་ཞེ་པོ་ཡག་པོ་རེད། དཔེ་ད་ལས་དང་སྨོན་ལམ་ཟེར་དེ་ཏན་ཏན་རེད་ད་ཟེར་གྱི་ཡོད། དཔེར་ན་ང་ཚོ་ཕྲུ་གུ་40་50་འདི་འདྲ་ནས་ཕྲུ་གུ་ཕྱེད་ཀ་ཙམ་མ་གཏོགས་དཔེ་འཁྱོལ་གྱི་མི་འདུག་བ། ག་རེ་བྱས་ནས་འཁྱོལ་གྱི་ཡོད་མ་རེད་ཟེར་ན། དཀའ་ངལ་གཉིས་གསུམ་ཅིག་ཡོང་བསྡད་ཀྱི་འདུག་བར་ཆད་ཡོང་བསྡད་ཀྱི་འདུག་སོ་སོ་བྱེད་མ་ཐུབ་པའི་དཀའ་ངལ་ཡོང་གི་འདུག་ཡང་ནང་མིའི་ཐོག་ནས་དཀའ་ངལ། ད་སོ་སོ་ལས་མེད་པ་རེད་བ། ལས་དང་བསོད་ནམས་ཟེར་གྱི་མེད་ན་ཁོ་ད་ཐུག་ཐུབ་ཀྱི་ཡོད་མ་རེད། ཁོ་འབྲེལ་བ་བྱེད་ཐུབ་ཀྱི་མ་རེད། ཁོ་གཞུག་གུ་སྐྱེལ་ཐུབ་ཀྱི་མ་རེད་བ། བྱས་ཙང་ད་ང་རང་ཚོ་ཁྱེད་རང་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཚང་མ་ལོ་དེ་ཕེབས་ཐུབ། སློབ་སྦྱོང་གོ་སྐབས་རག་དེ་ཚང་མ་སྐྱེ་བ་སྔ་མའི་སོ་སོའི་བསོད་ནམས་བཟང་པོ་ཅིག་གིས་བསགས་པའི་ལས་ཀྱི་འབྲས་བུ་ཡག་པོ་ཞེ་པོ་ཅིག་སྨིན་པ་རེད་བ། བསོད་ནམས་ཟེར་མཁན་འདི་དང་ལས་ཟེར་མཁན་འདི་ག་འདྲ་ག་འདྲ་ནས་ཡོང་གི་ཡོད་མེད་དེ་ང་ཚོས་ལབ་ཐུབ་མ་རེད། སྐྱེ་བ་སྔ་མ་རེད་ད། ད་ལྟ་ག་ཅིག་མ་རེད་ད། དཔེར་ན་ང་རང་ཚོ་གཏམ་དཔེ་ཅིག་ཡོད་རེད་བ། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟ། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས་ཟེར་དེ་སྐད་ཆ་འདི་བདེན་པ་བདེན་རྐྱང་རེད་དེ། ལས་ཁས་ལེན་གྱི་ཡོད་ན་འདྲ་མ་ལེན་པ་ན་འདི་ནི་ལྡོག་ཐབས་གང་ཡང་ཡོད་མ་རེད། དཔེར་ན་ང་ལྡི་ལི་ལ་མ་གི་བསྡད་དུས་ཙམ་པ་ཉི་མ་གཅིག་ལ་ནད་པ་ཕལ་ཆེར་60་70་ཡིན་ན་ཚང་མ་རྒྱ་གར་རེད། རྒྱ་གར་དེ་ཚོ་ལབ་ཀྱི་རེད། དཀོན་མཆོག་ང་ལ་དྲང་པོ་བྱས་མ་བྱུང་ཟེར་གྱི་རེད། དྲང་པོ་ཁོ་རང་ནི་ད་ག་རང་བྱེད་ཀྱི་རེད། ཁོ་ཚོ་འཇིག་རྟེན་བཀོད་པ་པོ་རེད་བ། ང་ཚོ་ཡིན་ན་ལས་རྒྱུ་འབྲས་ལ་བསམ་བཏང་གི་དེ་རེད་མ་རེད། འཇིག་རྟེན་བཀོད་པ་པོ་ཡིན་དུས་ང་ནི་པུ་ཇ་བྱེད་ཀྱི་ཡོད། ཞོགས་ཀས་རྟག་པར་རེ་བཞིན་ནི་ག་རེ་ཟ་འདི་པེ་ཤག་འདྲ་པོ་ཅིག་ནག་རིལ་དང་གཅིག་བྱས་བྱས་ར་བྱེད་ཀྱི་ཡོད། ཡིན་ནའི་ང་ལ་ན་ཚ་འདི་འདྲ་སྤྲད་བྱུང་ལབ་ཀྱི་འདུག་ལབ་ཀྱི་འདུག་དཔེ་ཞེ་དྲག་འུ་སྡུག་བྱེད་ཀྱི་འདུག་ར། རྒྱ་འདྲེ་འདྲ་པོ་རྒྱག་མཁན་འདྲ་པོ་ཅིག་ངས་དེ་ཁྱེད་རང་ཚོ་སེམས་པའི་གི་བསམ་བློ་འདི་དང་ང་ཚོའི་སེམས་པའི་བསམ་བློ་འདི་དཔེ་ལོགས་ཀ་རེད་ཟེར། དཀོན་མཆོག་གི་ཡག་ག་སྡུག་ག་ཟེར་དེ་གལ་ཁུ་ཅིག་ཡོད་མ་རེད། ད་སོ་སོ་རང་གི་བཟོ་བཅོས་རེད། གང་ཞེ་ན་ང་རང་ཚོ་འདི་རེད་བ། ནང་ཆོས་ནང་ནས་གསུངས་པ་ནང་བཞིན་རེད། སོ་སོའི་སྡིག་པ་བསགས་ན་སྡིག་པ་སོ་སོ་འཁྱེར་རེད། འབྲས་བུ་ཡོད་ན་འབྲས་བུ་འདི་མི་སུ་གཅིག་ཕོག་ཐུབ་ཡ་ཡོད་མ་རེད། ལས་ལ་གང་བྱེད་མ་གཏོགས་རྣ་བས་གང་འགྲོ་མི་འདུག་ཟེར་སྐད་ཆ་ཅིག་ཡོད་རེད། དེ་རེད། ལས་ཆགས་བསགས་པ་ཆུད་མ་ཟ་བའི་ལས་མ་ཆགས་པ་དང་མི་འཕྲད་པ་ཞིག་རེད་བ། དེ་འདྲའི་སྐད་ཆ་ཟེར་རོ། དེ་འདྲ་བཤད་པ་ཡིན་ན་ཨ་ནི་ཁོང་ཚོ་གཞི་ནས་བསམ་བློ་འདྲ་པོ་བཏང་གི་འདུག་བ། བྱས་དེ་ཡིན་དུས་ཕྲུ་གུ་ཚོ་ལ་ད་ག་རང་ལབ་དགོས། ཁྱེད་རང་ཚོ་འདིར་ཡོང་ཡས་དེ་བསོད་ནམས་ལས་དེ་འདྲ་བྱས་ནས་ཡོང་པ་རེད། ཁྱེད་ཚོའི་དུས་ཚོད་འདི་དང་གོ་སྐབས་འདི་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། ཨ་ནི་ད་ཕལ་ཆེར་90་2000་ཟེར་དུས་བ་ཅིག་བར་དུ་དུ་བ་ལ་ང་ཚོ་ཕྲུ་གུ་ཁ་ཤས་ཨོ་སི་ཀྲི་ལི་ཡ་དང་དེ་འདྲའི་འགྲོ་མཁན་དེ་འདྲ་མང་པོ་བྱུང་པ་རེད། དེ་ཚོ་ལ་ངས་ཀྱི་ལབ་དགོས། སོ་སོ་གི་མི་གཅིག་གི་གོ་སྐབས་དང་ལོ་ལྔ་དྲུག་ཅིག་རྐུབ་བཀྱག་འཕྲོ་བརླག་བཏང་པ་རེད། ད་ཁྲལ་དེ་ཡང་ཉེས་པ་སེལ་དགོས་རེད། དེ་མིན་ན་དང་པོ་ནས་སོ་སོ་འགྲོ་རྒྱུ་ཡོད་མ་རེད། འཛུལ་རྒྱུ་ཡོད་མ་རེད། དེ་འཛུལ་ཚར་བ་ཡིན་ན་སློབ་སྦྱོང་མཐར་ཕྱིན་པ་མ་བྱས་པ་ཡིན་ན་ཕྱེད་ཀ་བཞག་ནས་ཕྱེད་ཀ་འགྲོ་བ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད། སོ་སོ་ལ་ཕན་མ་ཐོགས་ཕར་ཕྱོགས་དེ་ལ་འཕྲོ་བརླག་བཏང་པ་རེད། དེ་ནི་ལབ་དགོས་ཡོད་རེད་བ། འདི་ལབ་དུས་ཙམ་པ་ད་ད་ལྟ་ཁྱེད་རང་ཚོ་དེ་ཁ་ཤས་ནི་སྨན་པ་བྱེད་ཆོག་ཆོག་དེ་འདྲ་ཡིན་པ་འདྲ། ཉམས་གསོ་ནང་ལ་ཁ་ཤས་ནི་ད་གསར་པ་སླེབས་པ་འདྲ་པོ་ཡིན་པ་འདྲ། ད་ག་རེ་ཡིན་ནའི་གསར་རྙིང་དང་ག་རེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་སླེབས་ས་འདི་ས་ཆ་འདི་ནོར་ཡོད་མ་རེད། ད་ངས་ད་ག་རང་བསམ་གྱི་ཡོད། ད་ངས་ད་ག་རང་བསླབ་བྱ་བྱེད་ཀྱི་ཡོད། ང་ཡིན་ནའི་རྒྱུ་ལ་བརྟེན་ནས་ལས་ཀ་བྱེད་ཀྱི་མེད། སློབ་སྦྱོང་བྱས་མ་རེད། དམིགས་ཡུལ་ད་ག་རང་ཟིན་ཡོད་མ་རེད། གོ་སྐབས་རག་པ་ཡིན་ནའི་པེ་ཤག་ཟེར་མཁན་དེ་ཚོ་མི་གིས་བཟོས་ཆོག་རེད་མ་གཏོགས་ཅིག་ནི་པེ་ཤག་མི་གིས་བཟོས་ནས་བསམ་བློ་བཏང་ནས་བཟོས་པ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་སོ་སོའི་ལག་པ་ལ་ག་རེ་ཡོད་ན་གཅིག་ཡོད་ན་བཟོ་ཡས་ད་ག་རེ་ཡིན་ནའི་ཡོད་རེད། ད་ཡིན་ནའི་ལ་དེ་ལ་ལས་རྒྱུ་འབྲས་ཀྱི་དཔང་པོ་ཡོད་པ་དང་ཚོད་འཛིན་འདྲ་པོ་བྱེད་མ་ཐུབ་པ་ཡིན་ན་འདི་འཕྲོ་བརླག་བཏང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་ལྟའི་ཆ་ལ་སློབ་སྦྱོང་བྱེད་ག་ཡོང་པའི་གི་གོ་སྐབས་འདི་འཕྲོ་བརླག་མ་བཏང་། མི་གཞན་པའི་གི་གོ་སྐབས་འདི་འཕྲོག་པའི་བཟོ་འདྲ་ཅིག་རེད། ཡག་པོ་ཡོད་མ་རེད། དེ་འདྲ་ལབ་དུས་ཙམ་པ་ད་ད་ལྟ་སྨན་གྱི་སློབ་སྦྱོང་བྱེད་ག་ཡོང་མཁན་གྱི་ད་ས་ཆ་འདི་ཡོང་ས་འདི་ཁྱེད་རང་ཚོ་ནོར་ཡོད་མ་རེད་ཟེར་ངས་འདི་ལབ་གི་ཡོད་རེད་བ། གནས་སྐབས་འདྲ་པོ་ཅིག་ཁྱེད་རང་ཚོ་དཀའ་ངལ་ཡོད་པ་ཡིན་ནའི་ཕུགས་ནས་བརྟན་པོ་ཞེ་པོ་ཅིག་རེད། ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཅིག་ཡོད་རེད་བ། ཁ་སང་ངས་ལབ་པ་ནང་བཞིན་རེད། ལོ་4000་ཡན་ཆད་ཀྱི་ལོ་རྒྱུས་ཡོད་རེད། དཔེར་ན་དཔྱད་བུ་ཁྲི་ཤེས་ཟེར་མཁན་འདི་ཕྱི་ལོ་གི་སྔོན་གྱི་ལོ་1970་དུ་བ་ལ་འཁྲུངས་ཡོད་རེད་བ། ང་རང་ཚོ་དུས་རབས་བདུན་པ་བརྒྱད་པ་གི་སྨན་གྱི་གཞུང་ཤེས་ཀྱི་ཡོད་རེད། ང་རང་ཚོ་རྒྱུད་བཞི་གཡུ་ཐོག་ཡོན་ རྒྱུན་ལས་དགོན་པ་གཡུ་ཐོག་རྙིང་མ་དེ་ཚོ་ཅིག་ཤེས་ཀྱི་ཡོད་རེད། ཡིན་ནའི་འདི་ལས་ཐག་རིང་དགོན་པ་རྒྱག་ཡ་ཡོད་རེད། དཔེར་ན་ང་རང་ཚོ་བོད་རང་ལ་ཡོད་པའི་གི་ཨ་ནི་སྔོན་མའི་གི་ད་སྨན་གྱི་ལུགས་འདི་ཨ་ནི་ཕྱིས་སུ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་དང་གོ་བསྟུན་བྱས་ཨ་ནི་རྒྱུད་བཞི་འདི་ད་གསར་པ་བསྒྲིགས་པའི་བཟོ་འདྲ་འདི་འདྲས་ཡོད་རེད་མ་གཏོགས་ཅི་ནི་རྒྱུད་བཞི་ཚང་མ་ལོ་གཅིག་ཕྱི་ལོ་700་འདི་བར་ལ་གཡུ་ཐོག་རྙིང་མའི་ཁ་ཐུག་ལ་བྱུང་བ་ཨ་ནི་སྨན་གྱི་གཞུང་ད་ག་རང་གཅིག་པོ་མ་རེད། ད་ཅི་རིན་པོ་ཆེ་ངས་གསུངས་སོང་བ་འདི་ང་རང་ཚོ་སྨན་འདི་ཚོ་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། གཞུང་དེད་པ་ཡིན་ན་དཔེ་མི་སྲིད་ཀྱི་ལོ་རྒྱུས་ཡོད་པ་དང་ཨ་ནི་རིན་ཐང་ཆེན་པོ་ཅིག་གང་ནས་ཡོད་རེད་ཟེར་གྱི་ཡོད་རེད་བ། འདི་ཡིན་དུས་ཙམ་པ། རིག་གཞུང་འདི་དང་ཡོང་ས་འདི་དང་ཨ་ནི་གཞུང་སྦྱང་ཡས་འདི་དཔེ་མི་སྲིད་ཀྱི་ག་རེ་ཟེར་སྤུས་དག་པོ་དང་གསེར་བཙོ་མ་འདྲ་བོ་ཡིན་པ་ཅིག་བྱས་རེད་བ། ཁོ་སྤུས་དག་ལོས་ལ་གསེར་བཙོ་མ་རང་རེད་ཟེར་ངས་གསེར། ད་འདི་རྒྱ་ཆེ་ཆུང་ཟེར་དུས་ཙམ་པ་དངོས་གནས་འདི་ལ་ཡང་མི་མངོན་པ་རེད། རྒྱ་ཆེ་དུས་ཙམ་པ་ཁོ་གཞུང་སྦྱང་ཡས་ཅིག་ཡོད་རེད་བ། ཆུང་ཆུང་ཅིག་གང་རེད་རྒྱུད་གསུམ་སྦྱངས་ནས་ང་ཚོ་སྨན་པ་ཆགས་ཀྱི་ཡོད་མ་རེད་ད། དེ་ལ་ཡང་དཔེ་ཆ་མང་པོ་ལ་གོ་རྟོགས་བྱས་ཡོད་རེད། ལྷག་པར་དུ་ཁ་སང་ངས་ལབ་སོང་། མ་རིག་མུན་སེལ་སྒྲོན་མེ་མཆོག་སྡུག་བསྔལ་ནད་སེལ་སྨན་གྱི་བླ། དམ་ཆོས་དཀོན་མཆོག་ཐམས་ཅད་ལ། ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི། འདི་ངས་ག་དུས་ནས་བསམ་གྱི་ཡོད། ཁ་སང་ལོ་རྒྱུས་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་དཔེ་རེད་ཟེར་གྱི་རེད། ཁ་ཤས་བཙན་པོ་བཙན་ནས་མ་རིག་པ་ལ་འདི་སྨན་བཅོས་བྱེད་ཐུབ་ཀྱི་ཡོད་རེད་ཟེར། ཁྱེད་ཚོ་ཞེ་པོ་ཅིག་རེད་ཟེར། ང་ཚོ་རླུང་མཁྲིས་བད་ཀན་ལ་སྨན་བཅོས་བྱེད་ཀྱི་རེད་ལབ་ཀྱི་མ་རེད། ད་ཁོང་ཚོས་ཀྱག་ཀྱག་བྱས་མ་རིག་པ་ལ་སྨན་བཅོས་བྱེད་མཁན་རེད་ལབ་ཀྱི་ཡོད་རེད། བྱས་ཙང་ནང་ཆོས་དང་ང་རང་ཚོ་གསོ་བ་རིག་པ་གཉིས་འབྲེལ་བ་ཡོད་དུས་ཙམ་པ་ག་དུས་ཡིན་ནའི་གི་གསོ་བ་རིག་པ་གཅིག་པོ་ཅིག་སའེན་སི་ཡིན་ན་ཚན་རིག་ཡིན་ན་འདྲ། གསོ་བ་རིག་པ་འདི་རྩ་བའི་གི་ཚད་མ་གསུམ་གྱི་གཏན་ལ་ཕབ་བཞག་རྒྱུ་གི་གཞུང་ལུགས་གཅིག་ད་རེད། ནང་གཅིག་ཡོད་རེད་བ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཡིད་ཆེས་ཚད་མ་ཟེར་ཡ་ཅིག་ཡོད་རེད་བ། མཚམས་མཚམས་ལ་ང་རང་ཚོ་གི་ད་གཅིག་ཡོད་རེད་བ། བོད་ཀྱི་གསོ་བ་རིག་པ་འདིའི་རིན་ཐང་འདི་ཕྱི་ལུགས་དང་འདི་བ་ནས་ལམ་སང་ལམ་སང་ཧ་གོ་མི་འདུག་ང་ཚོ་ངོ་སྤྲད་དགོས་འདུག་བ། ངོ་སྤྲད་དགོས་དུས་ཙམ་པ་ངས་མཚམས་མཚམས་གྲང་བ་དང་ཚ་བའི་གི་ནད་ལ་སྨན་བཅོས་བྱེད་སྟངས་སྐོར་ལ་སྐད་ཆ་བཤད་དགོས། དཔེར་ན་ཚ་བ་དང་གྲང་བ་ཟེར་ཡ་ཅིག་ཡོད་རེད། བོད་པའི་སྨན་ནང་འདི་གལ་ཆེན་པོ་ཞེ་པོ་བརྩི་གི་རེད། ནད་སྨན་བཅོས་བྱེད་ཡ་ལ་ཚ་གྲང་གཉིས་ལ་བརྟེན་ནས་བྱེད་དགོས་རེད། ན་ཚ་སྡོམ་རྒྱག་པ་ཡིན་ན་ཚ་གྲང་གཉིས་ལ་སྡོམ་རྒྱག་གི་རེད། ཨ་ནི་སྨན་ཅིག་བཟོས་པ་ཡིན་ན་སྨན་འདི་གའི་ཚང་མ་ལོ་ཨིན་སི་ཊེན་ཊི་རི་ལི་ཕར་ཟེར་གྱི་ཡོད་རེད། ད་ཁ་རི་ཁ་ཐུག་གི་སྨན་འདི་མ་རེད། གདོང་ཐུག་རྒྱག་ཡ་སྨན་མ་རེད་ད། ཕང་ཤ་ནལ་མེ་ཌི་སིན་ཟེར་གྱི་ཡོད་རེད། ཉེས་པ་སྙོམས་པ་བྱེད་དགོས་ཡ། ཉེས་པ་འཕེལ་ཟད་འཁྲུགས་གསུམ་ལ་མ་འགྲོ་ཡ། སྲོག་ཐང་གཞི་གསུམ་གྱི་གནས་ཚུལ་ཤེས་པ་འདི་འདྲའི་མང་པོ་ཅིག་ལ་བལྟས་བྱས་ང་ཚོ་བོད་པའི་ཨེམ་ཆིས་སྨན་འདི་ཕར་པི་སི་ཀི་རིབ་བྱེད་དུས་ཙམ་པ། ལམ་སང་དགའ་གི་ཡོད་པའི་གི་ནུས་པ་ཐོན་གྱི་རེད། ལམ་སང་མ་དགའ་བའི་ནུས་པ་ཐོན་གྱི་རེད། སྡུག་ཏུ་མ་འགྲོ་བའི་ནུས་པ་ད་ཐོན་ཡིན་པ་རེད་ཟེར་ལབ་བཞག་དགོས། དེ་ཡིན་དུས་ཙམ་པ་གྲང་བ་དང་ཚ་བ་ཟེར་དུས་ཙམ་པ་ཕྱི་ལུགས་ཀྱི་སྨན་དང་རྒྱ་གར་དུ་ཙམ་པ་གྲང་འབྲས་ཀྱི་བི་མ་རི་ཟེར་ན་གནམ་གཤིས་གྲང་མོ་གི་ན་ཚ་འདྲ་བོ་ཅིག་མ་གཏོགས་ན་ཚའི་ངོ་བོ་འདི་གྲང་བ་ཡིན་པ་ཅིག་ལ་ཁོང་ཚོ་ཁྱོན་ནས་ངོས་ལེན་ཡོད་མ་རེད། ངོ་འཕྲོད་ཀྱི་མ་རེད། ལྷག་པར་དུ་མཁལ་གྲང་ཟེར་ཡ་ཞིག་འདུག་བ། ང་ཚོ་མཁལ་གྲང་རེད། ལྒང་པ་རེད། ཨ་ནི་ག་རེ་ཟེར་ན་ལྒང་པའི་རྨེན་བུ་རེད། ཨ་ནི་མཆེར་པ་རེད། ཕོ་མཆེར་མཁལ་ལྒང་ཟེར་བ་དང་གྲང་བ་གཙོ་བོར་བྱེད་མ་གི་གསུངས་ཡོད་རེད་བ། སངས་རྒྱས་ཀྱིས། སངས་རྒྱས་སྨན་བླའི་གི་རེད། ད་སངས་རྒྱས་འདི་སྟོན་པ་ཟེར་གི་མེད། ཡིན་ནའི་ང་ཚོ་སྨན་ནང་ལ་མར་གསུངས་འདི་ཚོ་ཁྱེད་རང་ཚོ་སྨན་བཅོས་བྱེད་དུས་ཙམ་པ་རིག་པའི་ནང་ལོགས་ཁྱེར་བྱས་སྨན་བཅོས་བྱེད་དགོས། འདི་ཚོར་འགྲེལ་བཤད་རྒྱབ་པ་ཡིན་ན་ཁོ་ཚོ་དངོས་གནས་མགོ་དཀྲུག་དཀྲུག་དང་ཡ་མཚན་མཚན་བྱེད་ཀྱི་འདུག་སའེན་སི་དངོས་གནས་རེད་ཤག་ཟེར་གྱི་འདུག་དཔེར་ན། ཆུ་ཅིག་ཚ་བོ་བཟོ་དགོས་བྱུང་ན་ག་རེ་བྱེད་དགོས་རེད། དང་པོ། ལམ་སང་ཆུ་དེ་ཁོལ་གྱི་རེད་པས། ཁོལ་གྱི་མ་རེད་ཟེར་དགོས། མེ་བཏང་པ་རེད། ཧ་ཡང་གི་རྐུབ་ལ་དྲོད་སླེབས་དགོས་རེད། དྲོད་སླེབས་དུས་ཙམ་པ་དྲོད་དེ་ཚ་རུ་ཚ་རུ་ཕྱིན། ཨ་ནི་ཆུ་དེ་ལ་སླེབས། ཨ་ནི་ཆུ་དེ་ཁོལ་གྱི་རེད། སྨན་བཅོས་བྱེད་དུས་ད་ག་རང་རེད། གྲང་བའི་སྨན་བཅོས་བྱེད་དུས་ཙམ་པ་ནུས་པ་ཐོན་ལས་སླ་པོ་ཡོད་མ་རེད། དུས་ཚོད་མང་པོ་འགོར་གྱི་རེད་ཟེར་གྱི་རེད། ཚ་བ་ཅིག་གྲང་མོ་བཟོ་དགོས་བྱུང་ན་ཚ་བའི་ན་ཚ་ཅིག་ན་དགོས་ན་སྨན་བཅོས་བྱེད་བདེ་པོ་ཡོད་རེད་ཟེར་ལབ་དགོས། དཔེར་ན་ཆུ་ཅིག་ཁོལ་བསྡད་པ་ཡིན་ན་རེད་བ། ཁོ་ལ་ཡ་ཆུ་གྲང་མོ་ཅིག་ཏོག་ཙམ་མར་བླུགས་ན་ལམ་སང་བོའི་ལིང་པོའིན་ཊི་མར་སླེབས་འགྲོ་གི་རེད་བ། ད་ག་ནང་བཞིན་གྱི་དབྱེ་བ་ཁྱད་པར་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་ཚོ་བོད་པའི་སྨན་ནང་ལ་དམིགས་སུ་བཀར་ནས་ཀྱི་སྨན་བཅོས་བྱེད་ཡས་དང་བྱེད་སྟངས་དང་ཕན་ནུས་སྟོན་ཡས་འདི་འདི་འདྲས་སྟོན་དགོས་ཡོད་རེད་ཟེར་ལབ་དུས་ཨ་ནི་ཁོང་ཚོ་མགོ་དཀྲུག་གི་འདུག་བ། དཔེར་ན་རྒྱ་གར་དང་འདི་ཚོ་ཡིན་ན། ཆམ་པ་གྲང་བ་ཟེར་དུས་ཆམ་པ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཁྲན་ཌ་གི་བི་མ་རི་ཟེར་དུས་ཙམ་པ་ཅིག་འཁྱག་པ་རེད་ཟེར་ཡས་འདྲ་པོ་དང་ཨ་ནི་ཡང་སར་དི་ཇུ་ཀམ་ཟེར་ཡས་འདྲ་པོ་ཅིག་ལ་མ་གཏོགས་ང་ཚོས་འདི་ཤེས་མི་འདུག་བྱས་ཙང་ངས་ཀྱི་འདི་ག་རེ་ཟེར་ང་རང་ཚོ་བོད་པའི་སྨན་ནང་ལོགས་ལ་ཡོན་ཏན་འདི་འདྲ་ཡོད་པ་འདི་ད་ངས་ཀྱི་ག་རེ་ཟེར་རིན་ཐང་ཅིག་བརྩི་གི་ཡོད། རིན་ཐང་འདི་བརྩི་བ་འདི་རིན་ཐང་འདི་ད་ང་ཚོས་ཕར་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་པ་དང་ནད་པའི་སྒང་ལ་ཕར་སྨན་བཅོས་བྱེད་དུས་ཙམ་པ་ཕར་སྐད་ཆ་བཤད་ཐུབ་པ་ཡིན་ན་ཨ་འདིའི་ཕན་ཐོགས་ཡག་པོ་ཡོང་གི་འདུག་བ། འདི་བཤད་མ་ཐུབ་པ་ཡིན་ན་ཨ་ནི་ད་གཙོ་བོ་གཙོ་བོ་འདི་རེད། སྨན་བཅོས་དང་འདི་འདྲ་ག་རེ་བྱས་པ་ཡིན་ནའི་ནད་པ་ལ་ཡ་གཅིག་གི་དང་པོ་སླེབས་དུས་ཙམ་པ་ནས་ད་ང་ཚོ་སྒོ་གསུམ་གྱི་སྤྱོད་པ་ཅིག་ཡོད་རེད། འདི་དཔེ་མི་སྲིད་གལ་ཆེན་པོ་རེད། སྨན་པའི་གི་སྒོ་གསུམ་སྤྱོད་པ་དེ་ཡག་པོ་བྱེད་མ་ཐུབ་པ་ཡིན་ན་རེད་བ། ཨ་ནི་ན་ཚ་ལ་ སྨན་བཅོས་བྱེད་ཡས། ནད་པའི་གི་ཚུར་སོ་སོ་ལ་ལྟ་ཕྱོགས་བྱེད་ཡས་མང་པོ་ལ་ཡ་སྐྱོན་ཡོང་གི་འདུག་བ། ད་དེང་སང་ལབ་ཡས་དེ་དཀའ་ལས་ཁག་པོ་རེད་པ་ཅིག་རེད། མི་སོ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 ་རང་དབང་ཡོད་རེད་བ། སྔོན་མ་དེ་བ་ཡིན་ན་ནི་མི་གཅིག་ཀལ་ཅར་ཟེར་ན་ང་ཚོ་གི་གཅིག་གི་ལུང་པ་དང་ད་སོ་སོ་མི་རིགས་དང་དེ་འདྲའི་གི་འགྲོ་སྟངས་འགྲོ་ལུགས་དེ་ལ་ཞེ་པོ་ཅིག་བརྩི་གི། ད་དེང་སང་ཕི་རི་ཌམ་ཟེར་ཅིག་ཡོད་རེད་བ། རང་དབང་ཟེར་ཅིག་མི་ལ་ཤུགས་ཆེན་པོ་དགོས་དུས་ཙམ་པ། ཨ་ནི་སོ་སོ་གི་ཁམས་ལ་མེད་ན་ཨ་ནི་འདི་འགྲིག་གི་མེད་པ་ཅིག་རེད། སྤྱི་ཚོགས་དང་འདི་ཚོ་གི་ཅིག་སེམས་ཚོར་བ་ལ་ཞེ་དྲག་ཞེ་དྲག་བསམ་བློ་བཏང་གི་མི་འདུག་བ། བྱས་ཙང་ངའི་འདོད་པ་ལ་མི་འདུག་ཟེར་ཅིག་སླེབས་སོང་ན་ཨ་ནི་ང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཚར་བ། ད་བདག་འཛིན་ང་ཟེར་མཁན་འདི་ཤུགས་ཆེན་པོ་སླེབས་པ་ལ་བརྟེན་ད་ནང་བར་དུ་ང་ཚོ་འདི་འདྲའི་འཁོར་བ་ནང་འཁྱམས་བྱས་བསྡད་བསྡད་ཀྱི་ཡོད་རེད། དེ་སྨན་བཅོས་བྱེད་གར་འགྲོ་བ་ཡིན་ནའི་ད་དེ་ང་ཨེམ་ཆི་འདིའི་སྐད་ཆ་བཤད་སྟངས་བློ་ལ་འགྲོ་མ་སོང་། ང་སྨན་ཟ་གི་མེད་ཟེར་མཁན་འདི་འདྲའི་མང་པོ་ཡོད་རེད། ཡང་ཨེམ་ཆི་གི་ནད་པའི་གི་ལྟ་ཕྱོགས་ལ་བལྟས་བྱས་ཨོ་ད་འདི་ནད་པ་འདི་སྨན་ཟ་ས་མ་རེད། ཁོ་སྤྱོད་པ་ཁྱད་མཚར་ཞིག་འདུག་ཟེར་དེ་འདྲ་ཡོང་གི་འདུག་བྱས་ཙང་གོ་བྱེད་དུས་ལུས་ངག་ཡིད་གསུམ་རེད་བ། ད་སོ་སོ་དང་པོ་དེ་ལ་ཨེམ་ཆི་དང་བ་འདྲེན་པོ་ཅིག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨེམ་ཆི་དང་བ་འདྲེན་པོ་ཞིག་དེ་མི་གི་བློ་ལ་འགྲོ་བ། མི་ཚང་མས་གི་བསྟོད་ར་བཏང་ས་ཅིག་རེད་ད། ད་དཔེར་ན་དེ་ངའི་སྐད་ཆ་འདི་བཤད་ན་མཚམས་མཚམས་ལ་ཕོག་སྲིད་ཀྱི་རེད། དཔེར་ན་སྐྲ་འདྲ་བོ་འདྲ་མ་འདྲ་བཟོ་ཡས་འདྲ་བོ་འདི་འདྲས་དང་སྤང་ཟེར་དུས་ཙམ་པ། ད་ངས་འཇར་མ་ནི་འགྲོ་དུས་ཙམ་པ་འདི་འཇར་མ་ནི་ནང་ལོགས་ལ་མི་རིགས་ཞེན་ཁོག་ཡོད་རྒྱུ་མི་དེ་ཚོ་གི་སྐྲ་འདི་བཞག་གི་རེད། དེང་སང་འདུག་བ་བཞག་མཁན་མང་པོ་འདུག་བ། སྐྲ་དཀྱིལ་འདི་ཅིག་ཞིག་མཐུག་པོ་འདྲ་བོ་བྱས། རྒྱབ་ལོགས་ཚང་མ་ཀླད་ཐག་བཟོ་རུ་བཟོས། ཁ་ཤས་ལ་བྱིའུ་སྒྲོ་འདྲ་བོ་འདི་འདྲ་བཟོ་མཁན་མང་པོ་འདུག་ད་འདི་སོ་སོ་གི་གཟུགས་པོ་རེད། སོ་སོ་ག་རེ་བཟོ་ན་བཟོ་ད་ཆོག་གི་རེད། ཡིན་ནའི་ཕར་ཕྱོགས་འདི་གི་ཨེམ་ཆི་ནད་པ་འདི་གི་ཨེམ་ཆི་འདི་ལ་ལྟ་སྟངས་ག་རེ་ལྟ་གི་རེད། དང་པོ་ནས་ཞེད་འགྲོ་རེད། སྤུ་གུ་ཆུང་ཆུང་ཡིན་ན་ད་དངོས་གནས་འགྲོ་ཨེམ་ཆི་རྩ་ལ་ཡོང་སྨན་བཅོས་བྱེད་གར་ཡོང་ད་ཕར་བཞག་ཞོག་ལྟ་སྟངས་ཁོ་རང་གི་གཟུགས་པོ་མདོག་ཁོ་རང་མཐོང་པ་ནས་ཞེད་འགྲོ་གི་རེད་བ། བྱས་ཙང་འདི་འདྲས་མིན་པ་བྱས་ཡ་རབས་པོ་བྱེད་དགོས་ཡ་འདི་ད་དུག་ལོག་ཡིན་མདོག་ཁ་པོ་གོན་ཡ་གཙང་མ། ཨ་ནི་འདི་ཡས་ཅིག་ཡོད་ར། ཁ་དང་སོ་དེ་ཡག་པོ་འཁྲུས་ནི་མ་གཏོགས་ཅིག་ནི་ནད་པའི་མཉམ་དུ་ལ་ང་ཚོ་ཨེམ་ཆི་དེ་ཚོ་ལ་ག་རེ་ལབ་དགོས་རེད། ལྟ་རེག་དྲི་གསུམ་ཞིག་ཡིན་པ། གཟུགས་པོའི་ནང་ལོགས་ཨེམ་ཆི་ཡིན་པའི་ཆ་ནས་ཨེམ་ཆི་འདི་གི་གཟུགས་པོ་གི་ལུས་ངག་ཡིད་གསུམ་ཚང་མའི་གི་ནད་པ་གཅིག་གི་སྒང་ལ་སྤུངས་བྱས་ལས་ཀ་བྱེད་ཡས་ཀྱི་རེད་མ་གཏོགས་ཅིག་ནི་མིག་གཅིག་པོ་གི་ལས་ཀ་བྱེད་ཡས་མ་རེད། ཁ་གཅིག་པོ་ལས་ཀ་བྱེད་ཡས་མ་རེད། བསམ་བློ་གཅིག་པོ་ལས་ཀ་བྱེད་ཡས་མ་རེད། ང་ཚོ་དེ་བསྟན་བྱ་བསྟན་བྱེད་འདི་ཕྱི་ལུགས་ནང་བཞིན་མ་རེད་བ། དཔེར་ན་འོ་ཁྱོད་རང་ཁྲག་བརྟག་དཔྱད་བྱེད་གར་རྒྱུགས་ཟེར་རིམ་པ་འདི་འདྲས་ཀྱི་ང་ཚོ་གི་ཕར་བཏང་བྱས་འདི་རི་པོར་ཚུར་སླེབས་པ་ད་ངས་ལབ་དགོས། དཔེར་ན་ཀོ་བིད་ཁ་ཐུག་དེ་བར་ད་མ་བྱེད་རང་བྱེད་རེད་པོ་ཞིག་རེད་བ། དེ་འདི་མ་གཏོགས་ཅིག་ནས་དེང་སང་ཝ་ཊི་སེབ་ནང་ལ་དཔེ་ནད་པ་མང་པོ་ཡོང་གི་རེད། དཔེ་ཁོ་རང་ནས་འདི་བཏང་ཡོང་གི་རེད། ག་རེ་ཟེར་ཝ་ཊི་སེབ་ནང་ལོགས་ལ་བཏང་བྱས་ཁོ་ཚོས་མེལ་བཏང་ཡོང་། ང་ཅི་ཅི་ན་གི་འདུག་སྨྱོ་སྨྱོ་ན་གི་འདུག་རི་པོར་བཏང་ཡོང་གི་རེད། འདི་ལ་སྨན་ཅིག་བྲིས་རོགས་བྱེད་ཟེར་ཅིག་མང་ཐག་ཆོད་ཡོད་རེད། ད་ང་ཚོ་གི་འདི་ལ་འགྲོ་བ་ཡིན་ན་ང་ཚོ་གི་ག་རེ་ཟེར་དགོས་རེད། ལྟ་རེག་དྲི་གསུམ་འདི་བརླག་ཚར་བ་རེད་ད། ལྟ་རེག་དྲི་གསུམ་བརླག་ཚར་བ་ཡིན་ན་སོ་སོས་སྨན་བཅོས་བྱས་པ་ཡིན་པ་ཡིན་ན་ནད་པ་འདི་ཨ་ལས་ན་ཚ་འདི་ཁོས་ལབ་གི་རེད་བ། ང་འདི་ན་གི་འདུག་མགོ་ན་གི་འདུག་ཟེར། མཚམས་མཚམས་ལ་ང་ཨིང་ལན་འགྲོ་དུས་ཙམ་པ་དང་པོ་དེ་བ་ལ་ཨིང་ལན་དང་དགེ་རྩ་ཚོགས་པའི་ཚོགས་གཙོ་ཅིག་ཡོད་རེད། ཕུན་ཚོགས་ལགས་ཟེར་ནས་ཁོ་རང་དཔེ་རིག་པ་ཡག་པོ་ཞིག་ཡོད་རེད། མཚམས་མཚམས་ཁོས་ང་ལ་འདི་ཞིག་དྲི་བ་འདི་འདྲ་ཧོབ་ཏེ་ང་བཏང་གི་རེད། སྤྱིར་བཏང་བོད་པའི་གི་ཨེམ་ཆི་ཚོ་གི་བྱེད་སྟངས་དེ་དཔེ་ཡག་པོ་འདུག་ཟེར་གི་རེད། རྩ་བལྟས་ཆུ་བལྟས་སྨན་བྲིས་ཀྱི་འདུག་ཟེར། ད་ཕྱི་ལུགས་ནང་བཞིན་བྱས་ནས་ང་གི་དང་པོ་དེ་ལ་ད་ང་ཚོ་གི་འདི་རེད་བ། ག་རེ་ལབ་དགོས་རེད། ལག་ཆུ་མ་ང་ནད་ཀྱི་སྐད་ལ་བྲིས་ཟེར་གྱི་ཡོད་རེད་བ། དེ་དཔེ་མི་སྲིད་ཀྱི་ཚིག་འདི་སྤྱིར་བཏང་ནས་བྱས་ན་ད་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་སྨན་པ་གསར་བུ་བ་ཡིན་པ་ཡིན་ན་འདི་བྱས་པ་ཡིན་ན་ཡག་པོ་ཡོད་རེད། ཡིན་ནའི་ངེད་ཀྱི་སྐད་ལ་བྲིས་པ་ཙམ་ཅིག་གིས་ང་ཚོ་སྨན་བྲིས་ཀྱི་ཡོད་མ་རེད་ད་ཟེར། ཕྱི་ལུགས་ཨེམ་ཆི་དེ་མགོ་ན་གི་འདུག་ལབ་ན་ལམ་སང་ཨེ་སི་པི་རིན་ཟེར་རོ། མགོ་འདྲ་པོ་དེ་འདྲ་ན་ཡ་ད་དེ་འདྲ་བེ་སོ་གི་རིན་ཟེར་རོ་དེ་འདྲ་བྲིས་ཀྱི་ཡོད་མ་རེད་ད། ཁྱེད་རང་སྐད་ཆ་སྟོང་ཅིག་བཤད་པ་ཡིན་ན་འདྲ་ཟེར། ད་རེས་མགོ་ན་ཡ་གི་དོན་དག་ལ་ན་སྟངས་ན་ལུགས་རྐྱེན་དེ་འདྲ་བྱས་ནས་བཤད་པ་ཡིན་ན་མགོ་སྨན་ཅིག་ཅིག་བྲིས་མ་རེད་ཟེར་ངས་ལབ་དགོས། ང་ཚོ་བོད་པའི་སྨན་ནང་ལ་མགོ་སྨན་ཟེར་མཁན་དེ་འདྲ་ཡོད་མ་རེད་ད། ན་ཚ་གི་གཉེན་པོ་འདི་ལ་སྨན་ཡོད་རེད། དཔེར་ན་བད་མཁྲིས་མགོ་ནད་ཟེར་མཁན་འདྲ་བོ། བད་རླུང་ཟེར་མཁན་འདྲ་བོ། ཨ་ནི་ཡ་མཁྲིས་ཟེར་མཁན་འདྲ་བོ་དེ་འདྲ། ཨ་ནི་ཁྲག་དང་དེ་འདྲའི་གི་ད་འདབ་གྲམ་ཟེར་མཁན་འདྲ་འདྲ་མ་འདྲ་མང་པོ་ལ་བརྟེན་ནས་རྩད་གཅོད་བྱས་ནས་ཨ་ནི་སྨན་བྲིས་པ་དེ་ཕན་གྱི་འདུག་ཟེར་སྐད་ཆ་དེ་འདི་སླེབས་ཀྱི་ཡོད་རེད་མ་རེད། ང་ཚོ་དེ་པེན་ཀི་ལར་མ་རེད་ཟེར་ལབ་ཀྱི་ཡོད་རེད་བ། འདི་ནང་བཞིན་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ང་རང་ཚོ་དབང་པོ་ལྔ་ཚང་མ་ལས་ཀ་བྱེད་དགོས་དུས་ཙམ་པ། དཔེར་ན་ཁ་ཤས་སོ་མ་བཀྲུས་པ་བྱས་ནད་པའི་རྩ་ལ་ཡོང་། ནད་པ་གིས་ཚུར་ཀམ་པི་ལེན་བྱེད་ཀྱི་འདུག་ང་དེ་འདྲ་བྱེད་མཁན་དེ་འདྲ་ཡོད། ང་ལ་ང་རས་བྱས་པ་མ་རེད་ད། ཕྱི་ལོགས་ཀྱི་འདི་འདྲ་ཡོང་གི་འདུག་ཟེར་ཡ་དེ་འདྲ་ལབ་ཀྱི་ཡོད་རེད། འདིའི་ཁ་ཐུག་ལ་ཤོག་གུ་འདི་འདྲས་དང་རི་པོར་ལྟ་དུས་ཙམ་པ་མཆིལ་མདོག་འཇུག་གི་འདུག་ཁ་ནས་ཨེ་འདྲས་བྱེད་འདི་རེད་བ། ཨ་ནི་བྱེད་ཀྱི་འདུག་སེ་ནི་ཊེ་ཤན་ཅེས་ཤེས་ཀྱི་མི་འདུག་ལབ་ཀྱི་འདུག་བ། དེ་མ་སླེབས་ཙམ་པ་ང་ཚོ་ཞེ་པོ་ཅིག་རིམ་པ་རིམ་པ་ཟེར་མ་དམའ་པོ་ཞེ་པོ་བརྩི་གི་ཡོད་རེད། སེ་ནི་ འཕྲོད་བསྟེན་གྱི་ཐོག་ནས་གོ་རྟོགས་གང་ཡང་མེད་པ་ཅིག་ལ་ཨེམ་ཆི་ཡིན་ཟེར་གྱི་འདུག་ཟེར་མཁན་འདྲ་པོ་ཅིག་ད་ཁོ་རང་ཚོ་མཐོང་ཚུལ་འདི་མཐོང་གི་ཡོད་རེད་བ། རྩ་བའི་ད་འདི་མ་རེད། ང་ཚོའི་ལས་ཀ་འདི་ཁྱིམ་ཐོག་དང་འདི་འདྲའི་སྐད་ཆ་དེ་མ་རེད་དེ། ཡིན་ནའི་ཁོ་བསམ་བློ་དང་རིག་པ་སྒྲུང་ཡས་རེད་བ། འདི་ཕྱི་ལོགས་མི་ལྟ་དུས་ཙམ་པ་ཡག་པོ་མ་མཐོང་སྣང་འདི་ཡག་པོ་མ་བྱུང་པ་ཡིན་ན་སོ་སོ་ཡིན་ན་གུས་ཞབས་བྱེད་མཁན་ཡོང་གི་མ་རེད། སོ་སོ་གིས་ཕར་སྐད་ཆ་བཤད་པ་ན་ཉན་མཁན་ཡོང་གི་མ་རེད། ད་ཕར་ཚུར་འབྲེལ་བ་དེ་ཡག་པོ་མ་བྱུང་པ་ཡིན་ན་རེད་བ། འདི་ག་ཅིག་གི་ད་ཕ་གི་ལ་འཇུག་པོ་མ་བྱུང་པ་ཡིན་ན་དེ་ལ་ཡང་ནུས་པ་ཅིག་སྤྲད་དགོས་ཀྱི་ཡོད་རེད་བ། ཕན་ཐོགས་ཅིག་དཔེར་ན་ཡིད་ཚིམ་པ་ཟེར་མཁན་འདྲ་བོ་དང་དད་པ་ཟེར་ཡ་ཅིག་ཡོད་རེད། འདི་ག་ནས་སླེབས་ཀྱི་རེད་ཟེར་ན། འདི་གི་སོ་སོའི་སྤྱོད་ཚུལ་ཡག་པོ་ཅིག་ལ་བྱེད་ལུགས་བྱེད་སྟངས་ཡག་པོ་གཙང་མ་ཡིན་པ། དངོས་གནས་དང་བ་འབྲིང་པོ་ཡིན་པ་ཡིན་ན། འོ་ད་ཨེམ་ཆི་འདི་ད་འདུག་བལྟས་པ་ཙམ་གྱིས་དྲག་ཡ་འདྲ་པོ་ཅིག་རེད་ཤག་ཁ་ཆེ་འདི་འདྲ་ལབ་ཀྱི་འདུག་ཨ། དངོས་གནས་ལབ་ཀྱི་འདུག་ད་འདི་ད་སློབ་སྦྱོང་ག་རེ་ཡིན་ན་མིན་ན་ད་ཁོ་རང་ཨ་ལས་དང་པོ་གཙང་ར་བྱེད་ཤེས་ཀྱི་མི་འདུག་ཟེར་ཚུར་ལབ་ཀྱི་འདུག་ཨ། ཅེ་འདི་ཚོ་ཁྱེད་ཚོ་ད་བྱེད་ཀྱི་མ་རེད། ངས་འདི་ལྟ་དུས་ཙམ་པ་ཚང་མ་འདུག་མཐོང་དུས་ཙམ་པ་རེད་བ། དང་བ་འབྲིང་པོ་ཅིག་མཐོང་གི་འདུག་རེད་བ། ད་ཡིན་ནའི་མཚམས་མཚམས་འཐུས་ཤོར་ཡོང་གི་རེད་བ། ཨ་ནི་འཇུག་ཡས་འདྲ་པོ་འདི་འདྲ་འདྲ་མ་འདྲ་འཇུག་པ་ཡིན་ན་འདི་ཚོ་གི་ཨེ་ལར་ཇིག་ཡོང་གི་རེད་བ། ད་ཁྱེད་རང་ཚོ་ཤེས་ཤེས་པ་འདྲ་པོ་ཅིག་རེད་བ། བྱས་ཙང་འདི་འདྲས་ཁྱེད་རང་ཚོས་ད་དཀར་པོ་དམར་པོ་བྱས་འདྲ་མ་འདྲ་འདི་འདྲ་ད་འཇུག་གི་མ་རེད་བསམ་གི་འདུག་ཡིན་ནའི་གི་བྱིའུ་ཅིག་མཛེས་བཟོ་བྱས་པ་ཡིན་ན་སོ་སོའི་གཟུགས་པོ་གི་མདངས་དང་པགས་པའི་གི་ཅིག་ཡོད་ར། གཉེར་མ་ཟེར་དུས་ཙམ་པ་འདུག་བ། འདི་མ་རེད་ད། པགས་པའི་ནང་རིམ་པ་མང་པོ་ཡོད་རེད། སི་ཀིན་ལའི་ནར་ཟེར་ཞིག་འདུག་བ། འདི་ཚང་མ་བརླག་ཕྱིན་བྱས་ངའི་ནད་པ་འདི་འདྲས་སྔོན་མ་འདུག་བ་ལ་རེད་བ། ད་ལོ་ཕལ་ཆེར་50 60བྱེད་དགོས་འདི་འདྲ་ཨ་ཅག་འདི་འདྲས་རེད། དང་པོ་འདི་བ་ནི་འདི་འདྲས་འཇུག་ནས་འོང་དུས་དོ་སྣང་ཡོང་གི་མི་འདུག་རེད་བ། དངོས་གནས། ཤ་མདོག་ཡག་པོ་ཞེ་པོ་འདུག་ཟེར་ཡས་འདྲ་པོ་དང་། དངོས་གནས་ཀྱི་གཟུགས་པོ་ཅིག་ལོ་ཡར་སླེབས་པ་ཡིན་ནའི་གཟུགས་པོ་མ་ད་ཤ་མདོག་ཚོ་བལྟས་ནས་མ་རྒས་ཁ་ཆེན་པོ་མེད་སྐྱོ་མཐོང་གི་འདུག་ཨ། ད་ཉི་མ་གཅིག་གདོང་པ་ལ་གད་ཁུག་ཅིག་མ་འཇུས་པ་སླེབས་ཟེར་བ། ཨ་ནི་ད་བེད་ཁོ་རང་ནི་ཧ་གོ་སོང་ད། དེ་ཡིན་དུས་ཙམ་པ་ད་འདི་ཚོ་བྱས་པ་ཡིན་ན་ད་དཔེ་དེ་འགྲོ་སོང་ཆེན་པོ་རེད་བ། དེ་སྐྱེ་དམན་གྱི་འགྲོ་སོང་ཆེ་ཤོས་དེ་མཛེས་བཟོ་གཏོང་ཡས་ལ་འགྲོ་གི་ཡོད་རེད། ང་རང་ཚོ་བོད་པའི་སྨན་ནང་ལོགས་ལ་གཞུང་ནང་ལ་ཡོད་རེད་ད། ལུས་ལ་ཉེར་མཁོ་སྐབས་བརྒྱད་པ་ཟེར་མཁན་ཅིག་ཡོད་རེད། འདི་འཇུ་མི་ཕམ་གྱིས་རྩོམ་གནང་རྒྱུ་ཅིག་རེད་བ། འདིའི་ནང་ལོགས་ནས་མགོ་བོ་གི་སྐྲ་ནས་བྱས་ནས་རྐང་པའི་མཐིལ་བར་དུ་ལ་ག་རེ་གཟུགས་པོ་ལ་བདག་གཅེས་རྒྱག་དགོས་འདུག་མཛེས་བཟོ་སྟོན་ཡས་ཅིག་ཚང་མ་ཡོད་རེད། ཡོད་རེད། ཚང་མ་གདོང་པ་ལ་འཇུ་ཡས་སྐྲ་ག་དེ་ཚང་མ་ཡོད་རེད། ཡིན་ན་ཡང་འདི་ཚོ་ད་ང་རང་ཚོ་འདི་ཨོར་གེ་ནིག་རེད་བ། ད་ལྟ་ཕྱི་རྒྱལ་འདི་བ་ཡིན་ན་མང་ཆེ་ཁེ་མི་ཀལ་རེད་འདུག་བ། ལྷག་པར་དུ་ཁོང་ཚོ་གི་འདི་རེད་འདུག་བ། ག་རེ་ཟ། གདོང་པ་ལ་འཇུ་ཡས་ཀྱི་ད་ཅིག་ས་མདོག་བཟོ་འདྲ་ཅིག་འདུག་བ། དེ་ཕའུན་ཌེ་ཤན་ཅིག་ལབ་ཀྱི་འདུག་བ། དེ་ཚོ་མང་པོ་ཞེ་པོ་འཇུ་ན་ག་ལེ་ག་ལེ་ལ་ཨི་ཁུང་དེ་འཕྲོ་བརླག་བཏང་བཞག་དུས་ཙམ་པ་འཕྲོ་བརླག་བཏང་དུས་ཚོ་གཅིག་བྱས། གཉིས་པ་དེ་ལ་དེ་འདྲའི་དྲི་མ་ཞེ་དྲག་ཡོད་དུས་མི་དབུགས་བསགས་ནད་པ་དེ་འདྲས་དང་ཁ་ཤས་ལ་དེ་འདྲས་བྱེད་ཀྱི་འདུག་བ། པགས་པ་དེ་འདྲས་ཨེ་ལར་ཇིག་བྱེད་ཀྱི་འདུག་བ། དེ་ཚོ་བྱས་དུས་ད་བྱེད་ཀྱི་མ་རེད། མ་བྱེད་ན་ཡག་པོ། སོ་སོ་ནད་པ་ལ་ཕར་ཕན་ཐོགས་བྱེད་མཁན་ཅིག་ཡིན་དུས་ནད་པ་ལ་ཡང་ན་ཚ་བསྐུལ་ཡས་བཟོ་འདྲ་ཆགས་ན་ཡག་པོ་ཡོད་མ་རེད་བ། བྱས་ཙང་ད་ལུས་ཟེར་དེ་ནི་གཅིག་གི་སོ་སོ་གི་དང་བ་འབྲིང་པོ་གཙང་མ་བྱེད། ཨ་ནི་སོ་སོ་གི་ད་ཁྲུས་རྒྱག་ད་དེ་ཚོ་ཅིག་ཡག་པོ་ཞེ་པོ་བྱེད་དགོས་ཡ་དང་། གཉིས་པ་དེ་ལ་ད་གལ་ཆེ་ཤོས་ད་ངག་རེད་ལོ། ད་ངག་ཟེར་དེ་སྐད་ཆ་ངག་ཚིག་སྙན་པས་ནད་པ་སྐྲག་རྒྱུ་ནུས་ཟེར་ཅིག་འོ་དེ་རེད། སྐད་ཆ་འདྲ་པོ་བཤད་པ་ན་ད་ནད་པ་དེ་ཕལ་ཆེར་ཤི་ཡས་ཡིན་པ་ད་སོ་སོས་ཐག་ཆོད་ཐུབ་ཀྱི་རེད་བ། ཁོ་དེ་འདྲའི་སྡུག་ཅག་འདུག་ཡིན་ན་ཡང་ག་རེ་ཟ་ག་ང་ཚོ་མ་གིར་དེ་ཅིག་ཡོད་རེད། གསོ་བཅོས་ནང་ལོགས་ལ་ག་རེ་ལབ་དགོས་རེད། ག་རེ་ཟ། ཉེས་ཆར་ཡོད་ཀྱང་བྱ་ར་དགོས་པ་སྨྲ་ཟེར་གྱི་ཡོད་རེད་བ། ཉེས་ཆུང་ཡིན་ཀྱང་བྱ་ར་དགོས་པ་སྨྲ། ཉེས་ཆར་ཡིན་ཀྱང་གསོ་བ་ཡོད་པར་སྨྲ་ཟེར་གྱི་ཡོད་རེད། ཛ་དྲག་པོ་ཞེ་པོ་ཅིག་ནད་པ་ཅིག་ཡིན་པ་ཡིན་ནའི་ཁོ་རྦད་དེ་སང་ཉིན་གནངས་ཉིན་ཚུར་ཤི་གི་རེད་པས་ཟེར་ལབ་པ་ཡིན་ནའི་ཤི་གི་མ་རེད་ཟེར་ལབ་བཞག་ན་སྐྱོན་ཡོད་མ་རེད། ཁོ་སེམས་ལ་བདེ་བ་ཅིག་སླེབས་འདུག་གི་རེད་བ། ཨོ་ཁྱོད་སང་ཉིན་ཤི་འགྲོ་ས་རེད་ད་ཟེར་ལབ་ཡིན་ན་སྡུག་བསྔལ་སྒང་ལ་སྡུག་བསྔལ་སྤྲད་ཚར་རེད་བ། བྱས་ཙང་འདི་ཚོ་གི་ད་ནད་པའི་གི་ཅིག་ཡོད་རེད་བ། ཀུན་སྤྱོད་དང་ནད་པའི་སེམས་ཀྱི་ད་རང་བཞིན་འདི་ག་རེ་ཡིན་མིན་སོ་སོ་གི་ད་ཏོག་ཙམ་རྒྱུས་མངའ་ཡོད་ན་སྐད་ཆ་འདི་འདྲའི་ཕོག་ཐུག་ཁྱོན་བཏང་ས་ཡོད་མ་རེད། ཅིག་ཡོད་རེད་བ། ཅིག་རེ་བ་མེད་པ་ཡིན་ན་རེ་བ། ད་ང་ཚོ་ཡིན་ན་ཡན་ལག་12་ལྡན་ན་གསོ་བ་སླ་ཟེར་ཏེ་སྐད་ཆ་མང་པོ་ད་ཡོད་རེད། གསོ་རུང་བའི་གི་ནད་ཀྱི་སྒོ་ནས་གསོ་རུང་བ། གང་ཟག་ནད་པའི་སྒོ་ནས་གསོ་རུང་བ་ཟེར་སྐད་ཆ་མང་པོ་ཡོད་རེད། ཡིན་ན་འདི་ཚོ་ཚང་མ་ལ་སོ་སོ་གི་བསམ་བློ་བཏང་བྱས་ཨ་ནི་དབྱེ་བ་ཕྱེ་བྱས་ནད་པ་ལ་ཕར་སྐད་བཤད་དགོས་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་འདི་འདྲའི་གི་ཁ་ཐུག་འདུག་བ་ལ་སྐད་ཆ་འདི་འདྲའི་ཚིག་ངན་འདི་འདྲ་ཤོར་བ་ཡིན་ན་རེད་བ། དཔེ་མི་སྲིད་སྡུག་ཅག་བྱས་ནས་ནད་པ་རྦད་ཁོ་རང་ནས་མི་འདི་རྩ་ལ་འགྲོ་གི་མེད། ཨེམ་ཆི་རྩ་ལ་འགྲོ་གི་མེད་ཟེར་ཡས་འདྲ་པོ་འདི་འདྲས་དང་། ཨ་ནི་སྔོན་མའི་གི་ན་ཚ་འདི་ལས་སྡུག་རུ་འགྲོ་གི་འདུག་ད་སྐད་ཆ་ཡག་པོ་ཅིག་བཤད་ནས་གལ་ཆེ་གི་མ་རེད། ཁྱེད་རང་ཏོག་ཙམ་དྲག་གི་རེད། ཡག་རུ་འགྲོ་གི་རེད། སྨན་འདི་གཅིག་བཏང་དང་ཟེར་ལབ་པ་ཡིན་ནའི་ཁ་ཤས་ཁ་ཤས་ལ་ལམ་སང་ཁོ་རང་ལ་ཕྱི་ལོགས་ནས་ནད་པ་ཨེམ་ཆི་གི་བརྟག་དཔྱད་བྱེད་སའི་ཁང་པ་ནས་མར་ཕྱི་ལོགས་ཐོན་པ་དང་ཨོ་ང་ཁེ་ཁུ་ཞིག་ན་གི་མི་འདུག་ཟེར་ནས་ལབ་གི་འདུག་ཟེར་གི་འདུག་དངོས་གནས་ཟེར་གི་འདུག་ད་འདི་ང་ལ་མིས་ཚུར་སྐད་བཤད་པ་རེད་ད། དེ་འདྲ་ཡོད་དུས་ཙམ་པ་གཙོ་བོ་ད་རླུང་ཤས་ཆེན་པོ་དང་སེན་སི་ཊིབ་ཚ་པོ་ཟེར་ཡས་དེ་བཀའ་གཉན་པོ་ཟེར་ཡས་ཅིག་ཡོད་རེད་བ། དེ་ཚོ་ལ་ད་འདི་ཤུགས་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་འདི་འདྲའི་ཁ་ཐུག་འདི་བ་ལ་མཚམས་མཚམས་ལ་ད་ང་ཡང་བེད་སྤྱོད་བཏང་ཡས་ཅིག་ཡོད་རེད། ངས་ཨ་གར་སོན་ལྔ་འདི་བེད་སྤྱོད་མང་པོ་བཏང་གི་ཡོད། དེ་དུས་ཙམ་པ་ངས་ཨ་གར་སོན་ལྔ་ཅིག་ཡོད་རེད། ད་ངས་ད་ག་སྐད་ཆ་མཉམ་དུ་མཉམ་དུ་ལ་སྨན་བཅོས་ག་རེ་བྱེད་མ་བྱེད་རེད་ད། ཨ་གར་སོན་ལྔ་འདི་ལ་ངས་ཀྱི་ཏོག་ཙམ་མུཌ་སི་ཝིང་སི་ལབ་ཀྱི་ཡོད་རེད་བ། སྨན་འདི་མིང་བཏགས་ནས་ཡིན་རྒྱུ་ཨ་གར་སོན་ལྔ་རེད་བ། ད་མུཌ་སི་ཝིང་སི་ཟེར་དུས་སེམས་ཁམས་སྙོམས་ཡས་ཟེར་གྱི་ཡོད་ར། སི་ཝིང་ཟེར་དུས་ད་ཡར་མར་འགྲོ་གི་རེད་བ་འདི། བྱས་ཙང་ཁོ་ཡར་འགྲོ་མར་འགྲོ་དུས་ཙམ་པ་ད་མི་ཁ་ཤས་ཞེ་པོ་ཅིག་ཞེད་སྣང་ཚ་པོ་དངངས་སྐྲག་ཚ་པོ། ཨ་ནི་ཚོགས་འདུ་འདྲ་པོ་ཅིག་འགྲོ་དགོས་བྱུང་ན་ཅིག་ཐུག་དགོས་བྱུང་ན་ཨ་ནི་དཔེ་ཞེད་སྣང་བྱས་ནས་འདི་འདྲ་བྱེད་ཀྱི་འདུག་ཁ་ཤས་ལ་འདི་འདྲ་ཡོང་གི་འདུག་རྩམ་དར་འདི་འདྲ་ཡོང་གི་འདུག་འདི་ཚོ་ལ་སྐད་ཆ་འདི་འདྲ་བཤད་འདི་འདྲ་མུར་བཅུག་ན་འདར་ཡས་ཉུང་འགྲོ་གི་འདུག་ལྷག་པར་དུ་གཅིན་པ་བཏང་ག་འགྲོ་མཁན་ཅིག་ཡོད་རེད་བ། གཅིན་པ་ཤོར་འགྲོ་བྱེད་ཀྱི་འདུག་ཟེར་མཁན་ཅིག་འདུག་བ། འདི་ཚོའི་གྲས་ལ་རེད་བ། ད་གཅིག་ན་བླེ་ཌར་ཟེར་ན་ང་ཚོའི་གི་ད་ཅིག་གཅིན་པ་བསགས་སའི་ལྒང་པ་འདི་ཚོ་དང་འབྲེལ་བ་ཡོད་རེད། རླུང་དང་འབྲེལ་བ་ཡོད་རེད། སོ་སོའི་སེམས་དང་འབྲེལ་བ་རེད། གཅིན་པ་ཤོར་ཡས་དེ་ངས་ཀྱི་ད་ཤོར་གི་རེད་བསམ་པ་ཡིན་ན་ད་ང་གཅིན་པ་བཏང་ས་རག་གི་མ་རེད་བསམ་པའི་དངངས་སྐྲག་བྱེད་དགོས་མ་རེད། གལ་ཆེ་གི་མ་རེད། གཅིན་པ་ཤོར་མ་ཡོང་བསམ་པའི་སོ་སོའི་སེམས་ལ་འདི་འདྲ་སླེབས་ན། དེ་བཀག་ཐུབ་པ་འདི་འདྲ་ཡོང་གི་འདུག་ཟེར་གི་འདུག་ད་དེ་དཀའ་ངལ་ཞེ་དྲག་འཕྲད་ཀྱི་མི་འདུག་སྔོན་མ་ཡིན་ན་ད་ཚོགས་འདུ་རེད། ད་གཅིན་པ་བཏང་ས་རག་མ་ད་གཅིག་བྱེད་ཀྱི་འདུག་བསམ་ནས་ནར་ཝ་སི་ཞེ་དྲག་བྱེད་དུས་ཙམ་པ་ཚ་གྱང་ཚ་གྱང་བྱེད་དུས་ནི་ཤོར་གི་འདུག་ཟེར་གི་འདུག་དེ་འདྲའི་ཁ་ཐུག་ལ་སྨན་འདི་འདྲ་ཏོག་ཙམ་མུ་ནི་སེམས་འདི་ད་ག་རེ་ཡིན་ནའི་ན་ཚ་ད་ག་རེ་ཡིན་ནའི་དང་པོ་བཟོ་མཁན་འདི་སེམས་པ་རང་རེད་བ། བྱས་ཙང་སེམས་པ་དེ་ལ་ཡང་བདག་པོ་སོ་སོ་གི་ཡག་པོ་ཅིག་རྒྱབ་ཐུབ་པ་འདི་སོ་སོ་གི་གཟུགས་པོ་འདི་དང་སོ་སོ་གི་ཅིག་རང་བཞིན་འདི་ལ་ཡང་ཧ་གོ་ནས་ཨ་ནི། དེ་འདྲའི་གི་ད་སེམས་ནང་ལ་བསམ་བློ་བཏང་ཡ་གཅིག་དང་གཅིག་ད་ཨེམ་ཆི་གི་ནད་པ་དེའི་རང་བཞིན་ཧ་གོ་ནས་དེ་ལ་ཨིན་ཁོན་ཊར་ཟེར་ཅིག་ཡོད་ར། ང་ཚོ་ཡིན་ན་ཅིག་གདོང་ཐུག་རྒྱབ་པ་ཡིན་ན་གདོང་ཐུག་འདི་ཁ་ཐུག་ལ་ད་སོ་སོ་ལ་ཡ་ཅིག་སྡུག་ཅག་མ་ཡོང་བ་དང་འདི་འདྲའི་གི་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་བ། བྱས་ཙང་རིལ་བུ་གཅིག་གཉིས་འདི་ལས་ལྷག་མ་མུར་ཟེར་ལབ་དགོས། ད་རླུང་སྨན་ཟེར་མཁན་འདི་རེད་བ། ཟ་བ་དང་མུར་བ་ཟེར་ན་རེད་བ། མུར་ན་ནུས་པ་ཆེ་ཡོད་རེད། རོའི་ནུས་པ་ཟེར་མཁན་འདི་ལམ་སང་ཁོ་རང་ལྕེ་ལེ་ལ་བརྟེན་ནས་ཡོང་གི་རེད་བ། གང་ཞེ་ན་སྔོན་མ་ངའི་བླ་མ་འདི་ནས་ཁ་ཤས་ལ་ཞུ་གི་ཡོད་རེད་བ། འདི་གསོལ་སྨན་འདི་མུར་ན་ཡག་པོ་ཡོད་རེད། ག་བ་གོ་ང་རླུང་སྨན་ཁོ་རང་འཕྲོད་ཀྱི་མེད་གསུང་གི་རེད། དང་པོ་ལ་ད་གཉིད་མ་ཁུག་པ་འདི་ད་དུང་སྡུག་རུ་འགྲོ་གི་འདུག་གསུང་གི་འདུག་འོ། དེ་འདྲས་མ་རེད། རླུང་སྨན་ཚང་མ་གིས་གཉིད་མ་ཁུག་པ་དང་སྨྱུག་སྨན་ཚང་མ་གིས་གཉིད་ཁུག་པ་ཡོང་གི་མ་རེད་ད། རླུང་ནང་ལ་ཡང་རླུང་སྨན་འདྲ་མ་འདྲ་མང་པོ་ཡོད་རེད། དྲོད་ཡོད་པ་རེད། བསིལ་ཡོད་པ་རེད། དྲོད་སྙོམས་པོ་ཡོད་རེད། འདི་ན་ཚའི་ཁམས་དང་ཨ་ནི་ན་ཚའི་གི་ཅིག་ཡོད་རེད། ཁ་སང་ངས་ལབ་པ་རེད། ཅིག་ཞུས་ཡིན་པ། ན་ཚ་འདི་བབས་སའི་གི་གནས་ཟེར་ཞིག་ཡོད་རེད་བ། གཅིག་བྱས་ན་ཚའི་ཡུན་ཟེར་མཁན་དང་ཨ་ནི་སྨན་གྱི་ད་ཚ་གྲང་ཅིག་ཡོད་རེད། འདི་ཚོ་ལ་ཞིབ་པོ་བསམ་བློ་བཏང་ནས་ཁོ་གང་ལ་གང་དགོས་ཀྱི་སྨན་བཅོས་བྱེད་ཡས་ཅིག་ཡོད་རེད། ཨ་ནི་ཕུགས་ཐག་རིང་པོ་བྱེད་ཡས་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་འདི་སྔོན་མ་མ་འཕྲོད་པ་ཡིན་ན་ད་ལྟ་འཕྲོད་ཀྱི་མ་རེད་ཟེར་ནས་བཞག་རྒྱུ་ཡོད་མ། ད་ལྟ་འདི་དགོས་པའི་སྒང་ནས་ཆོད་དགོས་ཀྱི་འདུག་ལབ་རེད་བ། ཨ་ནི་ད་ཨུ་ཚུགས་རྒྱབ་རྒྱབ་བྱས་ཏེ་ཨ་ནི་ག་འདྲས་ཟ་དགོས་རེད་ཟེར་གྱི་འདུག་དེ་ཁོག་པ་ལ་མར་བཏང་ནས་མཆོད་ནས་ཕན་གྱི་མ་རེད་ཟེར། ལྕེ་ལེ་སྒང་ལ་མུར་ཟེར་དགོས། མུར་ན་ཁག་ཏིག་ཞེ་པོ་འདུག་ཟེར་གྱི་འདུག་ར། ད་འདི་མ་བྱེད་ཟེར། ལྕེ་ལེ་སྒང་ལ་མར་ཁར་པའུ་ཌར་ཆུང་ཆུང་ཟེར་འདུག་བ། ཆུ་བཏུང་སྒང་ལ་མར་འཇུག་ཟེར་ལབ་དགོས། ཨ་ནི་འདི་འདྲ་བྱེད་རེད་བ། ཨ་ནི་བྲོ་བ་དེ་ཏིས་ཅིག་ཁག་ཏིག་དེ་ཆུང་རུ་ཕྱིན། ཨ་ནི་འདི་ལམ་སང་ནུས་པ་དེ་ཧ་གོ་འགྲོ་འདུག་སྟོན་པ། ཨ་ནི་གཉིད་ཁུག་ཡས་ད་དེ་ཚོ་ཡག་འགྲོ་གི་འདུག་བ། བྱས་ཙང་རླུང་སྨན་ནང་ལོགས་རླུང་སྨན་ཁ་ཤས་རེད་བ། ཨ་གར་རྒྱས་པ་ད་ང་ཚོ་ད་ཨ་གར་རྒྱས་པ་དེ་ཚོ་མུར་ཐུབ་ཀྱི་མ་རེད། ཁ་ཤས་ད་པའུ་ཌར་འདྲ་པོ་ཅིག་བཟོས་འདུག་བ། ཕྱེ་མ་བཟོས་འདུག་བ། ཤེས་ཨ་གར་རྒྱས་པ་དེ་ཚོ་དཔེ་ཡག་པོ་བ་རེད། སྙིང་གཟེར་ཟེར་དུས་ཧར་ཊི་ཨེ་ཊེག་ཟེར་ཡས་དང་། ཁ་ཤས་བྲང་ཁོག་ན་བྲང་ཁོག་ལ་གཟེར་བརྒྱབ་ཡོང་གི་འདུག་བ། ཨ་ནི་འདི་ཚོ་ལ་སྙིང་རླུང་གི་ན་ཚ་ལ་དཔེ་ཡག་པོ་ཡོད་རེད། ཨ་ནི་ཨ་གར་སོན་ལྔ་འདི་ཚོ་དཔེ་ཡག་པོ་ཡོད་རེད། ད་འདི་འདྲས་བྱས་ནས་ད་ཅིག་ཡོད་རེད། འདི་ད་ལྟ་ད་ངས་བཤད་འདི་བསམ་བློ་ཐོག་ནས་འབྲེལ་བ་དེ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་ཟེར། ད་ནད་པ་འདི་ལ་ཡ་བཀའ་བཀྱོན་བཏང་དགོས་ཡ་དང་ཁ་ཤས་ནི་བཀའ་བཀྱོན་ཞེ་པོ་བཏང་གི་འདུག་ཟེར། སྨན་བཅོས་ཁྱོན་ནས་བྱེད་ཀྱི་མི་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་གཅིག་བྱས། གཉིས་པ་འདི་ལ་སྐད་ཅིག་ཡོད་རེད་བ། དང་པོ་ནས་བོད་པ་འདི་འདྲ་ལ་ཨེམ་ཆི་གིས་ཨིན་ཇི་སྐད་རྒྱབ་ཡོང་གི་འདུག་ལབ་ཀྱི་འདུག་རྒན་གོག་དེ་འདྲ་དངོས་གནས་ལབ་སོང་ང་ལ། ཨ་ལེ་དང་པོ་ན་བཀའ་བཀྱོན་བཏང་གི་འདུག་ཟེར། གཉིས་པ་དེ་ལ་ཨིན་ཇི་སྐད་རྒྱབ་ཀྱི་འདུག་ཟེར། ང་ཚོ་ཨིན་ཇི་ཤེས་ཀྱི་ཁོ་རང་ཡོད་མ་རེད་ཟེར། ད་དེ་ཨེམ་ཆི་ཁོ་རང་གི་སྐབས་དེ་དུས་ཀྱི་འཚོ་བའི་ཐོག་ནས་ཅིག་མ་སྐྱིད་པ་བྱུང་བའི་ཁ་ཐུག་ཡིན་གྱི་རེད། གཅིག་བྱས་ན་ཡང་སྣང་བ་དག་པ་ཡིན་སྲིད་ཀྱི་རེད་མ་གཏོགས་ཆེ་འདི་ཡོད་རེད་བ། ཁྱད་གསོད་བྱས་པ་ད་ཡིན་གྱི་མ་རེད་ཟེར་ལབ་པ་འདི་ལབ་མཁན་འདི་མི་ཆེན་པོ་རེད། འགྲོ་མཁན་འདི་མི་ཏིས་ཆེན་པོ་གྲས་རེད་ད། བྱས་ཙང་ཨེམ་ཆི་དེ་ཏིས་ཡག་རྒན་གོག་ཡིན་པ་ཅིག་ལ་དུས་རྒྱུན་ནས་ཏིས་ཉམས་མྱོང་ཡོང་གི་དེ་འདྲ་རེད། ད་ཡིན་ནའི་ཁོ་ཁ་རི་ཁ་ཐུག་ལ་དེ་འདྲ་བྱུང་པ་ཡིན་ནའི་ཡོང་གི་རེད་མ་གཏོགས་རྟག་པར་བྱེད་ཀྱི་མ་རེད། དེ་བཤད་ན་སེམས་ཁྲལ་མ་བྱེད་ན་ད་ཁོང་ཚོ་ལམ་སང་ཕོག་ཐུག་བྱེད་འགྲོ་གི་འདུག་ད་ཨེམ་ཆི་ཅིག་ཡིན་པའི་ཆ་ནས་ནད་པའི་གི་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་བྱེད་ཡས་རེད་མ་གཏོགས་ནད་པ་ལ་སྡུག་བསྔལ་སྤྲད་ཡས་ཀྱི་ཐབས་ཤེས་བྱེད་ཡས་ཟེར་མཁན་ཡོད་མ་རེད་བ། བྱས་ཙང་ངས་ངག་ཚིག་སྙན་པོ་ཟེར་མཁན་འདི་ད་དཔེ་གལ་ཆེན་པོ་ཞེ་པོ་རེད། བཤད་དགོས་ཡ་ཅིག་ཡོད་རེད་བ། དེ་ཅིག་ད་མང་པོ་ཅིག་ངག་ཚིག་སྙན་པའི་སྒོ་ནས་མང་པོ་བཤད་ད་ཡོད་རེད། ཡིན་ནའི་ད་ད་ལྟ་འདི་དཔེ་མཚོན་ཙམ་ཅིག་རེད། ད་གཉིས་པ་དེ་ལ་ཡིད་ཟེར་ཅིག་ཡོད་རེད། བསམ་བློ་ཀུན་སློང་ཟེར་ཅིག་ཡོད་རེད་བ། ད་ང་ཚོ་དེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཅིག་ཡོད། བྱང་ཆུབ་མཆོག་གི་སེམས་བསྐྱེད་བྱས་ཞོགས་ཀས་ཡ། ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད་བ། སྨན་ཁང་ལ་འགྲོ་དུས་ཙམ་པ་ནས་ལྟ་བ་འཁྱེར་སྟངས་ཅིག་ཡོད་རེད་བ། འདི་གཅིག་གལ་ཆེན་པོ་རེད། གཉིས་པ་དེ་ལ་སྨན་བཅོས་བྱས་ཚར་ནས་ད་སོ་སོ་མར་འགྲོ་དུས་ཙམ་པ་སྨན་ཁང་ནས་མར་ཐོན་དུས་ཙམ་པ་བསྔོ་བ་བྱེད་སྟངས་ཅིག་ཡོད་རེད་བ། འོ་འདི་ཚོ་དཔེ་མི་སྲིད་ཡག་པོ་བྱས་པ་ཡིན་ན། ང་རང་གིས་ད་ཞེ་པོ་ཅིག་ཉམས་ལེན་པ་འདི་འདྲ་ད་ག་ཡང་མ་རེད། ང་དངོས་གནས་ནད་པ་ག་འདྲ་ཞིག་སླེབས་པ་ཡིན་ན་རེད་བ། བཀའ་བཀྱོན་བཏང་མ་མྱོང་། ཚིག་སྡུག་ཅག་འདི་འདྲ་ལབ་མ་མྱོང་རེད་བ། ཡིན་ནའི་སོ་སོས་རོགས་པ་ག་ཚོད་བྱེད་ཐུབ་ཐུབ་བྱས་ནས་བསམ་བློ་འདི་འདྲ་བཏང་པ་ཡིན་ན། ཡང་སོ་སོ་ལ་ཡ་ཅིག་ནད་པ་འདི་ཚོ་ལ་སྨན་གྱི་ནུས་པ་འདྲ་བོ་ཅིག་དམིགས་བསལ་ཅིག་རག་ཡ་ཞིག་འདུག་བ། འདི་ང་ལ་རག་པ་གཅིག་པོ་མ་རེད། ད་ཁྱེད་རང་ཚོ་ལ་ཚང་མ་ལ་ནུས་པ་ཡོད་ཡོད་པ་རེད། ང་རང་ཚོ་ལ་དགོས་ར། བྱང་ཆུབ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་འདི་ང་ཚོ་ལ་ཡོད་རེད། དེ་རྒྱུ་འདི་ད་དེ་ཁོ་ལ་རྐྱེན་འཕྲད་མ་འཕྲད་རེད་ཟེར་ཞིག་ར། འདི་ནང་བཞིན་རེད་བ། ཁྱེད་རང་ཚོ་ཨེམ་ཆི་ལས་ཀྱི་སྟེང་ནས་ཨེམ་ཆི་སྒྲུབ་ཡོད་རེད། སློབ་སྦྱོང་བྱས་ནས་ཨེམ་ཆི་ཆགས་ཡོད་རེད། ད་དེ་ལ་ཡ་ཏོག་ཙམ་ཅིག་ཆ་རྐྱེན་མིར་མ་ཌེ་ཀོ་རེ་ཤན་ཟེར་དེ་རེད། བསམ་བློ་ཆེན་པོ་བཏང་རྗེས་འདི་བཟོ་ལུགས་བཟོ་སྟངས་ཅིག་ཡོད་ར། འདི་ག་འདྲས་བཟོ་དགོས་ཀྱི་འདུག་འདི་ཅིག་བཟོ་ཡས་རེད། འདི་བཟོ་ཡས་ཡིན་དུས་ཙམ་པ་འདི་སོ་སོ་གི་བསམ་བློ་བཏང་ནས་ད་ཆོས་འདི་འདྲས་དང་འདི་འདྲའི་ཐོག་ནས་ཅིག་སློབ་སྦྱོང་བྱེད་དང་ཨ་ནི་ཅིག་དེབ་ཀློག་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་དོ། ལྷག་པར་དུ་ད་ཅི་རིན་པོ་ཆེས་གསུངས་སོང་བ། སྒྲ་རིག་པ་དང་ཚད་མ་རིག་པ་འདི་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡས་ཅིག་ཡོད་རེད་བ། འདི་དངོས་གནས་རེད། ང་རང་ཚོ་བོད་པའི་གི་རིག་གཞུང་ཚང་མ་ལོ་གཅིག་གཅིག་ལ་འབྲེལ་བ་མེད་པ་ཅི་ཡང་མ་རེད། ག་རེ་ཟེར་ན་འདི་སྙན་ངག་སུམ་རྟགས་དག་ཡིག་ཟེར་ཡས་དང་འདི་ཚོ་ཚང་མ་ལོ་འབྲེལ་བ་མེད་པ་ལ་ང་ཚོ་གི་གོ་དོན་ཤེས་ཀྱི་མ་རེད་བ། ད་དཔེར་ན་སྔས་མ་འདྲ་བོ་འདི་འདྲ་དེབ་འདི་ཚོ་དང་སྨན་གྱི་དེ་ཚོ་ན་འདི་ཚོ་ལ་སྙན་ངག་རྒྱན་དང་ཞེ་པོ་འདི་འདྲ་ཡོད་རེད། ང་ཚོ་གི་ཕལ་ཆེར་རིག་པའི་གི་དེང་སང་འདི་སློབ་སྦྱོང་བྱེད་སྟངས་ལ་བསམ་བློ་བཏང་པ་ཡིན་ན་ཞེ་དྲག་གི་གོ་དོན་འཕྲོད་ཧ་གོ་ཡ་ལས་སླ་པོ་ཡོད་མ་རེད་ད། བྱས་ཙང་འདི་ཡིན་དུས་ཨེམ་ཆི་ཟེར་དུས་ཙམ་པ་ད་དེང་སང་འདི་བ་ལ་ག་རེ་ཟེར་དགོས་རེད། ཨེམ་ཆི་ཡིན་ན་འདྲ། ད་འདི་དེབ་ཡིན་ན་འདྲ། ག་རེ་ཡིན་ན་མང་ཆེ་ཟ་ཆོག་ཆོག་དང་འཐུང་ཆོག་ཆོག་འདྲ་བོ་ཅིག་དགོས་ཀྱི་ཡོད་བཟོ་འདྲ་ཅིག་བཤད་ཀྱི་འདུག་བ། འདི་དཔེ་ཆ་བྱས་པ་ཡིན་ན་རྒྱུན་རིང་པོ་ཐུབ་ཀྱི་མ་རེད། ངས་ལབ་ཀྱི་ཡོད། པེ་ཤག་བསགས་དུས་ཙམ་པ་རིམ་པ་གཉིས་རེད། གཅིག་དཀའ་ལས་ཞེ་པོ་བརྒྱབ་ནས་བསགས་ཀྱི་རེད། འདི་ག་དུས་ཡིན་ན་ཐུབ་ཆེན་པོ་ཡོད་རེད། གཅིག་one night millionaire ཟེར་ཞིག་འདུག་བ། གཞས་འདྲ་བོ་ཞིག་བཏང་ནས་ན་སྐད་གྲགས་ཆེན་པོ་ཆགས་ན་ཁོ་མི་ལི་ནེ་རི་ཆགས་ཚར་བ་རེད། ད་ཁོ་གས་ཁོ་ཐུབ་ཀྱི་མ་རེད། འོ་འདི་ནང་བཞིན་རེད། དཀའ་ལས་ག་ཚོད་བརྒྱབ་ཡིན་ན་དཀའ་ལས་དེ་ལ་འབྲས་བུ་རག་གི་རེད་མ་གཏོགས་འབྲས་བུ་མ་རག་པ་རྩ་བ་ཉིད་ནས་ཡོད་མ་རེད། གནས་སྐབས་ཀྱི་འབྲས་བུ་ཡོད་རེད། ཕུགས་ཀྱི་འབྲས་བུ་ཡོད་རེད། ཨ་ནི་འཕྲལ་གྱི་འབྲས་བུ་ཡོང་གི་རེད་བ། ད་གནས་སྐབས་ཟེར་དུས་ཙམ་པ་འཕྲལ་སེལ་འཕྲལ་སེལ་ཡིན་ནའི་སོ་སོ་ཡིན་ནའི་ཅིག་ནད་པ་མཉམ་དུ་ལ་སྟབས་བདེ་པོ་དང་སེམས་པ་སྐྱིད་པོ་བྱས་སེམས་པ་ལྷོད་ལྷོད་བྱས་འགྲོ་ཡ་དེ་གལ་ཆེན་པོ་རེད་བ། འདིའི་ནང་བཞིན་བྱས་ནས་ནད་པ་ལ་སློབ་སྦྱོང་བྱ་ཡ་དང་སློབ་གསོ་བྱས་དེ་ཡ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ལུས་ངག་ཡིད་གསུམ་གྱི་ད་ཅིག་འགྲེལ་བཤད་མང་པོ་རྒྱག་ཡ་ད་མང་པོ་ཡོད་རེད། སྒོ་གསུམ་གྱི་སྤྱོད་པ་ཟེར་ཡ་ཞིག་འདུག་བ། ད་ལྷག་པར་དུ་སོ་སོ་སྨན་ཁང་འདྲ་བོ་ཅིག་ཡིན་པ་ན་དེང་སང་ང་རང་ཚོ་སྨན་པ་ཅིག་གི་ལས་ཀ་བྱེད་སྟངས་དང་སྔས་མ་བོད་ལ་སྨན་པ་གི་ལས་ཀ་བྱེད་སྟངས་དཔེ་ལོགས་ཀ་རེད། ག་རེ་ཟེར་ན་སྨན་པ་ཟེར་ཡས་དེ་ལ་ཡོན་ཏན་མང་པོ་ཞེ་པོ་ཞིག་དགོས་རེད། ད་གཞུང་ལུགས་ལ་མཁས་པ། ནད་རིགས་བརྟག་དཔྱད་ལ་མཁས་པ། ནད་བཅོས་ཐབས་ལ་མཁས་པ། སྨན་ངོ་ངོས་འཛིན་ལ་མཁས་པ། སྨན་བཟོ་ཐབས་ལ་མཁས་པ་ཟེར་དུས་འདི་ཁྱད་ཆོས་དེ་ཚོ་མ་ལྡན་པ་ཡིན་ན་སྨན་བཅོས་བྱེད་ཁག་པོ་ཞེ་པོ་ཅིག་རེད། དེང་སང་ང་ཚོས་སྨན་བཅོས་བྱེད་ཡས་དེ་ཕྱི་རྒྱལ་ནང་བཞིན་རེད། ཀམ་པ་ནི་གཅིག་གིས་སྨན་བཟོས་པ་དེ་ང་ཚོས་བེད་སྤྱོད་བཏང་བསྡད་ཡོད་རེད་བ། སྔས་མ་བོད་ལ་ཡིན་ན་དེ་འདྲ་མ་རེད་བ། སྨན་པ་སོ་སོ་སོ་སྨན་སོ་སོས་སྒྲུག་གི་རེད། སོ་སོས་བཟོ་གི་རེད། སོ་སོས་ནད་པ་ལ་སྤྲད་ཀྱི་རེད། འདི་ལས་སོ་སོ་100%ཐམ་པ་གདེང་དེ་ཡོད་རེད། ག་རེ་ཟེར་ན་ངའི་སྨན་འདི་ན་སྨན་རྒྱུ་འདི་ཡོད། འདིའི་ན་ཚ་འདི་ལ་འདིས་ཕན་གྱི་རེད་ཟེར་གྱི་ཡོད་རེད། ད་ལྟ་འདི་ཚོ་བཟོ་གྲྭ་ནང་ནས་བཟོས་བཞག་པའི་སྨན་ཅིག་སོ་སོས་བེད་སྤྱོད་བཏང་གི་ཡོད་རེད་བ། ད་དཔེར་ན་གཟི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་རང་ཚོས་དུས་རྒྱུན་ནས་སྨན་གཟི་ཟེར་གྱི་ཡོད་རེད། ད་མཚམས་མཚམས་ལ་ང་ཚོས་སྨན་ནད་ཟེར་ལབ་ན་ཡག་ག་འདུག་སྨན་གཟི་ལབ་ཡས་ལབ་རྒྱུ་མི་འདུག་ཟེར་ལབ་དགོས་རེད། གཟི་ཟེར་དུས་ར་བཟི་བའི་ཟུར་ཅིག་རེད། ད་ཁྱུང་ལྔ་དང་འདི་ཚོ་བཙན་དུག་འདི་ཚོ་ཡོད་རེད་བ། བྱས་ཙང་འདི་ཚོ་གི་དཔེར་ན་ཁམས་འདི་བ་ལ་ཡིན་ན་སྨན་ནད་ཐོན་ཁར་ལན་འགའ་བཏང་བར་བྱ་ཟེར་དུས་ཙམ་པ་སྨན་འདི་ད་བཏང་དགོས་ཟེར་གྱི་ན་ཚ་ཁ་ཤས་ལ་གཟི་ཆེན་པོ་བཏང་དགོས་ཀྱི་ཡོད་རེད། ཡིན་ནའི་གཟི་ཆེན་པོ་འདི་ཁོང་ཚོས་འཁྱོག་གི་ཡོད་རེད། ཁོང་ཚོས་དེ་ལ་དགའ་པོ་བྱེད་ཀྱི་འདུག་བ། གཟི་མེད་ན་སྨན་འཇིགས་པ་མི་འདུག་ཟེར་གྱི་འདུག་འཇིགས་པ་མི་འདུག་ཟེར་དུས་ཤུགས་མི་འདུག་ཟེར་གྱི་ཡོད་རེད། ད་ཡིན་ན་གཟི་བཏང་ཡས་ཀྱི་སྨན་འདི་ག་རེ་རེད། ག་རེ་ལ་གཟི་བཏང་དགོས་རེད། དེ་འདྲས་ཀྱི་ཐོག་ནས་ཡང་བསམ་བློ་མང་པོ་ཡོད་རེད་བ། བྱས་ཙང་ད་ལྟ་ངས་ལབ་ཡས་དེ་སྨན་པ་ཟེར་དུས་ཙམ་པ་སྨན་བཅོས་བྱས་ཏེ་དཔེར་ན་ང་རང་ཚོ་གི་རྩྭ་ཆུ་བཏགས་ཡས་འདྲ་བོ་ཅིག་ཡིན་པ་ཡིན་ན། རྩྭ་ཆུ་བཏགས་ཡས་དུས་ཚོད་ཡོད་རེད་བ། དུས་དེ་ག་རེ་རེད། དཔེར་ན་རྩྭ་བཏགས་དུས་ཙམ་པ། དབུགས་དྲོན་མོ་ཕྱི་ལོགས་མ་འགྲོ། ཕྱི་དབུགས་གྲང་མོ་ནང་དུ་མ་འགྲོ་ལབ་དུས་ད་ག་རེ་བྱེད་དགོས་རེད། བསམ་བློ་ཅིག་བཏང་པ་ན་ནད་པ་འདི་གི་བསྡད་ས་འདི་ལ་ཨེམ་ཆི་འདི་འགྲོ་དགོས་དགོས་པའི་སྐད་ཆ་རེད། དགོང་དག་དེ་ཉལ་ནས་ ཞེས་མ་གཏོགས་ཐོ་རངས་འདི་ལག་རིས་སེལ་དུས་ཙམ་པ་ག་འདྲས་ལྕགས་བཏགས་ཐུབ་ཀྱི་རེད། ནང་དབུགས་ཆུ་མོ་ཆུ་གྲང་མོ་འདི་ཡར་མར་འགྲོ་ཡས་ད་ཕྱི་ལོགས་ཐོན་ན་མ་གཏོགས་ག་འདྲས་ཡོང་གི་རེད། ཡོང་ཡས་ཁོ་རང་ཡོད་མ་རེད་པ། ད་གཅིན་པ་འདྲ་བོ་བལྟས་པ་ཡིན་ན་ཞོགས་པ་སྣོད་ལ་ཉི་མདངས་བྱུང་དུས་བལྟ་ཟེར་ལབ་རེད། དུས་ཚོད་ཁོ་རང་དཔེ་ལོགས་ཀ་རེད་པ། རྩ་བལྟ་ཡས་དུས་ཚོད་དེ་ཞོགས་ཀས་ནམ་ལངས་པ་དང་བལྟ་དགོས་རེད། གཅིན་པ་བལྟ་དུས་ཙམ་པ་ཉི་མདངས་ལ་བལྟ་དགོས་རེད། ལྷག་པར་དུ་རེད་པ། གཅིན་པ་བལྟ་དུས་ཙམ་པ་ཉི་མའི་མདངས་ལ་བལྟ་དགོས་དེ་ལ་རྒྱུ་མཚན་མང་པོ་འདུག་ད་སྔས་མ་ཡིན་ན་ང་ཚོ་ཤེལ་དམ་ཟེར་མཁན་ཡོད་མ་རེད། མང་ཆེ་དཀར་ཡོལ་འཁར་གཞོང་ཟེར་ལབ་རེད་པ། དཀར་ཡོལ་འཁར་གཞོང་ནང་དུ་ལྟ་དུས་ཙམ་པ། གཅིན་པའི་ནང་ལོགས་ལ་གཅིག་ཁ་ཤས་ལ་སྐུ་ཡ་འདི་འདྲས་ད་སྤྲིས་མ་ཡོད་ན་ཆེན་པོ་དེ་འདྲས་ཡོད་ན་ལམ་སང་མཐོང་གི་རེད་པ། དེ་མར་ལིང་ལིང་འདྲ་བོ་ཅིག་ད་དེ་འདྲས་མེད་པ་ཡིན་ན་མཐོང་གི་མ་རེད། ད་མདོག་ཡོད་རྒྱུ་ལ་ད་ཁྱོན་ནས་ལྟ་རྒྱུ་ཁོ་རང་ཡོད་མ་རེད་པ། ད་ང་ཚོ་ཡིན་ན་ད་མང་ཆེ་ཤེལ་དམ་ནང་ལ་ལྟ་བཞག་དགོས། ཤེལ་དམ་འདི་དུས་mineral bottle འདུག་ད། ད་འདི་ཡིན་ན་འདི་འདྲས་ཀྱི་བཟོ་ལྟ་ཡོད་རྒྱུ་ད་བཟོ་ལྟ་འདི་འདྲས་ཡིན་པ་ཅིག་ལ་རི་མོ་འདི་འདྲས་མེད་འཇོག་ཤོག་གུ་འདི་འདྲས་མེད་འཇོག་དཀར་པོ། ད་ཤེལ་དམ་རང་བྱུང་ན་ད་ཡག་ཤོས་རེད། འགྱིག་འདི་འདྲས་མེད་འཇོག་བྱས། འདི་ནང་ལྟ་དུས་ཙམ་པ་ད་འདུག་གཅིན་པ་འདུག་ཟེར་ན་སྐུ་ཡ་སྤྲིས་མ་ག་རེ་ཡིན་ནའི་ཞབས་འདུག་བར་ལ་འདུག་སྟོད་ལ་འདུག་ཚང་མ་མཐོང་གི་འདུག་བ། ད་དཀར་ཡོལ་ནང་ལ་གང་མཐོང་ཡས་མི་འདུག་མཚམས་མཚམས་ནི་རྦད་དེ་ཉུང་ཉུང་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ད་དཀྲུག་དཀྲུག་བཏང་དུས་ཙམ་པ་ཨ་ནི་ལིང་ལིང་འདྲ་བོ་ཅིག་ཡོད་པ་ཧ་གོ་གི་འདུག་ད་དེ་ཚོ་མང་པོ་བྱེད་དུས་ཙམ་པ་འདི་ཚོ་གི་ཆ་རྐྱེན་གྱིས་ད་སྔས་མ་ཡོད་མ་རེད། དེང་སང་ཕྱིས་སུ་དེ་འདྲ་བེད་སྤྱོད་བཏང་པ་ཡིན་ནའི་དེ་འདྲ་བཏང་ན་འགྲིག་ད་འགྲིག་ངེས་འདྲ་བོ་ཅིག་འདུག་བ། ད་ཡིན་ནའི་གི་གཅིན་པ་མང་ཆེ་གྲང་དུས་མ་གཏོགས་ཅིག་ནི་ཚ་དུས་གཅིན་པ་བཏང་ཡས་ཡོད་མ་རེད། སྔས་མ་ཨེམ་ཆི་ཀུན་འབྱུང་ལགས་ཡོད་དུས་ཙམ་པ་ར་ཨེམ་ཆི་ཀུན་འབྱུང་ལགས་ལམ་སང་བྱེད་ཀྱི་རེད། དཔེར་ན་ལྡི་ལི་འདྲ་བོ་ཡིན་ན་ང་ཚོ་ནད་པ་30 40ད་ཉུང་མཐའ་ལ་ཡོད་རེད། ཉི་མ་གཅིག་ལ་ང་ད་ནད་པ་100 90དེ་འདྲས་ལྟ་མྱོང་། ཞོགས་ཀས་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་7པ་བར་དུ་རེད། ད་ཆུ་ཚོད་10ལས་ཀ་བྱེད་དགོས་ཀྱི་རེད་ད། ད་གཞུང་གིས་དེ་བྱེད་ཟེར་ཡོད་མ་རེད། ནད་པ་ཁོ་རང་ཕྱི་ལོགས་ནས་ཡོང་དུས་ཙམ་པ་བློས་བཏང་ཐུབ་ཀྱི་ཡོད་མ་རེད་ད། གཅིག་སོ་སོ་གི་དགོང་དག་དེ་སླེབས་ཚར་བ་ན་ད་ཁྱེད་རང་ཕར་ལོག་རྒྱུགས་སང་ཉིན་བྱོས་ན་ཨ་བོ་དུར་སེ་ཨ་ཡ་ཟེར་གྱི་འདུག་ཨ། ད་ག་རེ་བྱེད་དགོས་རེད། ད་སོ་སོ་སོ་གི་བསམ་བློ་རོབ་བཏང་རྗེས་ལྟ་རྒྱུ་རེད་མ་གཏོགས་བྱེད་ཡས་གལ་པོ་ཅིག་མི་འདུག་ཨ། བྱས་ཙང་འདི་མེད་དུས་ཙམ་པ་ད་ད་ལྟ་ལབ་པ་ནང་བཞིན་བྱས་ནས་ཨ་ནི་ཚང་མས་ཀྱི་གཅིན་པ་འཁྱེར་ན་ནི་གཅིན་པ་བཞག་ས་ཁོ་རང་རག་གི་མ་རེད་བ། ཨ་ནི་གཅིན་པའི་གི་དྲི་མ་དེ་ཡང་ཤུགས་ཆེན་པོ། ཨ་ནི་ཆུ་དང་དེ་ཚོ་ཡག་པོ་མེད་ན་དཔེ་དཀའ་ལས་ཁག་པོ་དང་། གཅིན་པ་ལྟ་ས་དེ་ཡང་ཨ་ནི་དེའི་ཁ་ཕྱོགས་དེ་ཉི་མ་ལ་ཡོད་པ་དང་མདངས་ཡག་པོ་ཡོད་ས་ཅིག་ཡིན་ན་ཁོ་ཕན་ཐོགས་ཡོད་རེད། དེ་མེད་ན་ཞེ་དྲག་མི་འདུག་བ། དེ་དཀའ་ལས་ཁག་པོ་ཞེ་པོ་འདུག་བ། དེ་ཡོད་དུས་ཙམ་པ་ད་ད་ལྟ་ཞུ་བ་ནང་བཞིན་ནི་ཨ་ནི་ཚང་མ་ལ་གཅིན་པ་འཁྱེར་ཤོག་ལབ་ཀྱི་ཡོད་མ་རེད། མཚམས་མཚམས་ལ་ད་ང་ཚོ་ལ་བསམ་འཆར་སྟོན་མཁན་དེ་འདྲ་བྱུང་བ་རེད། ད་གཅིན་པ་ལྟ་ཡས་ཀྱི་བོད་པའི་སྨན་གྱི་ལུགས་སྲོལ་དེ་བརླག་འགྲོ་ས་རེད། ཁ་ཤས་ད་ཤ་ཚ་རེད་བ། སྙིང་རྗེ་ཁག་ཡོད་མ་རེད། བདེན་པ་རེད། དཔེར་ན་ང་ཚོ་གི་ཡིན་ན་རྩ་གི་ཡོན་ཏན་ག་རེ་རེད། ཆུ་ཡོན་ཏན་ག་རེ་རེད། རྩ་ལ་བརྟེན་ནས་ག་རེ་ཤེས་ཀྱི་རེད། དཔེར་ན་དོན་སྣོད་རྩ་ཟེར་སྣོད་ནད་ཆུ་ཟེར་ལབ་རེད། དོན་གྱི་ན་ཚ་སྙིང་གློ་བ་མཆིན་པ་མཁལ་མ་ག་རེ་ཡིན་ན་འདི་གས་འདི་སྨན་བཅོས་བྱས་པ་ཡིན་ན་རྩ་བལྟས་ན་ཧ་གོ་གི་རེད་ལབ་ར། སྣོད་ཀྱི་ན་ཚ་འདི་རྩ་བལྟས་ནས་ཤེས་ཀྱི་རེད་ཟེར་ལབ་ཡོད་མ་རེད་ད། ཡིན་ན་ཡང་ཕོ་བ་དང་སྙིང་དང་འདི་ཚོ་སོ་སོ་སོ་གི་ཅིག་ཡོད་རེད་བ། དོན་ལྔ་སྣོད་དྲུག་ལ་འབྲེལ་བ་ཡོད་པའི་གི་ཡང་ཅིག་སྣོད་ཀྱི་རྟགས་ཅིག་ཤེས་ཀྱི་ཡོད་རེད་བ། དཔེར་ན་མཆིན་མཁྲིས་ཟེར་མཁན་འདྲ་བོ། མཆིན་པ་མཁྲིས་པ་མཉམ་དུ་ཡོད་རེད། ཕོ་མཆེར་ཟེར་མཁན་འདྲ་བོ་ཅིག་ཡོད་རེད་བ། འོ་འདི་དང་འབྲེལ་བ་བཏགས་བྱས་ད་ལབ་ཀྱི་རེད། ཡིན་ནའི་ད་གཅིན་པ་དེ་ཡིན་གཅིག་མིན་གཅིག་གིས་ལྟ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་རེད། དཔེར་ན་ཆུ་ལ་སྣོད་ཀྱི་ན་ཚ་ཡིན་པ་དེ་ཆུ་གི་ཅིག་ར་སྣོད་ནད་ཆུ་ཟེར། ད་འཚོ་བྱེད་ལ་ཞེན་ཟེར་ལབ་རེད། ཨ་ནི་ཚ་གྲང་ལྟ་དུས་སྨན་བཅོས་ག་རེ་བྱས་པ་ཡིན་ན་ང་ཚོ་ཚ་གྲང་ལྟ་དགོས་དུས་གཅིན་པ་ལྟ་དགོས་ད་ཡིན་གཅིག་མིན་གཅིག་ཆགས་འགྲོ་གི་རེད་བ། མཚམས་མཚམས་ལ་ད་ང་ཚོས་ད་ལྟ་འདི་ཚོ་དེ་བྱེད་ཐུབ་ཀྱི་ཡོད་ན་མེད་ན་ལབ་ཐུབ་ཀྱི་མི་འདུག་བ། དཔེར་ན་སྔོན་འགྲོ་ཡོད་རེད་བ། སྨན་པའི་སྔོན་འགྲོ་ཡོད་རེད། ནད་པའི་གི་སྔོན་འགྲོ་ཡོད་རེད། ཕྱི་རྒྱལ་ལ་ང་ཚོ་འགྲོ་དུས་ག་དུས་ཡིན་ན་བྱེད་ཀྱི་རེད། ཕྱི་རྒྱལ་ལ་ང་ཚོ་ཡིག་ཚད་ཞེ་པོ་བཏང་དགོས་ཆགས་ཀྱི་ཡོད་རེད་ད། ཚོགས་འདུ་སྐོང་གི་རེད་འདུག་ཟེར་ནས། ག་ཟེར་ན་ཁོང་ཚོ་གི་ཅིག་ཡོད་རེད་བ། ཚོགས་པ་ཅིག་གདན་འདྲེན་ཞུ་གི་ཡོད་རེད་བ། ད་དགོང་དག་ཅིག་དཀྲོག་སྤྲད་རོགས་བྱེད་ལབ་གི་རེད། འགྲོ་གི་རེད་ད་དཀྲོག་སྤྲད་ག་ང་ད་ཨེམ་སི་ཊར་ཌམ་ཟེར་དུས་ཧོ་ལན་ལ་འགྲོ་མྱོང་། དེ་ནི་ཨིང་ལན་ད་ཡིན་པ་རེད། ཕལ་ཆེར་ང་ཟླ་བ་གཅིག་བསྡད་ཀྱི་ཡོད་ན་རེད་བ། དཀྲོག་གསུམ་བཞི་ད་ཉུང་མཐར་སྤྲད་དགོས་རེད། ད་དཀྲོག་དེ་ལ་ཁོང་ཚོས་ནད་པ་སྡུག་རེ་སྡུག་ཚད་ཁྲིད་ནས་ཡོང་གི་རེད་ད། ནད་པ་རེད་ཟེར་ལབ་གི་མ་རེད་ད། ཁོང་ཚོ་དེ་ནས་བཞག་བཞག་གི་རེད། ད་ང་ཚོ་བོད་པའི་གི་སྨན་གྱི་ཨེམ་ཆི་གིས་ག་འདྲ་བྱེད་ཀྱི་རེད་ཟེར་གྱི་ཡོད་རེད། འདི་བཤད་དགོས་རེད། ད་ཁོང་ཚོས་དྲི་བ་སླེབས་ཀྱི་རེད། ནད་པ་ལ་ལྟ་ཡ་ད་འདི་ཚོ་ག་རེ་བོད་པའི་སྨན་པ་འདི་དང་བོད་པའི་སྨན་འདི་ཕྱི་རྒྱལ་དང་མ་འདྲ་བ་ག་རེ་ཡོད་རེད་ཟེར་ན་ད་འགྲེལ་བཤད་རྒྱག་དགོས་རེད། ང་རང་ཚོ་ཡིན་ནའི་སྤོབས་པ་ཆེན་པོ་སྒང་ནས་བོད་པ་ཟེར་དུས་ཙམ་པ་ཞེ་པོ་ཅིག་ཡག་པོ་ཡོད་པ་ད་ཅིག་ཡོད་རེད། འདི་ད་སོ་སོ་སོ་ཁེངས་པ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་དེ་རྩ་ལྟ་ཆུ་ལྟ་ཨ་ནི་དེ་འདྲ་བྱས་ནས་སྨན་ཁྲིད་ཨ་ནི་ན་ཚ་འདི་འདྲ་བྱེད་ཀྱི་རེད་ལབ་དུས་ད་ཁོང་ཚོས་ནད་པ་ལྟ་ལབ་ཀྱི་རེད་ད། དངོས་གནས་ཁོ་རང་རེད། རྒྱུགས་རང་རེད། ཨ་ནི་ནད་པ་ཀེན་སར་ནད་པ་ཁྲིད་ཡོང་གི་རེད། ངས་ཐེངས་མ་གཅིག་ལ་ ཧོ་ལན་ལ་རེད། སྐྱེ་དམན་ལོ་45ཞིག་འདུག་རེད་བ། ཁྲིད་སླེབས་སོང་རེད་བ། ད་རྩ་ལྟ་བཅུག་ཨ་ནི་ན་ཚ་ག་རེ་ཡིན་མིན་འདི་ད་འགྲེལ་བཤད་རྒྱག་དགོས་རེད། ཁོ་ཚོ་ཁས་ལེན་བྱེད་ནི་ཡོད་རེད་ད། གཞན་པ་ཕྱི་རྒྱལ་མི་དེ་ཚོ་པེ་ཝེ་སི་ཟེར་དུས་ཞེ་པོ་ཅིག་བརྩི་གི་རེད། ཌོག་ཊར་དང་ཨེམ་ཆི་གཉིས་བར་དུ་ལ། ཌོག་ཊར་འདི་གིས་ནད་པ་འདི་ན་ཚ་འདི་མི་གཞན་པ་ལ་བཤད་ལ་དཔེ་ཁ་མཆུ་ཡོད་རེད། བཤད་ཆོག་གི་མ་རེད། སོ་སོ་སོ་གི་སྐད་ཆ་འདི་ན་ཚ་འདི་སོ་སོ་གསང་བ་ཉར་བསྡད་དགོས་རེད་བ། ད་འདི་དུས་ཙམ་པ་ཁོ་ཚོ་དང་བླངས་ཡོང་གི་འདུག་བ། དང་བླངས་ཡོང་དགོས་རྒྱུ་མཚན་ག་རེ། སྨན་བཅོས་བྱས་ནས་ཕན་སྐྱོད་མེད་པ་བྱས་འུ་ཐུག་རྒྱུ་ནད་པ་འདི་འདྲ་རེད་བ། ཨ་ནི་ངས་ཀྱི་རྩ་དེ་འདྲ་བྱས་ནས་ནི་གཞུག་གུ་ལ་ད་ཁྲག་མི་འདུག་ཟེར་ལབ་བཞག་ཡིན། དང་པོ་དེ་ལ་ད་ཁོ་ཨེ་ནི་མི་གི་རྟགས་ཞེ་པོ་ཞིག་འདུག་ཁྲག་མི་འདུག་ཟེར་མ་ནི་གཞུག་གུ་ལ་ནི་ཡར་མར་རྩད་གཅོད་དུས་ཁྲག་ག་རེ་བྱས་རེད། བི་ལི་ཌིང་བྱས་ནས་ཤོར་བ་རེད་ཟེར། བུ་སྣོད་ཀེན་སར་རེད་འདུག་བ། ད་གཞང་འབྲུམ་ལ་ཁྲག་ཤོར་མཁན་དེ་ནི་མང་པོ་ཡོད་རེད། ཡིན་ནའི་མོ་ད་འདི་རེད་ཟེར། ཡུ་ཊ་རས་ཀེན་སར་རེད་ཟེར། འདིའི་ཁ་ཐུག་ལ་རེ་ཌི་ཨེ་ཤན་དང་འདི་འདྲ་དང་ད་དུང་ཁྲག་ཉུང་ཞིག་ད་སྐད་ཆ་གཅིག་མཐུན་པ་རེད། ད་ག་རེ་ཟེར། ཁྲག་ཉུང་ཉུང་འདུག་ཁྲག་མི་འདུག་ལབ་ཡ་ཅིག་ཡོད་རེད། ད་འདི་གི་རྒྱུ་རྐྱེན་ག་རེ་ཟེར་ཁོང་ཚོས་ཞེ་དྲག་དྲིས་ཀྱི་མ་རེད། ཡང་དང་པོ་ནས་གཅིག་འགོ་དེ་བཙུགས་ཚར་དུས་ཙམ་པ་ཁོ་རང་ཚོ་བློ་ལ་འགྲོ་པོ་ད་འདི་ཡག་པོ་བྱུང་ན་ཨ་ནི་འགྲེལ་བཤད་ཚུར་རྒྱབ་ཡོང་གི་རེད། ཨ་ནི་སོ་སོ་སྨན་བྲིས་ཡ་རེད་བ། བཤད་མ་གཏོགས་འདི་འདྲས་ཀྱི་ཅིག་ཡོད་ར། དང་པོ་ནས་དཀའ་ངལ་ཚ་པོ་ཞེ་པོ་ཡོད་རེད། ད་འདི་ནས་ག་ལེ་ག་ལེ་ལ་བོད་པའི་སྨན་འདི་རེད་བ། དཔེར་ན་ང་ཡིན་ན་1980ཐམ་པ་ནས་བྱས་ནས་ཡུ་རོབ་ཊུར་འགྲོ་ཡ་འགོ་བཙུགས་པ་རེད། ད་ག་ལེ་ག་ལེ་འགྲོ། ག་ལེ་ག་ལེ་སྨན་སྤྲད། ག་ལེ་ག་ལེ་ཅིག་ཧ་གོ་དུས་ཨ་ནི་ཁོ་ཚོས་ང་ཚོ་ལ་ཞེ་པོ་ཅིག་དྲི་བ་བཏང་གི་མ་རེད། ཁོ་ཚོ་གི་ཚོད་དཔག་ཧ་གོ་བར་ད་བོད་པའི་སྨན་དང་བོད་པའི་ཨེམ་ཆི་ཚོ་དངོས་གནས་ལས་ཀ་དྲང་པོ་གཙང་མ། ཨ་ནི་ག་སྨན་ཡིན་པ་ཡིན་ན་ད་ཉམས་མྱོང་ཡོད་རེད་བ། དེའི་ཆེད་དུ་ཡིད་ཆེས་ཞུ་ཚུལ་ཚུར་སླེབས་ཡོང་གི་རེད་བ། བྱས་ཙང་དང་པོ་ང་ཚོ་ཡུ་རོབ་འདི་བ་ལ་བོད་པའི་སྨན་ཟེར་དུས་ཙམ་པ་ཞེ་པོ་ཡག་པོ་རེད་སུ་བྱས་མགོ་ཚོས་ཀྱི་མེད་པ། ཁ་སང་ངས་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙམ་པ་ཨ་ནི་མི་འུ་ཐུག་ནས་མཇལ་ཁ་ཞུ་དུས་ཙམ་པ་ད་ན་གི་འདུག་ཟེར། ཨ་ནི་སྨན་བཅོས་བྱས་ཡིན་གལ་དྲག་གི་མི་འདུག་ཟེར། ཨ་ནི་བོད་སྨན་ཡོད་རེད། བོད་སྨན་བསྟེན་དང་ཕན་ཡོང་དེ་འདྲས་གསུང་གི་རེད་བ། དེ་འདྲས་ད་ནི་བླ་མ་ཆོས་ཚོགས་དེ་ཚོ་ང་ཚོ་བཀའ་དྲིན་ཆེན་པོ་རེད། ད་བོད་པའི་སྨན་ཁོ་ཚོས་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་ཡོད་རེད། ད་ཁོ་ཚོ་གིས་ང་ཚོ་ལ་ཡ་ག་རེ་ཟེར་དགོས་རེད། བསྟོད་ར་ཞེ་པོ་བཏང་པ་འདི་ང་ཚོས་འདི་ད་ཡག་རུ་བཏང་དགོས་རེད་བ། འདི་ཡག་པོ་མ་བྱས་པ་ཡིན་ན་ཨ་ནི་ང་ཚོས་འཐུས་ཤོར་བཏང་པ་ཡིན་ན་འོ་ད་འདི་ད་ལབ་སོང་། ད་ཡིན་ན་འདི་བྱས་ནས་ཁྱོན་ནས་བྱུང་མ་བྱུང་ཟེར་འདི་འདྲ་ཡོང་གི་འདུག་བ། ཁ་ཤས་ཁ་ཤས་ལ་ད་ཁོ་སོ་སོ་ལས་དང་འབྲེལ་བ་ཡོད་རེད། གསོ་བྱ་གསོ་བྱེད་བསོད་ནམས་ལས་ཀྱི་འབྲས་ཟེར་ལབ་རེད་བ། བྱས་ཙང་འདི་ཡོད་དུས་ཙམ་པ་ད་ད་ལྟ་སྐད་ཆ་མང་པོ་བཤད་ན་དུས་ཚོད་ཞེ་དྲག་མི་འདུག་ཤག་དེ་ཆུ་ཚོད་8པ་དེ་བ་སླེབས་འགྲོ་བྱེད་ཀྱི་འདུག་བ། ད་ངས་སྐད་ཆ་བཤད་དེ་ངས་ད་ཁྱེད་རང་ཚོ་ལ་རྡོག་རྡོག་གཉིས་གསུམ་ཅིག་བཤད་དེ་རེད། ཁྱེད་རང་ཚོ་སློབ་སྦྱོང་བྱེད་གར་ཡོང་མཁན་གྱི་ས་ཆ་ནོར་མི་འདུག་སློབ་སྦྱོང་བྱེད་ཡས་ཀྱི་གཞི་རྟེན་དང་སློབ་ཚན་འདི་རྩ་བ་ཉིད་ནས་ནོར་ཡོད་མ་རེད། ད་ལྟ་ཐོག་ནས་དམིགས་ཡུལ་ཞེ་དྲག་མ་བྱུང་པ་ཡིན་ན་རྗེས་མ་དམིགས་ཡུལ་ཆེན་པོ་ཆགས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ཁེ་ན་ཌ་སུད་སི་དེ་བ་ལ་རེད་བ། ད་བོད་པའི་སྨན་གྱི་ཁོང་ཚོ་འདི་བཙུགས་ཡོད་རེད་ད། ཚོགས་པ་འདི་འདྲ་བཙུགས་དེབ་སྐྱེལ་བྱས་ཡོད་རེད། སྔས་མ་ང་ལ་འདི་འདྲ་ལབ་མྱོང་རེད་བ། ཁོང་ཚོ་གིས་ཁྱེད་རང་ག་གེ་བྱེད་ཀྱི་མ་རེད། དང་པོ་དེ་ལ་ཨོ་ཀུ་པང་ཅར་མཉམ་དུ་ཏིས་འབྲེལ་བ་བྱིས། ང་དབྱིན་ཇིའི་གི་ཕ་གི་ལ་British Acupuncture Association ནང་ལ་ང་འདི་དེབ་སྐྱེལ་བྱས་པ་རེད། ཨིན་ཤུ་རེན་སི་བྱེད་དགོས་རེད། ད་ཕར་འགྲོ་དུས་ཙམ་པ་ཨིན་ཤུ་རེན་སི་བྱེད་དུས་ཨིན་ཤུ་རེན་སི་བྱེད་ཀྱི་རེད་ཟེར་ལབ་ཡོད་མ་རེད་ད། ལྟ་ག་ཤོག་ཟེར་ལབ། དང་པོ་ཝི་ཟིཊ་བྱེད་ག་ཝི་ཟི་ཊིང་ད་རྒྱ་མི་རེད་ཤག་དེ་དུས། ཨ་ནི་དྲི་བ་མང་པོ་བཏང་གི་འདུག་འབུ་གི་སྐོར་ལ་སྐད་ཆ་ཞེ་པོ་བཤད་ཀྱི་འདུག་ང་ཚོ་ལ་ད་བྷའི་རས་ཀྱི་གོ་རྟོགས་འདུག་མི་འདུག་ཁོང་ཚོ་ཉམས་ཚོད་ཞེ་པོ་ལེན་གྱི་འདུག་བ། ཨ་ནི་འབུ་དང་དེ་འདྲའི་སྐོར་སྐད་ཆ་བཤད་དུས་སོ་སོས་ལན་ཡག་ཐག་ཆོད་བརྒྱབ་པ་ཡིན་ན་ཚུར་ཀོང་ར་ཅུ་ལེ་ཤན་ལབ་ནས་ལམ་སང་སར་ཊི་ཕི་ཀེ་ཊི་བཏང་ཡོང་གི་འདུག་བ། ཁྱེད་རང་པྲེག་ཊིས་བྱེད་ཆོག་ཡས་ཀྱི་ལག་འཁྱེར་ཡིན་ཟེར། དངོས་གནས་རེད། དེ་མ་རག་བར་དུ་ལ་ཁོང་ཚོ་གིས་དེ་ལས་སླ་པོ་ཅིག་སོ་སོ་ལ་གདེང་གི་སླེབས་ཀྱི་མ་རེད་བ། བྱས་དེ་འདྲ་ཡིན་དུས་ཙམ་པ་ད་ལྟ་ངས་ཞུས་པ་ནང་བཞིན་རེད། ང་རང་ཚོ་བོད་པའི་སྨན་ནང་ལོགས་ལ་རྒྱུད་རྒྱལ་སྡེ་དགེ་གསོ་རིག་ཀུན་གསལ་ནས་ད་ངས་ཀྱི་རྒྱུད་ཀྱི་ཆེ་བ་11དེ་ཚོ་ད་ཞུ་དགོས་ཡ་ཡོད་མ་རེད། ཡིན་ནའི་ང་རང་དཔེ་མི་སྲིད་ཡིད་ཆེས་ཡོད། ངས་ད་ཅི་དུམ་བུ་འདིའི་ནང་ལོགས་ལ་བྲིས་བཞག་ཡོད། འོ་དེ་མ་བྲིས་ཡོད། གཡུ་ཐོག་གིས་གསུངས་ཡོད་རེད། གསུང་ལ་ཡིད་ཆེས་བྱེད། གཞུང་བཞིན་སྤྱོད་དང་བསླུ་ན་ང་རེ་ཤེས། རྒན་ཁོ་རང་ཆ་ཚང་ཁྱེར་ཚར་རེད་ད། གཞུང་ནང་ལ་ག་རེ་བྲིས་པ་འདུག་གཞུང་ནང་ལ་ག་རེ་བྲིས་ལབ་རེད། འདི་ཁྱེད་རང་ཚོ་མ་ནོར་བ་བྱེད་ད། གཞུང་གི་གོ་རྟོགས་དེ་ལམ་སང་སླེབས་ཀྱི་རེད། སླེབས་ཀྱི་མ་རེད་བ། གཞུང་གོ་རྟོགས་སླེབས་པ་ལ་ད་ཅི་དེ་གསུངས་པ་ནང་བཞིན་རེད། སློབ་སྦྱོང་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། བསམ་བློ་བཏང་དགོས་རེད། རིག་པ་རེ་མ་སོང་ན་ཞེ་པོ་ཅིག་སྤུས་དག་རུ་དག་རུ་དག་རུ་བཏང་ཡས་རེད་མ་གཏོགས་ཅིག་ནས་ཨ་ནི་ཌྲག་སི་བཏུང་ཡས་འདྲ་བོ། ཨ་ནི་ཀོ་ཧྥི་བཏུང་ཡས་འདྲ་བོ། དགོང་དག་ཕྱི་པོ་དེ་བ་ལ་ལྟོ་ཅོག་འདྲ་བོ་བརྒྱབ། ཨ་ནི་འདི་ཚོ་བྱས་པ་ཡིན་ན་སོ་སོ་ཀླད་པ་སོ་སོ་འཕྲོ་བརླག་བཏང་གི་ཡོད་རེད། ཨ་ནི་ག་རོ་ཅིག་ནི་སོ་སོ་མ་ཤེས་པ་དེ་སོ་སོ་གིས་ངོས་ལེན་མ་བྱས་པ་བྱས། ཨ་ནི་དཔེ་ཆ་དང་འདི་འདྲས་ལ་ཕལ་ཆེར་དེ་ཁུངས་འདྲ་བོ་མི་འདུག་འདྲ་བོ་དེ་འདྲས་དང་དེ་འདྲས་ལ་ཡ་ཅིག་སྐུར་བ་དེ་འདྲས་ཆགས་ཀྱི་འདུག་ཨ། དེ་དཔེ་མི་སྲིད་སྡུག་ཅག་རེད་ད། སྐུར་བ་ཟེར་དུས་ད་དད་པ་བྱས་ནས་ཡ་དད་པའི་སྤུས་ལོང་མ་སྐྱེས་ན་སྐུར་བ་ཟེར་ནས་ནམ་ཡང་བཏང་གི་མ་རེད། ངས་ སྨན་གྱི་གཞུང་འདི་མགོ་འདི་རེད་བ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་ཟེར་ནས་འགོ་བཙུགས་པ་ནས་ཟེར་ནས། ད་རྒྱ་གར་སྐད་དུ་ཨ་མི་ཏ་ཧི་རི་ད་ཡ་ཨ་ཏ་ཨ་པ་གུ་ཨ་པ་ཤ་ཏན་ཏུ་ན་མ་ཟེར་འགོ་བཙུགས་པ་ནས་ཟེར་མ་གི་འོག་དེ་ལ་ལེའུ་འདི་ཡིན་ནོ་ཟེར་ཕར་ཚུར་ལ་ཚིག་གཅིག་ཡང་བསྟན་པ་དང་སེམས་ཅན་གྱི་དོན་དག་ལ་སྐད་ཆ་མེད་པ་ཅིག་ཡོད་མ་རེད། ནང་ལོགས་ལ་གོ་སིབ་ཁྱོན་ནས་ཡོད་མ་རེད། ཚིག་གཅིག་གོ་སིབ་ཡོད་མ་རེད། ཚང་མ་ནད་དང་ན་ཚ་སེམས་བསྐྱེད་དང་འདི་འདྲའི་སྐད་ཆ་བཤད་དུས་ཡིན་དུས་ཙམ་པ་ཚིག་ཁོ་རང་སོ་སོ་རང་གི་དད་པ་བྱེད་ཡས་རང་རེད། དེ་ཡིན་དུས་ཙམ་པ་སོ་སོ་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ད་འདི་ཡོད་རེད་བ། ངན་པ་ལངས་ཤོར་ཟེར་མཁན་འདྲ་བོ་དེ་ནས་དང་ཡང་ཅིག་བློ་གྲོགས་པོ་ཆུ་ལུད་ཟེར་ཡོད་ར། གྲོགས་པོ་ངན་པ་ཐུག་བྱས་ནི་སོ་སོ་མི་ཚེ་འཕྲོ་བརླག་འགྲོ་མཁན་དེ་མང་པོ་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་ད་ངའི་མི་ཚེ་འཕྲོ་བརླག་ཟེར་དེ་ཅིག་ཡོད་རེད། ད་སློབ་སྦྱོང་བྱེད་པའི་ཁ་ཐུག་ལ་སློབ་སྦྱོང་ལ་བསམ་བློ་ཤུགས་ཆེ་གཏང་རྒྱུ་རེད་མ་གཏོགས་ཅིག་དགའ་པོ་དང་འདི་འདྲའི་གི་ཐོག་ལ་བསམ་བློ་ཤུགས་ཆེན་པོ་བཏང་པ་ཡིན་ན་སོ་སོ་མི་ཚེ་སོ་སོ་འཕྲོ་བརླག་བཏང་། སོ་སོའི་ཕ་མ་སྤུན་ཀྱག་དེ་ཚོ་གི་རེ་བ་ཆད། ཨ་ནི་སོ་སོ་ལ་དེ་ལས་ངན་པའི་གི་རྣམ་སྨིན་འཁོར་ཡ་དེ་ནི་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་མིན་པ་བྱས། ད་ངས་དེ་ཞེ་པོ་ཅིག་བཤད་ནི་ཕན་ཐོགས་མི་འདུག་བྱས་ཙང་བོད་པའི་སྨན་འདི་བེད་སྤྱོད་ཡག་པོ་བཏང་ཡས་དང་ན་ཚ་ངོས་ཟིན་སྨན་བཅོས་ཡག་པོ་བྱས་ན་ན་ཚ་ག་འདྲ་ཅིག་ཡིན་ན་སྨན་བཅོས་མེད་པ་ཅིག་ཡོད་མ་རེད་ལབ་དགོས། སྨན་བཅོས་མེད་པའི་ན་ཚ་དེ་ལ་ང་ཚོ་སྨན་གཞུང་སྐྱོ་པོ་དྲགས་ནི་མ་རེད་ད། དེང་སང་ཚན་རིག་པ་ཚོ་གི་རེད་བ། དུས་རབས་21པ་གི་ཚན་རིག་གི་ད་ལག་རྩལ་གྱི་ཐོག་ནས་ཞེ་པོ་ཅིག་ཡར་རྒྱས་ཕྱིན་པ་རེད་དེ། ཁོང་ཚོས་ཁེ་ཁུ་བྱེད་ཐུབ་ཡ་ཡོད་མ་རེད། ཁོང་ཚོ་དང་ང་ཚོའི་སྨན་བཅོས་བྱེད་སྟངས་དང་བྱེད་ཡས་དང་དམིགས་ཡུལ་དེ་རྦད་ལོགས་ཀ་རེད་བ། ཁོང་ཚོ་འདི་ག་རེ་རེད་ཟེར་ན་བྱེད་རིགས་བཟོ་འདྲ་ཅིག་རེད། ད་ཁ་ཚ་དགོས་གཏུགས་ཟེར་ཅིག་ཡོད་རེད་བ། ཁ་ཐུག་ཁ་ཐུག་ལ་མ་ད་ཅི་ཡ་འདི་རེད་བསམ་གྱི་འདུག་མཚམས་མཚམས་ནི། ཁ་ཚ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་འདི་རྐང་མ་གཅིག་སྡུག་བསྔལ་འདི་མར་ཆུང་རུ་ཕྱིན་པ་ཡིན་ནའི་ཏིས་བདེ་བ་འདྲ་བོ་ཅིག་རག་གི་ཡོད་རེད་བ། ད་དཔེར་ན་སོ་སོ་སྤུན་ཀྱག་འདྲ་བོ་ཅིག་ལ་ཟུག་ཞེ་པོ་རྒྱག་གི་འདུག་ན་ད་ཟུག་འདི་སྐར་མ་གཅིག་མར་ཆག་ན་སེམས་ལ་ག་ཚོད་སྐྱིད་པོ་ཡོང་གི་རེད། སོ་སོ་རང་ལ་མྱོང་བ་བྱུང་བ་ཡིན་ན་འདི་འདྲ་ག་ཚོད་ཡོང་གི་རེད། འདི་བསམ་བློ་བཏང་པ་ཡིན་ན། ཡིན་ནའི་གི་ཁོ་ཕུགས་ཐག་རིང་པོ་དང་དམིགས་ཡུལ་ཆེན་པོ་དང་གོང་ཆེན་པོ་ཟེར་པོ་ཅིག་དེ་ཚོའི་གྲས་སུ་ཡང་ཏོག་ཙམ་ཅིག་རེད་བ། བསམ་པ་འདི་ཡག་པོ་ཞིག་གང་ཡང་མ་རེད། ང་ཚོ་ལ་འདི་ཁྱོན་ནས་ཡོད་མ་རེད་བ། སྔོན་མ་དེ་བ་ཡིན་ན་བོད་དེ་བ་ཡིན་ན་སྨན་ཁོ་རང་ཧྥི་རི་སྤྲད་བཞག་གི་རེད་བ། ཀོན་སལ་ཊེ་ཤན་དང་ཅི་ཡང་ཡོད་མ་རེད། བྱས་ཙང་། འདི་ཡིན་དུས་ཙམ་པ་ད་ཅི་ངས་ཞུས་པ་ནང་བཞིན་རེད། བོད་པའི་ཨེམ་ཆི་བྱེད་དུས་ཙམ་པ་ལས་སླ་པོ་ཡོད་མ་རེད། ཨེམ་ཆི་གི་བྱེད་ལུགས་བྱེད་སྟངས་ཨེམ་ཆི་ཚད་ལྡན་ཡག་པོ་བྱེད་པ་ལ་སོ་སོ་ལ་མཐུན་རྐྱེན་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་སོ་སོ་སྨན་བཟོས། སོ་སོ་ནད་པ་ལ་བལྟས། སོ་སོ་སྨན་འདི་སྤྲད། འདི་འདྲ་བྱས་ན་ནི་ཉམས་ཞིབ་ཀྱང་བྱེད་ཐུབ་ཀྱི་རེད། དཔེར་ན་ཉམས་ཞིབ་བྱས་དེ་ཚོ་ལ་སྔོན་མ་ང་རང་ཚོ་ད་ལྟ་བོད་པའི་སྨན་གཞུང་ནང་བཤད་ན་གཅིག་ལ་ཕན་གྱི་ཡོད་རེད། གཅིག་ལ་ཕན་གྱི་རེད་ཟེར་དེ་ཚོ། ཚད་མ་གསུམ་གྱི་གཏན་ལ་ཕབ་ནས་ཉམས་ཞིབ་བྱས་བཞག་རྒྱུ་ཞིག་རེད་མ་གཏོགས་ཅིག་རྫས་སྦྱོར་གྱི་ནུས་པ་བརྟག་དཔྱད་བྱས་ནས་ཨ་ནི་ཉམས་ཞིབ་བྱས་ནས་ཕན་དང་མ་ཕན་ཟེར་བྱས་ད་ལྟ་སྒྲོམ་གཞི་བཟོ་རྒྱུ་ཞིག་འདུག་འདི་དང་ང་ཚོ་འབྲེལ་བ་གང་ཡང་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་ང་ཚོ་འདི་འདྲའི་སྐབས་དུ་ལ་འདིར་བ་སོ་སོ་ལ་དབང་ཡོད་མ་རེད། ད་དུས་ཚོད་ཀྱི་འགྲོ་སྟངས་དང་ནི་འགྲོ་དགོས་དུས་ཙམ་པ་ང་ཚོ་འདིའི་ནང་ལོགས་ལ་འདི་ནུས་པ་ཐོན་གྱི་མི་འདུག་ཟེར་ང་ཚོ་དཔའ་ཞུམ་དགོས་མི་འདུག་ཨ། དངོས་གནས་རེད། ད་དེ་ཡག་པོ་ཞེ་པོ་འདུག་དཔེར་ན་ཁ་སང་ངས་དུམ་བུ་འདིའི་དཔྱད་རྩོམ་མདོར་བསྡུས་འདི་ནང་བྲིས་ཡོད། 1900 ག་རེ་ཟ་ 80 ག་ཚོད་དང་99ལོ་ལ་ང་ཚོས་ཉམས་ཞིབ་ཐེངས་མ་གཉིས་བྱས་པ་རེད། གཅིག་ལ་ཨིང་ལན་ལ་བྱས་པ་རེད། གཅིག་ལ་ཧོ་ལན་ལ་བྱས་པ་རེད། ཨ་ནི་གསུམ་པ་འདི་རྡ་རམ་ས་ལ་བྱས། ཡིན་ནའི་རྡ་རམ་ས་ལ་འདི་ངས་བྲིས་མེད། ཉམས་ཞིབ་གཉིས་བྱས་འདི་དང་ང་ཚོ་དང་ཨེ་ལོ་པེ་ཐིག་སྨན་མཉམ་དུ་ཉམས་ཞིབ་བྱས་པ་རེད་ད། ཨེ་ལོ་པེ་ཐིག་སྨན་འདི་ཟུག་ཆག་རང་ངོ་བོ་རེད་མ་གཏོགས་ནུས་པ་ག་གེ་ཐོན་གྱི་ཡོད་མ་རེད། ང་ཚོའི་སྨན་འདི་གིས་ག་རེ་ཟེར་ན་རུས་ཁོག་གི་ཚིལ་རྫོགས་ཀྱི་མི་འདུག་རུས་ཁོག་འདི་སྡུག་རུ་འགྲོ་གི་མི་འདུག་བྱས་ཙང་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དཔེར་ན་པུས་མོ་འདྲ་བོ་ཞིག་ཡིན་ན། wear and tear ཟེར་གྱི་འདུག་བ། རུས་ཟད་རྒྱུས་ཟད་ཟེར་གྱི་འདུག་བ། དེ་བོད་སྨན་ཟ་མཁན་ཅིག་དང་མ་ཟ་མཁན་ཅིག་ལ་བལྟས་པ་ཡིན་ན། བོད་སྨན་མ་ཟ་མཁན་ཅིག་ཡོད་རེད་བ། དེ་ལ་དཔེ་མི་སྲིད་སྡུག་ཅག་ཡོད་རེད་ད། Knee transplantation བྱེད་དགོས་བྱུང་ན་དཔེ་རྙོག་དྲ་ཚ་པོ་ཡོད་རེད། འདིའི་ནང་ལོགས་ལ་ད་བོལ་འདྲ་བོ་ཅིག་བླུག་དགོས་རེད་བ། ཁོ་ཕི་ཊིང་བྱེད་ཐུབ་ཀྱི་ཡོད་མ་རེད། ཡར་མར་ཟད་བྱས་ཁོ་ལྐོག་གཏོང་འདྲ་བོ་ཕར་ཚུར་མང་པོ་འདུག་བ། བོད་སྨན་བཏང་རྒྱུ་འདི་ཚོ་ལ་ལམ་སང་ཁོ་རང་ཚོ་རང་གི་ཨོ་པ་རེ་ཤན་བྱེད་ཡས་ལ་དུས་ཚོད་འདི་ག་ཙམ་འགོར་གྱི་རེད་ཟེར་ཆོག་འདི་ཡས་འགོར་གྱི་མི་འདུག་བ། ཕིཊ་བྱེད་ཆོག་ཆོག་འདྲ་བོ་ཅིག་དང་པོ་ནས་ག་རེ་ཟེར་ན། སྨན་འདི་ཚོ་གི་ནུས་པ་དཔེར་ན་གྱོང་པོ་ལེན་པའང་ཟེར་གྱི་ཡོད་རེད། ང་ཚོ་མི་ད་ཁྱེད་རང་ཚོ་དེ་ལ་འདུག་བ། ཀླད་སྐྲན་ང་དང་ཟེར་དུས་ཧ་ལས་པའི་སྨན་ཡག་པོ་ཡོད་རེད། དེ་ཚོ་གི་སྨན་འདི་ཚོ་ནང་ལོགས་ཀྱི་སྨན་གྱི་ནུས་པ་འདི་གིས་ཨ་ནི་རུས་ཁོག་གི་འཁྲུངས་རུས་མ་རྫོགས་པ། ཨ་ནི་བད་ཀན་སྦྱོར་བྱེད་ཀྱི་ཆུ་མ་རྫོགས་པ། རྒྱུས་པ་མ་ཟད་པ། དེ་འདྲ་ལ་ཞེ་པོ་ཕན་གྱི་འདུག་བ། ལྷག་པར་དུ་ངས་ཀྱི་དེ་བདུད་རྩི་སུམ་ཅུ་འདི་བཏང་ན་ཡག་པོ་ཡོད་རེད། ཁ་སང་ལབ་པ་ནང་བཞིན་རེད། ཅོང་ཞི་ཅིག་ཡོད་རེད། ཅོང་ཞི་རུས་པའི་སོལ་ལབ་རེད། ཅོང་ཞི་ཕལ་ཆེར་མ་འདྲ་བ་ད་400ཙམ་ཡོད་ས་རེད། ཡིན་པ་ན་ཅོང་ཞི་21ཟེར་དུས་རྨ་གསོ་ཡས་དང་རུས་ཁོག་གསོ་ཡས་ལ་དཔེ་མི་སྲིད་ཕན་པོ་འདུག་བ། འོ་འདི་འདྲའི་ནང་བཞིན་བྱས་ནས་ང་རང་ཚོ་སྨན་ཡོད་པ་འདི་ཚོ་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་ ན་ཚ་ལ་ཕན་ཐོགས་ཡོང་གི་ཡོད་པ་དང་། ཨ་ནི་མི་གི་ཡིན་ནའི་བློ་སྐྱེད་སྐྱེ་ཡས་དང་དེ་འདྲ་གི་ཐོག་ནས་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་ངས་ད་མང་པོ་ཞུ་ནའི་གི་ཞུ་ཡས་གང་ཡང་མི་འདུག་མང་པོ་འདྲ་པོ་ཞིག་འདུག་རྒྱུ་འདུག་ཡིན་ནའི་ད་དོན་དག་རྡོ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 ག་དེ་ལ་ད་མུ་མཐུད་ནས་སློབ་སྦྱོང་བྱེད་ཡས་དང་། ཨ་ནི་ལས་ཀ་འདི་ཡས་ད་ད་ལྟ་དེ་ཁྱེད་རང་ཚོ་དེ་དམིགས་ཡུལ་ཆེན་པོ་ཞེ་པོ་འདུག་དངོས་གནས་ད་ལྟ་ང་ཚོས་ད་གསོ་བ་རིག་པའི་སྡེ་ཚན་གསར་པ་ཅིག་བསྐྲུན་གྱི་འདུག་དེ་ཁ་སང་ང་ཚོས་ལྟ་སྐོར་ཕྱིན་པ་ཡིན་རེད་བ། ད་དམིགས་ཡུལ་དེ་ད་དཔེ་ཆེན་པོ་འདུག་ཨ་ནི་སྒྲོམ་གཞི་འདི་ཚོ་ཡག་པོ་ཞེ་པོ་འདུག་ད་ཁྱེད་རང་ཚོ་འདི་བ་ལ་ལས་ཀ་བྱེད་བྱུང་པ་ཡིན་ན་རྗེས་མ་གསོ་བ་རིག་པའི་ཨེམ་ཆི་ཐོན་པ་ཡིན་ན་ལས་ཀ་རག་གི་མ་རེད་ཟེར་བའི་སེམས་ཁྲལ་ད་བྱེད་དགོས་ཨ་ཡོད་བསམ་གྱི་འདུག་ད་ལྟ་བར་འདི་འདྲ་ཁྱོན་བྱུང་ཡོད་མ་རེད། ད་མི་སོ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 ་གི་ལས་ཀ་མ་བྱས་བཞག་བཞག་རྒྱུ་ཅིག་རེད་མ་གཏོགས་བྱས་ནས་གསོ་བ་རིག་པའི་སྨན་གྱི་འགྲོ་དོན་མ་བྱུང་བ་བྱས་ནས་ཨ་ནི་ལས་མེད་ཅིག་འདྲ་ཆགས་ཡ་དེ་འདྲ་ད་ཁྱོན་ནས་ཡོང་ཡ་ཡོད་མ་རེད། ཡོང་སྲིད་ཀྱི་མ་རེད། དཔེར་ན་ཨེམ་ཆི་རེད་ཡིན་པ་ཅིག་ཧ་གོ་བ་ཡིན་ན་སུ་ཡིན་ན་བསྟེན་ག་ཡོང་གི་རེད། ད་སོ་སོ་གི་ལག་རྩལ་དེ་ཡག་པོ་བྱེད་ཐུབ་ནས་དེ་ལ་སྨན་བཅོས་ཡག་པོ་བྱས་ན་མིང་ཡག་རུ་ཡག་རུ་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད། ད་སེམས་ཤུགས་མ་ཆག་རོགས་གནང་ལབ་ཡ་གཅིག་བྱས། ཨ་ནི་དགེ་རྒན་དགེ་ཕྲུག་གི་འདུ་ཤེས་བརྗེ་བ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ད། དཔེར་ན་ང་ཚོའི་སྐབས་ཀྱི་རེད་བ། སློབ་ཕྲུག་ཁ་ཤས་དེ་ག་ཅིག་འདི་བྱེད་ཀྱི་ཡོད་མ་རེད། འདི་མ་བྱེད་པ་དེ་རེད་བ། ཁྱོན་ནས་རང་ཁུངས་འཁྱོལ་མ་སོང་། ང་ཚོ་མིག་མཐོང་ས་གི་ད་སྐད་ཆ་རེད་ད། ང་ཚོ་རྒན་ལགས་དེ་རྒན་བ་ཤི་ས་བ་ཤི་ཕུན་ཚོགས་དབང་རྒྱལ་ཧ་ལས་པའི་གི་གནས་ཁང་རིག་པའི་པཎྜི་ཏ་རེད། སྨན་དང་རྩིས་ཚང་མ་ཁོ་རང་ལབ་གི་རེད། དགེ་རྒན་གཅིག་རེད། ད་ཡིན་ནའི་གི་དགེ་རྒན་ལ་བསམ་ཚར་ལ་འདི་བྱེད་ཀྱི་ཡོད་རེད། First April Fool བཏང་གི་ཡོད་རེད། ད་དགེ་རྒན་འདི་སྤྱི་ཚོགས་རྙིང་པའི་གི་དགེ་རྒན་རེད་བ། First April Fool བཏང་མཁན་འདི་དེང་དུས་ཀྱི་མི་ཞིག་རེད། སློབ་ཕྲུག་ཞིག་རེད་བ། རྒན་ལགས་རང་ཡིག་ཚང་ལ་ཤོག་ལབ་འདུག་དབུ་འཛིན་གྱིས་ལབ། རྒན་ལགས་ཡིག་ཚང་ལ་ཕེབས་དུས་དབུ་འཛིན་རྩ་ལ་རེད་འདུག་ང་སྐད་བཏང་བས་ཟེར་དུས་བཏང་མི་ལ་ཁ་ཆེ་ནས་ནི་སྐད་བཏང་རེད་ཟེར། རྒན་ལམ་སང་རླུང་ལངས་ཀྱི་འདུག་ཨ། རླུང་ལངས་དགོས་ཡ་འདྲ་པོ་ཆགས་བསྡད་ཡོད་རེད་བ། ང་འདི་འདྲའི་གི་དོགས་པ་རྣམ་རྟོག་གང་ཡོད་མ་རེད། འདི་འདྲའི་གི་ཞོར་ལ་རྩེད་མོ་ཡིན་སོ་སོས་བསམ་གྱི་ཡོད་རེད་དེ། ཡིན་ན་རྩེད་མོ་འདི་ཕ་གི་བཏང་ས་འདི་དང་འགྲོ་ས་འདིའི་མི་འདི་ལ་འགྲོ་ཡ་མེད་པ་དེ་གུས་ཞབས་མེད་པ་རེད་བ། ད་མགོ་སྐོར་བཏང་རེད་བ། དེ་ཚོ་དེ་ཡག་པོ་ཁྱོན་ནས་མ་རེད་བ། ད་ཡི་གེ་ཀ་གཅིག་མ་ཞིག་མ་ལབ་ཡིན་ནའི་གི་སོ་སོ་གི་དགེ་བའི་བཤེས་གཉེན་གྱི་རྩེ་ལ་ཁུག་པ་ཡིན་ན་སོ་སོ་ལ་ཡ་བྱིན་རླབས་འཇུག་ཡ། དགེ་བཤེས་དགེ་རྒན་དེ་ག་དུས་ནས་སྨོན་ལམ་རྒྱག་དགོས་རེད། ངས་འདི་དེ་བསམ་གྱི་ཡོད་ད། བོད་པའི་དགེ་རྒན་སུ་ཡིན་པ་ཡིན་ན་ངའི་གི་སློབ་ཕྲུག་འདི་ཡི་རྗེས་མ་མི་ཚེ་ནང་ལོགས་ལ་ཡ་ད་ལྟ་བསླབ་བཞག་རྒྱུ་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཕན་ཐོགས་ཡོང་ཡས་ལ་བསྔོ་གི་ཡོད་རེད་མ་གཏོགས། ང་ཁྱེད་རང་ཚོ་ཨེམ་ཆི་ཡིན་པ་ཡིན་ན་རེད། ད་ཅི་ཞུས་པ་ནང་བཞིན་ལས་ཀ་ཚར་བ་ཡིན་ན་བསྔོ་བ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ལས་ཀ་འགྲོ་དུས་ཙམ་པ་ནས་ཡིན་ནའི་གི་འདི་ཡོད་རེད། སྔོན་འགྲོ་བྱེད་ཐུབ་ཡིན་ན་ཡག་ཤོས་རེད། སྨན་པ་ཆང་འཐུང་གཉིད་མ་ལོག་དྲག་ལས་སྨྲ་བ་མང་མི་བྱ་ཟེར། ནད་ཀྱིས་མ་བཏབ་ལུས་བདེ་བ། སྡུག་བསྔལ་གྱིས་མ་བཏབ་སེམས་བདེ་བ་ཟེར་གྱི་འདི་གལ་ཆེན་པོ་རེད་བ། རྩ་ལྟ་དུས་ཙམ་པ་དམིགས་བསལ་གྱི་སེམས་པ་དང་འདི་རྩ་ལྟ་གི་ཡོད་རེད། འདི་སེམས་ག་ས་ག་ལ་ཕྱིན་ཚར་ད། འཛམ་བུ་གླིང་ལ་སྐོར་ར་རྒྱབ་ཚར་ཡོད་ཀྱི་རེད་བ། དེ་ནི་རྩ་གི་མཚན་ཉིད་ག་རེ་ཧ་གོ་ཧ་གོ་མ་རེད་བ། ད་ལག་པ་དང་འདི་ཚོ་ཡོད་རེད་བ། འཇམ་ཞིང་མཉེན་ལ་དྲོད་དང་མཐུན་པ་བལྟ་ཟེར་ཞིག་ཡོད་རེད་བ། ལས་ཀ་མ་བྱེད་ཟེར་གྱི་ཡོད་མ་རེད་ད། ཡིན་ནའི་ལས་ཀ་བྱེད་དགོས་ཀྱི་རེད། བྱེད་ལུགས་བྱེད་སྟངས་བྱས་འདི་ཚོ་ལ་ཡ་བདག་པོ་རྒྱག་ཡ་དེ་རྩ་དེ་སེལ་དགོས་ཀྱི་རེད། སོ་སོའི་ལག་པས་ཀྱི། ད་འདི་འདྲའི་ཐོག་ནས་སྐད་ཆ་མང་པོ་འདུག་དེ་ཡིན་ན་ངས་ཚང་མ་ཅིག་ཞུ་ཐུབ་མ་སོང་། དགོངས་དག་ནི་སྨན་གྱི་ཐོག་ནས་བཤད་པ་ཡིན་ན་རེད་བ། སྨན་ད་ལྟ་ང་རའི་གི་ཉམས་མྱོང་ཡོད་པའི་སྨན་མྱོང་བའི་སྨན་ཟེར་ངས་མིང་བཏགས་བཞག་ཡོད། མྱོང་བའི་མིང་ཟེར་དུས་ཙམ་པ། སོ་སོ་རང་གི་ནད་པ་དེ་ལ་སྨན་འདི་སྤྲད་ནས་ན་ཚ་འདི་ངོས་ཟིན་ན་སྨན་འདི་ཕན་གྱི་འདུག་ཟེར་སོ་སོ་ལ་ཡང་ངེས་ཤེས་ཤིག་རྙེད་ཡས་ཡོད་རེད། དེ་ཡས་ཉི་མ་ཁ་ཤས་རྙེད་ཀྱི་མ་རེད་ད། ལོ་ལོ་ལོ་ཟླ་བ་ཟླ་བ་རིག་པ་བསྒྲིམས་པ་ཡིན་ན་ཨ་ནི་སོ་སོ་ལ་ཚོད་དཔག་ཅིག་ཤེས་ཀྱི་རེད། ཁ་ཤས་ལ་ཉི་མ་ལྔ་ཡི་སྨན་མ་གཏོགས་ཟ་དགོས་མ་རེད་ལབ་ཡིན་ན་ཕྱི་རྒྱལ་སྨན་ནང་བཞིན་ཡོང་གི་འདུག་ཨ། ཨེན་ཊི་བོ་ཊིག་ནང་བཞིན་བྱས་ནས། དྲག་སོང་ཟེར་གལ་ཀུ་ཅིག་བྱིན་མ་སོང་ཟེར་དེ་འདྲ་ཡོང་གི་འདུག་ཨ། འོ་འདི་ཚོ་ཡོང་ཡའི་ཐབས་ཤེས་བྱེད་ཡས་ལ་ལུས་དང་ངག་ཡིད་གསུམ་ཆར་གྱི་ལག་པ་མཉམ་དུ་བྱས་བསམ་བློ་བཏང་ཡས་དང་ནི་སོ་སོ་གི་ད་སེམས་པ་དང་འདི་ཚོའི་ཐོག་ནས་འགྲོ་དགོས་དུས་ཙམ་པ་ཁོ་ཊིམ་ཝོག་རེད་མ་གཏོགས་ཅི་ནི་སིང་གལ་གྱི་ལས་ཀ་གལ་ཆགས་ཀྱི་ཡོད་མ་རེད། ཨེམ་ཆི་གཅིག་པོ་གི་འཇོན་གྱི་ཡོད་མ་རེད་བ། དེ་སོ་སོ་སོ་གི་ད་ནད་པ་དང་ནད་གཡོག་དང་ཨ་ནི་སྨན་པ། ཨ་ནི་སྨན་པ་ལ་ཆ་རྐྱེན་ག་རེ་ཡོད་མེད་ཅིག་ཡོད་ར། འདི་རེད། ད་ཅི་ངས་ལབ་ཡ་དེ་སྨན་ཟེར་མཁན་དེ་གལ་ཆེ་ཤོས་ཅིག་རེད་བ། ད་ང་རང་ཚོ་གི་ལག་ཆ་བེད་སྤྱོད་བཏང་ཡས་གཙོ་བོ་དེ་སྨན་རེད། སྨན། ད་སྨན་རང་ཆ་ཚང་ང་ཅིག་མ་བྱུང་པ་ཡིན་ནའི་གི་ད་ཡང་ཟས་སྤྱོད་ཀྱི་ཐོག་ནས་ཡང་ག་རེ་ཟས་དང་སྤྱོད་ལམ་གཉིས་དེ་ནད་མེད་དང་ནད་ཅན་གཉིས་ཆ་གི་བསྟེན་ཡས་རེད། ན་ཚ་སྔོན་འགོག་བྱེད་ལ་ཁོས་ཕན་གྱི་རེད། ན་ཚ་སྡུག་འགྲོ་ཡས་ལ་ཁོ་གིས་དེ་གནོད་ཀྱི་རེད། ན་ཚ་མ་དྲག་ཡས་ལ་ཁོས་བྱེད་ཀྱི་རེད། ཁོས་ག་རེ་བྱེད་ན་འཕེལ་ཟད་འཁྲུགས་གསུམ་བཏང་བཞག་གི་རེད་བ། ད་ནད་ཀྱི་མཚན་ཉིད་འཕེལ་ཟད་འཁྲུགས་གསུམ་འདི་བཏང་ཚར་བ་གཞུག་ལ་ཨ་ནི་བཅོས་ཐབས་མེད་པ་འདི་འདྲ་ཆགས་འགྲོ། ཨ་ནི་འདིའི་སྒང་ལ་ཡ་ད་ཅིག་སྡུག་རུ་སྡུག་རུ་འགྲོ་དུས་ཙམ་པ་ཨ་ནི་ཕྱི་རྒྱལ་སྨན། ཕྱི་རྒྱལ་སྨན་ཚོའི་ནང་ལ་ཟུར་ཕོག་ཤུགས་ཆེན་པོ་སླེབས་དུས་ཙམ་པ་ཨ་ནི་འདི་གི་ཕོ་བའི་མེ་དྲོད་ཤོར་ཡ་ད་འདི་འདྲ་མང་པོ་ཡོང་གི་འདུག་ཨ། དཔེར་ན་ང་ཚོ་འདྲ་བོ་ཡིན་ན་རིན་ཆེན་རིལ་བུ་འདི་ཚོའི་གྲས་འདི་ཚོ་ད་སྤྱིར་བཏང་ཁྱེད་རང་ཚོ་དེ་ལ་རིན་ཆེན་རིལ་བུ་འདུག་ཨ། མང་སྦྱོར་དང་ཙུ་ཀྲུ་དང་དེ་འདྲ་འདུག་ཨ། རིན་ཆེན་མང་སྦྱོར་ཟེར་མཁན་དེ་ཚོ་དང་ཙུ་ཀྲུ་ཟླ་ཤེལ་ཟེར་མཁན་དེ་ཚོ་དངོས་གནས་རེད། ཉི་མ་10་15་འདི་འདྲ་ལ་རེས་རེས་དེ་ཟ་ཐུབ་ཡིན་ན་ཡག་པོ་ཡོད་རེད། སོ་སོ་ནད་མེད་ཡིན་ན་ཁོ་ན་ཚ་གཅིག་ཡོད་རེད་བ། དེ་ག་རེ་ཟ། སྔོན་འགོག་བྱེད་ལ་ཕན་གྱི་ཡོད་རེད། ད་ལྷག་པར་དུ་རིན་ཆེན་མང་སྦྱོར་དང་ཟླ་ཤེལ་37་མ་དེ་ང་རང་ཉམས་མྱོང་ཐོག་ནས་བྱས་ན་ངའི་ནད་པ་80%ཐམ་པ་ལ་ངས་དེ་སྤྲད་བཞག་གི་ཡོད། གང་ཞེ་ན་འདི་ཟས་དང་སྤྱོད་ལམ་གཉིས་ཡག་པོ་མ་བྱུང་ན་ན་ཚ་ཚང་མ་བཟོ་གི་ཡོད་རེད་བ། མང་བྱུང་གང་དང་ཞན་འགྲོ་འཁྲུག་པ་བྱེད་ཟེར་གྱི་ཡོད་ར། འདི་རེད་ད། ལི་ཝར་ནང་ལ་སྐྲན་འདུག་ལབ་ན་འདྲ། ཚི་ལུ་འདུག་ལབ་ན་འདྲ། ཨ་ནི་ཅིག་ཡོད་རེད་བ། ག་རེ་ཟ་འདི་མཚམས་མཚམས་ལ་འདི་འདུག་བ། ང་ཚོ་ག་རེ་ལབ་དགོས་རེད་ད། Lactose allergic colitis ཟེར་མཁན་ན་ཚ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ལ་དུག་ཐབས་ཀྱི་ན་ཚ་རེད་བ། དུག་ད་བྱེད་དུས་ང་ཚོ་ཡིན་ན་དུག་བཏང་སྐྱོ་དེ་མ་རེད། ཡིན་ན་ཁོ་ཁ་ལག་གི་འཕྲོད་སྦྱོར་དང་ཚ་གྲང་དང་འདི་ཚོ་གི་ད་ཀམ་པི་ནེ་ཤན་འདི་འཁྲུག་བྱས་མྱག་ཞུ་དྭངས་སྙིགས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཕོ་བའི་མེ་དྲོད་ཀྱི་བྱེད་ལས་གསུམ་འདི་གལ་ཆེ་ཤོས་དེ་མྱག་ཞུ་དྭངས་སྙིགས་གསུམ་འདི་རེད་བ། བྱས་ཙང་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སུ་ག་དུས་ཡིན་ནའི་གི་འདི་བྱེད་དགོས་ཡ་འདི་གལ་ཆེན་པོ་ཆགས་འགྲོ་ར། ད་འདིའི་སྒང་ནས་ཚེ་རབས་ལས་རྩིས་ཟེར་གྱི་ཡོད་རེད་བ། ངས་རྩིས་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ད། བྱས་ཙང་ང་ཚོ་གི་ཚེ་རབས་ལས་རྩིས་རྒྱག་ཡ་ཅིག་ཡོད་ར། འདི་ཝེག་སིན་རེད་ལབ་དགོས་ངས། ཕྱི་རྒྱལ་གྱི་ཝེག་སིན་ཟེར་དུས་ན་ཚ་སྔོན་འགོག་བྱས་ཡོད་རེད། ཚེ་རབས་ལས་རྩིས་ནང་ལ་སྐྱེས་ནས་བྱས་ནས་སོ་སོ་མ་ཤི་བར་དུ་ལ་དཀའ་ངལ་ག་རེ་ཡོང་གི་མིན་འདི་ནང་གཅིག་བྲིས་ཡོད་རེད། བྲིས་རྒྱུ་དེ་སོ་སོས་ཏག་ཏག་བྱས་ཚར་བ། དཔེ་མི་སྲིད་ཡག་པོ་རེད། འདི་ཡག་པོ་ཡོང་ཡས་ཀྱི་ཐབས་ཤེས་གཅིག་ལ་སྤུ་གུ་སྐྱེ་དུས་ཙམ་པ་ཨ་མ་དང་བུ་གཉིས་ཀྱི་ལྟེ་བ་བཅད་མཚམས་ཅིག་ཡོད་རེད། འདི་གི་དུས་ཚོད་འདི་ག་དུས་ནས་མ་ནོར་བྱེད་དགོས་རེད། ཊའི་མིང་འདི་ཧ་གོ་ན་རེད་བ། རྩིས་ནང་ལོགས་ལ་ཁྱོན་ནས་རང་ནོར་ས་ཡོད་མ་རེད། བྱས་ཙང་ཚེ་རབས་ལས་རྩིས་ཞེ་པོ་ཅིག་མི་རྒྱག་ག་ཡོང་གི་རེད། ནད་རྩིས་རྒྱག་ག་ཡོང་གི་རེད། ད་ཅི་ནད་རྩིས་སྐད་ཆ་གསུངས་སོང་ང་། འོ་འདི་ཚོ་མཚམས་མཚམས་ལ་ང་རང་ཚོ་ད་ལག་ཆར་མ་ཟེར་ན་མང་པོ་ཞེ་པོ་ཅིག་ཡོད་རེད་ད། བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། གཏོར་བཅོས་བྱེད་ཡས་ད་དེ་གྲུམ་བུ་ཡིན་ནའི་གྲུམ་བུ་ཁ་སང་ངས་ལབ་ན་གཏོར་བཅོས་བྱེད་ཡས་ཡོད་རེད་ཟེར། ཀླུ་བསང་ཡས་ཀླུ་གསོ་ཡས། ད་ཡིན་ནའི་འདི་བྱེད་གར་འགྲོ་དུས་ཙམ་པ་བྱེད་ས་འདི་ནད་པ་རེད། བྱེད་མཁན་འདི་ཁོ་འདི་ཆ་ཚང་ང་ཅིག་སློབ་སྦྱོང་འདུག་མི་འདུག་བསྙེན་པ་སྐྱེལ་རྒྱུ་རེད་འདུག་རེད་མི་འདུག་ཁོ་རང་ལ་ནུས་པ་ཅིག་དགོས་རེད་བ། བྱེད་མཁན་འདི་ལ་བྱེད་མཁན་འདི་གི་ལ་ནུས་པ་ཞིག་ད་མེད་པ་བྱས་ཁོ་བྱེད་ཡས་འདི་ཡག་པོ་ཞེ་པོ་ཡོད་པ་ཡིན་ན་ཁོ་ནུས་པ་སྟོན་ཐུབ་ཀྱི་མ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ད་ངས་མ་ཁྱེད་རང་ཚོ་མ་ཤེས་པ་ཡོད་མ་རེད། ད་ཡིན་ནའི་དེ་དགོངས་དག་དུས་ཚོད་མང་པོ་ཟད་སོང་། ཆུ་ཚོད་1་ཙམ་འགྲོ་འགྲོ་བྱེད་འདུག་ད་ངས་དེ་ག་ཚོད་ས་མཚམས་བཞག་དྲི་བ་གཉིས་གསུམ་ཅིག་ཡོད་ན་ངས་ཀྱི་གླེང་དགོས་རེད་བ། དོགས་འདྲི་འདི་འདྲ་ངས་སྐད་ཆ་བཤད་པ་དེ་ལ་ཡང་ཏོག་ཙམ་ཁྱེད་རང་ཚོ་དོགས་འདྲི་ཡོད་པ་ཡིན་ན་གསུངས་དང་ནི་ངས་ཀྱི་ལན་རྒྱག་ཡ་ཐབས་ཤེས་བྱེད་དགོས། ཚང་མ་འདི་རིན་པོ་ཆེ་ཕེབས་ཤག་རྒན་ལགས་འདི་ཕེབས་ཤག་སློབ་དཔོན་ཆེན་པོ་ཚང་མས་ཀྱི་ཁྱེད་རང་ཚོ་ལ་དོགས་སེལ་གནང་གི་རེད། སྤྱིར་བཏང་དྲི་བ་དང་ངས་ཀྱི་སྐད་ཆ་བཤད་པ་འདི་ཨེམ་ཆི་ལགས་ཀྱིས་འདི་འདྲ་ཅིག་ལབ་སོང་ག་འདྲ་ཡིན་མིན་དྲི་བ་བཏང་གནང་ནས་དོགས་འདྲི་ཞུས་ན་ཁོ་རང་གཉིས་གསུང་རྐྱང་གནང་གི་རེད། འདིའི་སྒང་ལ་གཅིག་ད་ལྟ་འདི་དང་བླ་སྨན་མཁྱེན་རབ་ནོར་བུ་ཁ་སང་ངས་ཞུས་ཡོད་ཡིན་པ། ད་ལྟ་ཁྱེད་རང་ཚོ་སློབ་སྦྱོང་བྱེད་པའི་ཁ་ཐུག་ལ། མི་སྲོག་ཚོད་ལེན་མ་བྱེད་གདེང་ལྡན་སློབ་ཟེར་དོ་འདི་ཚོ་ཞིབ་ཞིབ་པོ་ཞིག་བསམ་བློ་བཏང་དགོས་རེད། ད་སློབ་སྦྱོང་བྱེད་ཡས་དེ་ལ། ཨ་ནི་སྨན་དཔྱད་ཤེས་ལོས་མ་བྱེད་རྟོག་དཔྱོད་གཟོབ་ཟེར་དོ་དེ། བརྟག་དཔྱད་བྱས་ཏེ་ཡིན་གཅིག་མིན་གཅིག་ཆུ་ད་ག་རྒྱུག་ལབ་པ་ཡིན་ན་ཕྱི་ལོགས་ལ་ཁ་ཤས་ཁ་ཤས་གྲང་བ་གི་ཆུ་དེ་འདྲ་ཡོད་རེད། པ་སེལ་སི་འདྲ་བོ་དེ་འདྲ་ཨིན་ཕེག་ཤན་ཡོད་སྐྱོ་དེ་འདྲ་དང་། དེ་ནི་འདི་མིན་པའི་གི་ན་ཚ་མང་པོ་ཅིག་ཡོད་རེད་བ། འདི་ཚོའི་གྲས་དེ་ཚོ་དཔེར་ན་གྲང་བ་ད་ཅི་སྐོར་འདུག་བ། འདི་ཚོའི་གྲས་དེ་གཅིན་པ་ལྟ་བྱས་ན་པ་སེལ་འདི་ཚོ་ག་ཚོད་ཡོང་གི་འདུག་ཨི་ཐི་པི་སེལ་ག་ཚོད་ཡོང་གི་འདུག་ཨ་ནི་བླཌ་འདུག་མི་འདུག་འདི་ཚོ་ཡང་མཁལ་མའི་ནང་ལ་རྡོ་ཡོད་རྒྱུ་དང་འདི་ཚོ་ལ་ཁ་ཅིག་ངེད་ལ་ཟུང་འབྲེལ་གྱི་བརྟག་དཔྱད་བྱས་ཏེ་ཟུང་འབྲེལ་སྨན་བཅོས་བྱས་ཏེ་གལ་ཆེན་པོ་རེད་ཟེར་དེ་རེད། ཁོ་གནས་སྐབས་རིང་ངང་གི་ཟུང་འབྲེལ་རེད། ད་སྨན་བཅོས་འདི་ད་ཡིན་ནའི་བརྟག་དཔྱད་འདི་སོ་སོ་ལ་ད་ཅིག་བྱེད་པ་ནད་པ་ལ་བྱེད་བཅུག་ན་སོ་སོ་དང་པོ་གདེང་མེད་ན། དཔེར་ན་འདི་བ་ཅིག་ན་གི་འདུག་ལབ་ན་ཁ་ཤས་ཀྱིས་ད་ཁྱེད་རང་མཁལ་མ་རེད་ལབ། ཁ་ཤས་འདི་ལྟར་ན་རྡོ་འདུག་ལབ། འདི་འདྲ་འདྲ་མི་འདྲ་ལབ་གི་འདུག་ཨ། ད་སོ་སོ་གི་རྩ་དང་འདི་ཚོའི་ནང་ལོགས་ཤེས་ཐུབ་པ་ཡིན་ན་ཁོ་སྐྲན་དང་འདི་འདྲ་གི་ད་རྩ་འདི་ཚོ་ཡག་པོ་ཤེས་ཐུབ་པ་ཡིན་ན་ཤེས་ཐུབ་ཀྱི་རེད། ཨ་ནི་གཅིན་པ་འདི་ཚོ་གི་ཐོག་ནས་བྱེད་མ་ཐུབ་ན་ལོག་པ་རྒྱབ་ཤོག་ལབ་ན་འདི་ནི་གསལ་བ་ཡོང་གི་རེད་བ། འོ་འདི་འདྲ་གི་རྣམ་རྟོག་བྱེད་དགོས་ཡ་འདི་བྱས་པ་ཡིན་ན་དཔའ་ཤོར་དགོས་ཡ་ག་རེ། མི་གཅིག་གི་སྲོག་གཅིག་སོ་སོ་འགན་འཁྱེར་ནས་ད་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་བརྟན་པོ་བྱས་པ་ཡིན་ན་སྐྱོན་ཁེ་པོ་ཅིག་ཡོད་མ་རེད་ལོ། ཨ་ནི་དྲི་བ་མེད་ན་མཚམས་ཅིག་ལ་ང་ཚོ་གྲོལ་བཞག་ག།